ག་རེ་ཟ། Strip the layers རེད་འདུག་ད། བཙོང་ཕུད་པ་ནང་བཞིན་བཙོང་པགས་པ་བཤུས་པ་ནང་བཞིན་བཤུས་པ་རེད་ཤག་ད་རིང་། Indemnification and insurance. ད་དེ་ཁ་སང་AGM ལ་ཕེབས་རྒྱུ་དེ་ཚོ་གསན་ཡོད་ཀྱི་རེད། ཚོགས་པའི་ཨིན་ཤོ་རན་སི་དང་ཚོགས་པའི་ཨིན་ཤོ་རན་སི་དང་ཚོགས་པའི་ཨིན་ཤོ་རན་སི་སྐད་ཆ་མང་པོ་ཞིག་གོ་སོང་། ཚོགས་པའི་ཨིན་ཤོ་རན་སི་དེ་སྐོར་ལ་ག་རེ་ཡོད་ལབ་ན། A corporation may indemnify against all costs, charges and expenses in respect of any action in which the individual involved because of that association with the corporation. ངས་ཚོགས་པའི་མིང་ཁྱེར། ངས་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཡིན་ལ་ངས་ལས་ཀ་ཅིག་ནོར་འཁྲུལ་ཤོར་བ་ཡིན་ན། ང་ལ་ཨིན་ཤོ་རན་སི་ཌའི་རེག་ཊར་ལ་ཡ་བི་ལི་ཊི་ཨིན་ཤོ་རན་སི་དེ་ཡོད་རེད། ད་སང་ཉིན་ང་ཕར་དེ་ཕྱིན་མི་མཉམ་དུ་རྒྱག་རེས་ལུང་པ་གང་རྒྱག་མིང་ཆད་ལུང་པ་གང་བཟོས་བ། ད་ང་དེ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཡིན་ལ་ངའི་བི་ཛི་ནེ་སི་ཀར་དེ་ཁྱེར་ནས་ཨིན་ཤོ་རན་སི་ལ་འགྲོ་ན་ནོར་རེད་ད། སྐད་མི་འདུག་དེ་ངས་སྒེར་གྱི་ཐོག་ནས་ལས་ཀ་བྱེད་ཡོད་ཅེས་བ། ཚོགས་པའི་ཚོགས་མི་ཡིན་ཕྱིར་ལས་ཀ་བྱེད་ཡོད་རེད། བྱས་ཙང་ཀ་ངས་འདི་སྐྱོ་མ་ཅིག་བཟོས་པ་ཡིན་ན། ངས་སྐྱོ་མ་ཅིག་བཟོས་པ་ཡིན་ན། སྐྱོ་མ་འདི་ཞིམ་པོ་མེད་ནས་ངས་ཟ་དགོས་བྱེད་ཀྱི་ཡོད་ད། འདི་ཚོགས་པའི་གི་ཚོགས་གཙོ་ཡིན་ལ་ནི་མིང་ཁྱེར་ནས་རེད་བ། དེ་ལ་ཨིན་ཤོ་རན་སི་སློང་ག་འགྲོ་ན་འདི་ཁྲིམས་འགལ་ཆགས་ཡོད། A corporation shall not indemnify an individual unless the individual acted honestly and in good faith with the view to the best interest of the corporation. ཁྱེད་རང་ཚོ་this year with the best interest of the corporation in good faith. ད་དེ་ཡང་ང་ཚོགས་གཙོ་ཡིན་ན་མི་ལ་ནག་ཉེས་ལུང་པ་གང་བཟོས་པ་ཡིན་ན་good faith བ་ཡོད། ར། དེ་ལ་ད་ལྟ་བར་དུ་ཚོགས་གཙོ་རྒྱུན་ལས་གངས་ལྗོངས་ཆོས་ལྡན་གླིང་བཙུགས་ཚར་ནས་ཕེབས་རེད། མ་བཙུགས་སྔོན་ནས་ཕེབས། ཚང་མ་གི་བླ་མའི་ཐོག་ནས་ཕྱག་ལས་ཧུར་ཐག་འབད་ཐག་གནང་ཡོད་ར། ད་ལྟ་ཡིན་པ་ཡིན་ནའི་བསྔགས་བརྗོད་ཡོད། ད་ལྟའི་ཚོགས་གཙོ་དང་རྒྱུན་ལས་ཚོ་ནས་བསྔགས་བརྗོད་ཡོད། དངོས་གནས་ཁོ་རང་སོ་སོའི་སྒེར་གྱི་ཕར་བཞག་བྱས་ཚོགས་པ་ཞབས་ཕྱི་ཞུ་བ་དེ་བསྔགས་བརྗོད་100%་ཡོད། དཔེ་ལས་ཤིག་མེད་ད། དྲང་པོ་དྲང་བཞག་ཤེས་ཀྱི་ཡོད་ར། ཡིན་པ་ཡིན་ནའི་ངས་ང་སང་ཉིན་ཚོགས་གཙོ་ཡིན་ལབ་བྱས་པ་མི་ལ་མིང་ཆད་ལུང་པ་གང་བཟོས་པ། ད་འདི་ལ་ག་རེ་བལྟ་དགོས་རེད་བ་ཡིན་ན། ཨོ། འདི་གའི་ཤུགས་ལ་ཚོགས་གཙོ་ཡིན་ལབ་ནས་མི་ལ་མིང་ཆད་ལུང་པ་གང་བཟོས་སོང་། འདི་in good faith རེད་འདུག་བས། འདིའི་རྒྱབ་ལོགས་དོན་དག་ག་རེ་རེད་པས། ར། Best interest། སུའི་best interest ལ་ངས་སྐྱོ་མ་ལུང་པ་གང་བཟོས་རེད། འདི་ཡང་བསམ་བློ་བཏང་དགོས་ཀྱི་ཡོད་ད། གལ་ཆེན་ལབ་པ་ཡིན་ན་སོ་སོའི་གི་སྒེར་གྱི་ག་རེ་ལབ་དགོས་རེད། དགྲ་དང་གཉེན་ལ་བསམ་བློ་བཏང་བྱས་མི་ལ་སྐྱོ་མ་བཟོས། དེ་ནས་ཚོགས་གཙོ་ཡིན་ལབ་ནས་ཨིན་ཤོ་རན་སི་བེད་སྤྱོད་བྱས་པ་ཡིན་ན་ཁྲིམས་འགལ་ཆགས་ཡོད་རེད། འདི་འགྲིག་གི་ཡོད་མ་རེད། འདི་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། Why personal defamation claims are excluded. འདི་ག་རེ་ལབ་ཡོད་ལབ་ན། Defamation lawsuits stemming from personal remarks outside your duties or board decision is not because of that association. དཔེར་ན་ཆ་བཞག་ན་ད་ངས་དྲ་རྒྱའི་ཐོག་ཤེས་ཚར་ཡོད་ར། ཞི་མི་དོན་ཚར་སོང་ད། ད་དེ་ལ་བསམ་མི་ཁེ་ཆོག་གི་མི་འདུག་ར། ཞི་མི་བེག་ནི་མ་དོན་ཚར་སོང་། དཔེར་ན་ཆ་བཞག་པ་ཡིན་ན་ད་ངའི་ལོ་ལ་ད་ལྟ་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་དང་ཁོ་རང་ཚོ་རྒྱུན་ལས་དེ་ཚོ་དེ་ཡ་ཚོགས་གཙོ་ནས་ཁྱོད་འཛུལ་དུས་ཙམ་པ་ལ་དེ་ཡ་ལས་ཐོག་གི་ཚོགས་གཙོ་བསོད་ནམས་ལང་ཀ་ལགས་ཡིས་གསུངས་ཡོད་རེད་པ། རེད་པ། དེ་ངའི་ཚོགས་གཙོ་ཕྱིན་ནི་མེད་ལ། དང་པོ་ག་རེ་རེད་ལབ་པ་ན་ཚོགས་གཙོ་ཡིན་པའི་གི་ངོ་བོ་ཅིག་ཁྱེད་ཀྱིས་སྐད་ཆ་བཤད་རེད་པ། དེ་ནས་རྒྱུན་ལས་ཚོ་གི་རབ་དྲག་བཏང་། ཁྱེད་རང་ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་མི་མང་འགྲེལ་བཤད་རྒྱག་སོང་བ། ཚོགས་ཁང་འདི་རང་ནང་ཡོད། ང་བསྡད་ཡོད། ང་ཕ་སི་དེ་བསྡད་ཡོད་རེད་པ། དེའི་ནང་ཚོགས་ཁང་འདི་རང་ནང་ག་རེ་གསུངས་སོང་ལབ་པ་ཡིན་ན། ང་ཚོ་དེ་ད་རིང་ཡོང་དགོས། ཚོགས་འདུ་འདུ་འཛོམས་དགོས་དེ་ཨ་ནི་ལས་ཐོག་གི་ཚོགས་གཙོ་དང་རྒྱུན་ལས་ཀྱིས་ང་ཚོ་ལ་ནག་ཉེས་ཆེན་པོ་ཞེ་པོ་ཅིག་བཟོས་ཤག་དེ་འདྲས་ཅིག་གསུངས་སོང་། དེའི་སྔོན་ལ་ད་ལྟ་རྒྱུན་ལས་ཁ་ཤས་ཅིག་ཞུས་ཤག་ཁོ་རང་ཚོ་གིས་ག་རེ་ལབ་ཟེར་ལབ་པ་ཡིན་ན། ཨོ་རྒྱུན་ལས་ལབ་མ་ཡོང་། རྒྱུན་ལས་ཀྱིས་བྱས་མེད་ད། འདི་ཚོགས་གཙོ་གིས་འདེམས་ཀྱིས་བྱེད་རྒྱུ་རེད་ད། རེད་པ། དེ་ལ་ཡང་ཚོགས་གཙོ་གིས་ཞལ་དྲང་མོའི་ངང་ནས་ག་རེ་གསུངས་སོང་ལབ་ན། འདི་རེད་རེད། དངོས་གནས་རེད། འདི་ང་སྒེར་གཅིག་གི་ཚོགས་པ་འདི་གི་ཚོགས་མི་ཡིན་པའི་ཆ་ནས་བྱས་ཡིན། ཚོགས་གཙོ་གི་མིང་ཁྱེར་ནས་མེད་ད། ད་འདི་ཨིན་ཤོ་རན་སི་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ན། འདི defamation lawsuit འདི it's stemming from ལབ་ན arising from personal remark. ང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཡིན། ཁྱོད་ཚོ་ལས་ཀ་ནོར་བ་བྱས་ཤག་ལབ་ན་འགྲིག་གི་ཡོད། Defamation case བྱས་པ་ཡིན་ན། ཨིན་ཤོ་རན་སི་བེད་སྤྱོད་གཏོང་ན་འགྲིག་གི་ཡོད་རེད། དེ་ལ་ཡང་སོ་སོའི་གཞན་དྲང་མོ་ནས་ཁོ་རང་ང་ཚོགས་གཙོ་བྱས་ནས་མེད། ང་འདི་སྒེར་གྱི་ཐོག་ནས་ཡིན་ལབ་ཕ་སྟེ་ཚོགས་པའི་ཨིན་ཤོ་རན་སི་བེད་སྤྱོད་བྱས་ང་ཚོགས་གཙོ་ཡིན་ལབ་ན་ག་འདྲས་འགྲིག་གི་ཡོད་རེད། དེ་ཁོང་ཚོ་ཁ་ཁ་བསྡད་དགོས་ཡ་རྒྱུ་མཚན་ཁོ་རང་ཆགས་ཀྱི་མི་འདུག་ཨ། If you knew your conduct could harm the person and still proceeded. ཁྱེད་རང་གི་སྐད་ཆ་ཨིན་འདྲའི་ནག་ཉེས་བཟོས་ཏེ་ཁྱེད་རང་ཧ་གོ་གོ་ཕ་ཆོ་ཆོ་དེ་ལ་སྡུག་ཅག་ཅིག་ལབ་ཡིན་ད་ཕ་གི་དེ་ཏག་ཏག་བཟོས་ཡིན་བསམ་གྱི་ཡོད་རེད་བ། དེ་འདྲས་ཅིག་བྱས་པ་ཡིན་ན། You lack reasonable ground for believing that the conduct was lawful. ཁྱེད་རང་གི་ནག་ཉེས་བཟོ་དུས་ཙམ་པ་ལ་ནག་ཉེས་བཟོ་ཡ་གི་དོན་དག་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཕ་ཆོ་ཆོ་མི་དེ་ལ་ནག་པོ་བཟོ་ཡ་གི་དམིགས་ཡུལ་བྱས་ནས་བསྡད་མ་གཞི་ཚོགས་པ་ལ་ཕན་ཐོགས་ཡ་གི་ཆེད་དུ་མེད་ཙང་དེ་ལ་ཨིན་ཤོ་རན་སི་བེད་སྤྱོད་བྱས་ན་ཏག་ཏག་འགྲིག་གི་ཡོད་མ་རེད། དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། དེ་ནས་the result། དེ་འདྲས་བྱས་པའི་དཀའ་ངལ་ལ་བརྟེན་བྱས་no coverage, likely misuse of funds, this could amount to fraud under OMCA. འདི་ཕ་རོཌ་ཆགས་ཀྱི་ཡོད་རེད་ད། འདི་ཕ་རོཌ་ཆགས་ཀྱི་ཡོད་རེད། དེ་འདྲ་དཔེར་ན་ཆ་བཞག་ན་ཨོང་ཀ་ནང་ལ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། རྒྱུན་ལས་ཀྱི་བཀའ་འཁྲོལ་མེད་བཞིན་དུ་ཁྱེད་རང་གི་ཨིན་ཤོ་རན་སི་འགྲོ་བ་འདི་ཨིན་ཤོ་རན་སི་གིས་ག་རེ་ལབ་མ་ལབ་ཕར་གཡུག་ཤིག་ད། རྒྱུན་ལས་ཀྱི་བཀའ་འཁྲོལ་མེད་པ་ལ་ཨིན་ཤོ་རན་སི་ཨ་པྲོ་ཆི་བྱེད་པ་ཁོ་རང་རང་གི་ཕ་རོཌ་ཆགས་ཀྱི་ཡོད་རེད། ད་དེ་ཚོགས་འདུའི་ནང་ལོགས་ལ། ཚོགས་འདུའི་ནང་ལོགས་ལ་ག་རེ་ལབ་འདུག་ལབ་པ་ཡིན་ན་ཨིན་ཤོ་རན་སི་གིས་གཅིག་ལབ་རེད། ལོ་ཡར་གྱིས་གཅིག་ལབ་རེད་ལབ་འདུག་ལབ་ཡིན་གྱི་རེད། འདི་ལ་མ་ལྟོས་པའི་དང་པོ་ཁོ་རང་ནས་རྒྱུན་ལས་ལ་བཀའ་འཁྲོལ་མེད་པ་ནས་འགྲོ་བ་ཞིག་འདི་ཁོ་རང་གི་ཕ་རོཌ་ཆགས་ཡོད་རེད་བ། འདི་ཁོ་རང་གི་ཁྲིམས་འགལ་ཆགས་ཡོད། འདི་ཁོ་རང་གི་ཕོན་བཏང་བྱས་ཡིན་པ་ཡིན་ནའི་རེད། ཕ་གིར་འགྲོ་བ་ཡིན་ནའི་རེད། འདི་ཁོ་རང་ཚོ་གི་ཨིན་ཌི་བི་ཇུ་ཨལ་ཀོན་ཝར་སེ་ཤན་རེད་བ། གལ་སྲིད་ཁྱེད་རང་གི་གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤོ་རན་སི་དང་ལོ་ཡར་ལ་འབྲེལ་བ་བྱེད་པ་ཡིན་ན་ཡིག་ཐོག་ནང་མ་སྟོན་ད། ཨ་ནི་ཁུངས་སྐྱེལ་ར་སྤྲོད་ཡོང་དགོས་རེད་བ། ད་དེ་ནས་ཡང་དེ་ཁུངས་སྐྱེལ་ར་སྤྲོད་དེ་དེ་རིང་ཁ་སང་ཕ་གི་འགྲོ་དགོས་རེད་བ། ས་སྙེ་མ་ང་ཁུངས་སྐྱེལ་ར་སྤྲོད་ཡོད། ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡིན་ལབ་ཀྱི་ད་ལོ་གཉིས་འགྲོ་དུས་ཁུངས་སྐྱེལ་ར་སྤྲོད་དང་དོན་མཐོང་ཡ་མི་དགོས་ར། བྱས་ཙང་པ་ལས་ཀ་བྱེད་པ་ཡིན་ན་པེ་པར་ཅིག་བཞག་དགོས་ར། ཤོག་བཞག་དགོས་ར། འདི་ཁུངས་སྐྱེལ་ར་སྤྲོད་ཆགས་ཀྱི་ཡོད། ཤོག་མེད་པ་ལ་སྣང་བ་གང་ཡོད་བཤད་ར། གཅིག་གིས་གཅིག་ལབ་གཉིས་ཀྱིས་གཅིག་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཕ་རོཌ་ཆགས་ཀྱི་ཡོད་རེད་ད། Personal liability. What happens if a fiduciary duty is violated? Violated ལབ་ན་ཁྲིམས་འགལ་བ། Under OMCA. If means འགལ་བ། Fiduciary duty, they can be held personally liable for financial losses suffered by organization, misuse of charitable fund, improper benefit, conflict of interest, self-dealing, act of negligence. Negligence ལ་བོད་པའི་ཁྲོད་དུ་ག་རེ་ལབ་ཡོད་དགོངས་དག་སྣང་མེད་ཤོར་བ། འཐུས་ཤོར། སྣང་མེད་ལབ་ན་ཐུགས་རྗེ་ཐོས་ར་གི་འགྲོ་ཞིག་འཐུས་ཤོར་བཏང་རོགས། Okay. Example, if a board approves an unethical contract that benefits a friend or a relative, that directors involved could be personally sued. ད་ང་སང་ཉིན་ཚོགས་པའི་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཆགས་བྱས། ད་ང་ལ་ཁྱོ་ག་མེད་ཙང་འདི་ཡག་ཤོས་རེད་པ། ངའི་ཁྱོ་ག་ཀོན་ཊེག་ཊར་ཡིན་པ་ཆ་བཞག་ཞུ་བ། ང་ལ་ཁྱོ་ག་ཅིག་ཡོད། ཁྱོ་ག་འདི་ཀོན་ཊེག་ཊར་ཡིན་པ་ཆ་བཞག་ད་ངས་ཀྱི་སང་ཉིན་གངས་ལྗོངས་ཆོས་ལྡན་གླིང་ལ་ཕ་གི་བཟོ་དགོས་འདུག་གཉིས་བཟོ་དགོས་འདུག་གསུམ་བཟོ་དགོས་འདུག་ལབ་ངའི་ཁྱོ་ག་ལ་ཀོན་ཊེག་འདི་ཁོ་རང་སྤྲད་པ་ཡིན་ན། འདི་ལ་ག་རེ་ལབ་ཀྱི་རེད། Conflict of interest། བྱས་ཙང་སོ་སོའི་གི་ད་ལྟ་ང་ཚོའི་གི་ཁྲིམས་ཀྱི་ཐོག་ཡིན་ན་arm's length ལབ་རེད་བ། Arm's length ལ་ཌིལ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོའི་གི་སྒེར་གྱི་ངོ་ཤེས་པ་དང་སྒེར་གྱི་ངོ་བཅུག་ན་དེ་འདྲ་ལ་ཚོགས་པ་ལ་གྱོང་བཏང་ན་འདི་ conflict of interest ཆགས་ཀྱི་ཡོད་རེད། What happens when there are legal issues? ངས་ད་ཅི་ངས་ནས་ཞུས་པ་ཡིན་པས། Lawsuit alone ད་ཨེ་ནས་བསམ་སྲིད་ཀྱི་རེད་བ། ད་ལྟ་ཁ་སང་AGM ལས་གསུངས། ཚོགས་པ་ལ་lawsuit ཡོད་པ་ཙམ་གྱིས་ཚོགས་པ་དེ་charitable status བརླག་གི་རེད་པས། མ་རེད། ཡིན་ནའི་ཚོགས་པ་དེ་ལ་ཉེན་ཁ་ཆགས་ཀྱི་ཡོད་རེད་བ། དེ་ལོ་སུ་ཊི་ཡོད་པ་ཙམ་གཅིག་གིས་ཚོགས་པ་དེ་ཉེན་ཁ་ལ་ལྷུང་གི་ཡོད་མ་རེད། ཡིན་པ་ཡིན་ནའི། Governance problems, misuse of fund, non-compliance can trigger CRA action. འདི་གོ་ཚུལ་བ། དེ་ནས་CRA looks at patterns, not popularity. རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ནའི་ང་ཚོས་དེ་སྐྱོ་མ་འཇོག་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་ཁྱེར་ཕན་ཐོགས་ཡོད་མ་རེད་བ། ཁེ་ན་ཌ་ཁྲིམས་ཀྱི་སྙིང་རྗེ་དེ་ཚོ་བོད་པ་རེད་ཤག་རྒྱལ་བ་རིན་པོ་ཆེ་གི་ཕོ་ལོ་ཝར་རེད་ཤག་ལབ་ནས་ང་ཚོ་ལ་ཆག་ཡང་གཏོང་གི་རེད་པས། ང་ཚོས་སྡུག་ཅག་བྱེད་རྒྱུ་དེ་ལ་ཁོ་ཚོས་ས་བཀབ་གི་རེད་པས། བཀབ་གི་མ་རེད་ད། འདི་བྱས་ཙང་ཀ་ད་ལྟ་ག་རེ་ཟེར་བས། Canada Revenue Agency looks at pattern. གལ་སྲིད་ད་ལྟ་ང་ཚོའི་གི་ཨོ་ཌིཊ་རི་པོར་ཊི་དེ་ཡར་CRA ལ་འགྲོ་ཚར་བ། CRA གི་བལྟས་བྱས་པ། ཁྱེད་ཚོ་ལ་ཀོན་ཊིན་ཇེན་སི་རི་པོར་ཊི་ནང་ལོགས་ལ་དེ་འདྲས་ཅིག་འདུག་དེ་ག་འདྲས། ད་རིང་ངས་ཨོ་ཌི་ཊར་ལ་ཕོན་བཏང་། ང་རང་གི་ཀམ་པ་ནི་ཨོ་ཌི་ཊར་ལ་ཕོན་བཏང་། ད་ལྟ་ཁ་སང་ང་ཚོའི་གི་AGM ལ་CRA ལས་ཀ་བྱེད་མཁན་གཅིག་གིས་ལབ་སོང་ཟེར་བ། ཚོགས་པ་ལ་ལོ་སུ་ཊི་ཡོད་པ་ཡིན་ན་CRA གི་charitable status བརླག་གི་མ་རེད་ཟེར་དེ་འདྲས་ལབ་ཀྱི་འདུག་འདི་ག་འདྲས་རེད་པས་ལབ། ཁྱེད་རང་གིས་CRA ལས་ཀ་བྱེད་ཀྱི་ཡོད་ལབ་མཁན་འདི་ཁ་སང་ལས་ཀ་རག་རེད་པས། CRA གིས་ཐེངས་མ་གཅིག་ནོར་འཁྲུལ་བཟོས་རྒྱུ་གཅིག་འཇུས་པ་ཡིན་ན། ལོ་10་མར་གྲོལ་གྱི་རེད། ད་དུང་འདོད་པ་མ་ཁེངས་པ་ཡིན་ན། དེ་ཁེ་ན་ཌ་ཁྲིམས་གཞིར་བཟུང་ཌོ་ཁུ་མེན་ཊི་དེ་ཚོ་ལོ་10་ཉར་དགོས་པ། དེ་འདྲའི་ཅིག་མར་བྲོས་ནས་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨེ་འདྲས་གསུང་གི་འདུག་བ། ད་བྱས་ཙང་ཀ་དེ་ཡང་CRA ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། གཞུང་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ད་དེ་འདྲས་ཅིག་གིས་ཁོ་རང་ཚོ་ང་ཚོ་ལ་ཤོག་གུ་སྤྲད་བྱས་ང་CRA ལ་ལས་ཀ་བྱེད་ཀྱི་ཡོད། ཁྱེད་རང་ཚོ་ཚོགས་པ་ལ་ཉེན་ཁ་ཅི་མེད། ག་རེ་ཡིན་པ་དེ་རང་འཇགས་བཞག་ཤོག་ལབ་ནས་གེ་རན་ཊི་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་no problem. གེ་རན་ཊི་མི་གཅིག་གཅིག་ཡིན་པ། ར། གེ་རན་ཊི་སྤྲད་ནས་སང་ཉིན་ཁང་པ་ཤོར་བ་ཡིན་ན་སྙིང་རྗེ་ལ་ཡོང་མ་རེད་བ། དེ་གེ་རན་ཊི་སྤྲད་རྒྱུ་རེད་བ། དེ་འདྲས་ཅིག་མ་སྤྲད་བར་དུ་ང་ཚོ་ཚོགས་པ་སྲུང་སྐྱོབ་བྱེད་དགོས་རེད་བ། ད་བྱས་ཙང་ཀ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་སྲུང་སྐྱོབ། གངས་ལྗོངས་ཆོས་ལྡན་གླིང་སྲུང་སྐྱོབ་ལབ་ར་མི་ཡིན་པའི་ལབ་ཀྱི་འདུག་ཁྱོད་རང་གངས་ལྗོངས་ཆོས་ལྡན་གླིང་སྲུང་སྐྱོབ་བྱེད་དགོས། གངས་ལྗོངས་ཆོས་ལྡན་གླིང་ལ་ཉེན་ཁ་ག་རེ་ཡོད་རེད་ལབ་ཀྱི་འདུག་ངས་ག་རེ་སྲུང་སྐྱོབ་བྱེད་དགོས་ལབ་ཀྱི་ཡོད་ན། ང་ཚོའི་གི་legal status ད་ལྟ་charitable གི་property གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་གི་finances གངས་ལྗོངས་ཆོས་ལྡན་གླིང་གི་དངུལ་ལག་སྒྲིག་གཞི། ཨ་ནི་འཛིན་སྐྱོང་། དེ་ཚོ་ཚང་མ་སྲུང་སྐྱོབ་བྱེད་དགོས་པ་རེད། གལ་སྲིད་ད་ཁྱེད་རང་ཚོ་གི་བསམ་པ་ལ་བསམ་གྱི་ཡོད། གངས་ལྗོངས་ཆོས་ལྡན་གླིང་གི་charitable status བརླག་ན་ང་ཚོ་ལ་ག་རེ་གནོད་ཀྱི་ཡོད་ན་བསམ་སྲིད་ཀྱི་རེད་པ། བསམ་པ་ཡིན་ན་འགྲིག་གི་ཡོད། ག་རེ་བྱས་ན་གལ་སྲིད་ང་ཚོ་གི་charitable status བརླག་པ་ཡིན་ན། ང་ཚོ་ལ་ལོ་རྟག་པར་tax exemption རག་གི་ཡོད། དེ་མེད་པ་ཆགས་ཀྱི་ཡོད། ང་ཚོ་དེ་འདྲས་སྒེར་གྱི་ཚོང་རྒྱག་མཁན་ཡིན་དུས་ཀྱི་tax སྤྲད་དགོས་པ། དེ་འདྲའི་འདྲ་བོ་སྤྲད་དགོས་བྱུང་ན་ར་བརླག་ཐུབ་མ་རེད་ད། དེ་གཅིག་བྱས། གཉིས་པ་དེ་ག་རེ་ལབ་པ་ཡིན་ན། ད་ལྟ་ང་ཚོ་ཟླ་བ་རྟག་པར་རེ་བཞིན་གློག་དང་ཆུ་དང་དེ་འདྲའི་ལྷུག་ལྷུག་བེད་སྤྱོད་གཏོང་ཡ་འདུག་བ། དེ་ཚོ་ཚང་མ་ང་ཚོའི་གི་charitable status གི་ངོ་བོ་འདི་ལ་ལྟ་ནས་བིང་གོ་གེ་མིང་གི་ལའི་སེན་སི་དེ་རག་ལ། ལའི་སེན་སི་དེ་ཞུ་མཁན་བསོད་ནམས་ཆོས་འཕེལ་ལགས་ཀྱིས་ཞུས་རེད་བ། ད་ཐུགས་རྗེ་ཆེ་ཡོད་མ་རེད། འདི་སྔོན་ལ་ཡིག་གཅིག་བྱས་ཤག་གཉིས་བྱས་ཤག་གསུམ་བྱས་ཤག་ནོར་འཁྲུལ་ཕ་གི་བྱས་ཤག་བྱེད་མཁན་ཅིག་ལ་ཐུགས་རྗེ་ཆེ་ལབ་པ། འདི་ནང་བཞིན་རྒྱུན་ལས་ཁོ་རང་རྒྱུན་ལས་ཀྱི་ཐོག་ནས་ལས་ཀ་འདི་བྱས་དེ་ལ་བསྔགས་བརྗོད་ཡོད་བ། ད་དེ་འདྲའི་གི་བིང་གོ་གི་དགེ་མིང་གི་ང་ཚོས་ཟླ་བ་རྟག་པར་རེ་བཞིན། གལ་སྲིད་ང་ཚོས་མི་གཉིས་གཉིས་བིང་གོ་གེ་མིང་ལ་ཝོ་ལན་ཊི་ཡར་བྱས་ཕྱིན་པ་ཡིན་ན། ང་ཚོ་ཚོགས་པ་ལ་ཟླ་བ་ལ་7000 80000་བབས་ཀྱི་ཡོད་རེད། བབས་རྒྱུ་དེ་གློག་དང་ཆུ་གི་འབུམ་པ་དེ་འགྲོ་གི་ཡོད་རེད། ད་སང་ཉིན་charitable status བརླག་པ་འདི་ག་ནས་རག་རེད། རེད་བ། འདི་གཅིག་བྱས། གཉིས་པ་འདི་ག་རེ་ལབ་པ་ཡིན་ན། ང་ཚོ་ཚོགས་པ་འདི་མོར་གེཇ་སྤྲད་རྒྱུ་རེད་པ་ད་ལྟ། རེད་བ། སང་ཉིན་མོར་གེཇ་རི་ནིའུ་བྱེད་དགོས་ཡོད་ལབ་ན་ལ་ཡ་བི་ལི་ཊི་ཤུགས་ཆེན་པོ་གཏོང་ན་བེང་གི་མོར་གེཇ་སྤྲད་ཀྱི་རེད། སྤྲད་པ་ཡིན་ནའི་སྐྱེད་ཀ་ཆེན་པོ་ཞེ་པོ་ཅིག་སྤྲད་པ་དེ་ང་ཚོ་སྐྱེད་ཀ་འོ་སུ་བསྡུ་ཡ་རེད། ནས་མོར་གེཇ་སྤྲད་ཡ་དེ་འདི་བྱས་ན། འདི་ང་ཚོ་ཚོགས་པ་ལ་ཨིན་ཤུ་རན་སི་དགོས་རེད། སང་ཉིན་ནས་མི་བརྡབ་ཆག་ཡོང་སྲིད་ཀྱི་རེད། སྐྱོན་ཡོང་སྲིད་ཀྱི་རེད། ཨིན་ཤུ་རན་སི་ཀམ་པ་ནི་གིས་ང་ཚོའི་གི་ཀོན་ཊིན་ཇེན་སི་རི་པོར་ཊི་དེ་མཐོང་བྱས་ནག་ཐིག་ཞིག་སླེབས་པ་ཡིན་ན་ག་སུས་ཨིན་ཤུ་རན་སི་སྤྲད་ཀྱི་རེད་ང་ཚོ་ལ། ད་དང་པོ་ཨིན་ཤུ་རན་སི་ཨིན་ཤུ་རན་སི་ཨིན་ཤུ་རན་སི་ལབ་ཀྱི་འདུག་བ། སུས་སྤྲད་ཀྱི་རེད། ད་འདི་ཕར་བཞག་ད་ཁེ་ན་ཌ་གཞུང་ དབུས་གཞུང་ཡིན་ནའི་རེད། མངའ་སྡེ་གཞུང་ཡིན་པ་ཡིན་ནའི་རེད། ད་ལྟ་སི་ཊི་གི་གཞུང་ཡིན་པ་ཡིན་ནའི་ང་ཚོ་ལ་གྷི་རན་ཊི་རག་གི་ཡོད་ར། ཞུ་ས་ཞིག་ཡོད་ར། ཨ་ལས་དང་པོ་རག་དེ་མ་རག་གནས་ཚུལ་ལོགས་ཀ་རེད་ད། རྐང་པ་ཡར་བརྒྱུད་བྱས་ཞུ་ས་ཞིག་ཡོད་ར། འདི་ཡང་མེད་པ་ཆགས་ཀྱི་ཡོད། ཚོགས་པ་ལ་ནག་ཉེས་ཕོག་སོང་ན་ང་ཚོ་ལ་རོགས་རམ་དེ་སྒོ་བརྒྱབ་ཚར་ད། དེ་བྱེད་དུས་ཙམ་པ་ལ་སོ་སོའི་སྣང་བ་གང་ཡོད་ཀྱི་ཨ་ལ་དགོངས་དག་རེད་ལབ་ཡ་བྱོས་ར། དེ་ཕྱི་དྲགས་ས་དེ་འདྲའི་ལས་ཀ་ཡོད་མ་རེད་ད། དེ་འདྲའི་གི་ལྷོད་པོ་ཡིན་པའི་ང་དེ་རིང་མ་ཞིག་ཐུག་མ་མྱོང་། Why it matters. This is the heart of the community in exile. ང་ཚོ་བོད་པ་གནས་སྐྱོར་ལ་ང་ཚོ་ཚོ་དང་སྤྲེའུ་ལ་ངོམ་ཡ་ག་རེ་ཡོད་མེད་ཁྱེད་རང་ཚོ་ཧ་གོ་ར། ང་ཚོ་སྤྲེའུ་ལ་ངོམ་ཡ་གཅིག་ཡོད་རེད། ང་རང་ཚོ་ལ་ངོམ་ཡ་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དེར་མི་གཅིག་གྲོངས་ནས་དེའི་ཞལ་འདོན་ཞིག་ཡོད་རེད། བླ་མ་རྩ་ཆེན་གཅིག་ཕེབས་ནས་དེ་རེད། ཆང་ས་ཞིག་བརྒྱབ་པ་ཡིན་ནའི་དེ་བེད་སྤྱོད་བཏང་གི་ཡོད་རེད། ཕྲུ་གུ་བར་ཐི་ཌེ་བྱས་པ་ཡིན་ནའི་དེ་རེད། མི་མང་འཛོམས་པ་ཡིན་ནའི་དེ་རེད། ལྷག་དཀར་ལ་ལོ་རྒན་པ་ཚོ་ལ་སྙིང་རྗེ་སྐུ་བགྲེས་པོ་ཚོ་ཚང་མ་དེ་ཡ་ཁར་ས་ལྷག་དཀར་སྲུང་བརྩི་བྱས་ནའི་དེ་རེད། ད་དེ་འདྲའི་ཅིག་གིས་མེད་པ་ཆགས་སོང་ན་རེད་པ། ཚོགས་ཁང་ནས་ང་ཚོས་བརླག་སོང་ན་ངོ་ཚ་ཡ་རེད་པ། དེ་ཚོ་ཕར་སྟེ་བཞག་ར། ད་ལྟ་ང་ཚོ་བོད་དོན་གྱི་སྐོར་ལ་སྐད་ཆ་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་རེད། ཡིན་པ་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་པ་ལ་ཨེ་ཊེག་བྱེད་མཁན་ག་ཚོད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་1 million dollar གནང་ནས་ཚོགས་ཁང་དེ་ལ་ང་ཚོ་བྱིན་རླབས་ཡོད་རེད་པ། ད་སང་ཉིན་འདི་ཤོར་བ་ཡིན་ན་ང་ཚོ་ཊོ་རོན་ཊོ་ནས་ཡིན་ལབ་ནས་རྒྱ་གར་ལ་འགྲོ་ཡ་ངོ་ཚ་ས་མ་རེད། བསམ་བློ་བཏང་ཡ་སྐད་ཆ་རེད་པ་འདི། འདི་ནང་ལ་ང་ཚོའི་ལས་ཀ་སྡུག་ཅག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་དེ་ལ་གནོད་སྐྱེལ་གྱི་རེད་མ་རེད། འདི་ཡང་བསམ་བློ་བཏང་ཡ་ཅིག་རེད་ད། བས་ཁོ་ར། བས་ཁོ་ར་དུས་ཀྱི་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཡག་གི་དང་པོ་ཉིད་ལ་བསླབ་བྱ་དེ་ABC ལ་ཕར་བཞག་ཨེ་ལ་འདི་ལྟ་བུ་མ་ལྟ། རྒྱལ་བ་རིན་པོ་ཆེ་གི་གསུང་རྒྱུ་དེ་དང་པོ་ཉན་བྱས་འདི་ལ་ལག་ལེན་ཅིག་བསྟར་དང་། ཨ་ནི་བླ་མ་རྩ་ཆེན་ཕེབས་ནས་རེད། རྒྱལ་བ་རིན་པོ་ཆེ་ནི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱག་ན་ལེན་གི་ཡོད། བྱེད་ཡག་ཚང་མ་ལྡོག་ཕྱོགས་ཅིག་བྱས་ལ་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ན་འགྲིག་ཡོད་མ་རེད། སྐད་དེ་བློ་བཟང་ལགས། བེ་ཊི་རི་རྫོགས་ཡིན་གི། So we must protect the very ground we stand on. So we must protect the very ground we stand on. The center is more than a building. It's a promise to the next generation. ཨོ། ང་ཚོ་དང་པོ་དེ་འཛོམས་ས་དེ་ས་ཆ་དེའི་སྒང་ལ་བསྡད་རྒྱུ། ང་ཚོ་རྐུབ་བཀྱག་རྒྱབ་བྱས་སྐྱིད་པོ་བྱས་བསྡད་ཆོག་འདི་ས་ཆ་དེ་པྲོ་ཊེཀ་བྱེད་དགོས་སྐོར་བ། So we must protect the very ground we stand on. འདི་ཡང་རྡོ་དང་སི་མེན་ཊི་གིས་བརྩིགས་བཞག་རྒྱུ་གི་ཚོགས་ཁང་ཞིག་མ་རེད། འདི་ང་ཚོའི་རིག་གཞུང་ལྟེ་གནས་ཁང་འདི་ང་ཚོས་སྲུང་སྐྱོབ་བྱེད་དགོས་སྐོར། འདི་ང་ཚོའི་མི་རྒྱུད་ལ་ཇེ་ནེ་རེ་ཤན་གནས་སྐབས་དེ་ཚོ་ལས། འདི་ང་རང་གི་བསམ་བློ་བཏང་ན་ང་འགྲིག་རེད་ན་མེད་ན་ངས་ཧ་གོ་མེད་ད་པ། ཡིན་ནའི་ནོར་ཐ་མེ་རི་ཀ་ལ་ང་ཚོའི་ཚོགས་ཁང་ནང་བཞིན་བ་ཡོད་བསམ་གྱི་མི་འདུག་མཇུག་མ་དེ་གནས་བརྗེ་ས་ཆགས་ཡག་གི་རེ་བ་ཡོད་བསམ་གྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། བཀའ་བརྒྱུད་དགོན་པ་ལ་ཕེབས་པ་ན་བཀའ་བརྒྱུད་བླ་མ་ཕེབས་ཀྱི་བ། རྙིང་མ་དགོན་པ་ལ་རྙིང་མ་བླ་མ་ཕེབས་ཀྱི་བ། དེ་ལ་ཡང་བླ་མ་རྩ་ཆེན་ཚང་མ་ཆོས་ལུགས་ག་འདྲས་བྱེད་པ་ཡིན་ན་དེའི་ཐད་ནས་བྱིན་རླབས་གཏང་གི་ཡོད་རེད་པ། འདི་ལ་གཟི་བརྗིད་ཞིག་ཡོད་རེད་པ། བྱས་ཙང་ང་འདི་ང་ཚོས་སྲུང་སྐྱོབ་བྱས་བྱས་ང་ཚོའི་ཕྲུ་གུ་གི་ཕྲུ་གུ་བར་དུ་ལ་བོད་ཀྱི་ཚོགས་ཁང་འདི་དང་སྲ་བརྟན་གྱི་གནས་དགོས་ཡ་དེ་གལ་ཆེན་པོ་མ་རེད། ད་དེ་ཡང་ད་ངས་རྒྱ་གར་གྱི་བྷ་ཤན་སྤྲད་མཁན་ནང་བཞིན། जहाँ पानी नहीं है वहाँ मैं नदी लाऊंगा རེད། འོ་འདི་ཡིན་ད། ཨ་ཟེར་ཡ་ཅིག་ངས་འདི་ང་རང་གི་ཀོ་མིཊ་མེན་ཊི་ལབ་པ་ཡིན་ནའི་རེད། ངའི་དམ་བཅའ་ལབ་པ་ཡིན་འདི་ར། ངའི་ད་ལྟ་གངས་ལྗོངས་ཆོས་ལྡན་གླིང་འདི་ར། དྲང་ཚུགས་ཀྱི་ཐོག་ནས་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་བྱས་འདི་ངའི་གི་དམ་བཅའ་ཡིན་ར། གཉིས་པ་དེ་ལ་ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ང་100%་འབད་བརྩོན་བྱེད་ཀྱི་ཡིན། 100%་གྲུབ་འབྲས་ཐོན་པ་ལས་ཀ་བྱེད་ཀྱི་ཡིན། ད་ངས་རིག་གཞུང་ལབ་ར་མི་དེ་ཚོ་བསམ་གྱི་ཡོད། ཁག་ཡང་འདི་ལྷ་མོ་ཚོགས་པ་སྐད་ཆ་བཤད་རེད་ཤག་བསམ་སྲིད་པ། ཁྱད་པར་མི་འདུག་རིག་གཞུང་ནང་ལོགས་ལ་ལྷ་མོ་དེ་སླེབས་ཡོད་རེད། སྦ་བཞེད་སླེབས་ཡོད་རེད། སྤུ་གུ་ལ་སློབ་སྦྱོང་བྱེད་དང་སྐད་ཡིག་བསླབ་པའི་དེ་རིག་གཞུང་ནང་སླེབས་ཡོད་རེད། དེ་འདྲའི་ཐོག་ལ་ང་100%་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ང་རང་ཚོ་ནི་ངས་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ངས་ག་རེ་ལབ་ཀྱི་ཡོད་ལབ་ཡོད་ན། ང་ཚོའི་ལོ་རྒན་པ་ཚོ་ལ་ཕར་ནི་ཅར་རྙིང་པ་ནང་བཞིན་བསྡད་གནང་ཡ་ཡོད་མ་རེད། ར། དངོས་གནས་ང་རང་གི་སྒེར་གྱི་ཐོག་ནས་ཡིན་པ་ཡིན་ནའི་ར། ངའི་ཨ་མ། ངའི་སྤུ་གུ་ཆུང་ལ་ར་ད། ངའི་ཨ་མ། ངའི་ཨ་མ་འདྲ་བོ་ཅིག་ལ་ང་ཞེ་པོ་ཅིག་བྱེད་ཐུབ་མེད་ཅིག་ཡིན་ར། དེ་ལས་ཀ་ཁྱད་མཚར་ཡང་དེ་བྱེད་ར། ནང་ནས་ཕར་ཐག་རིང་པོ་ལ་བསམ་བཏང་ག་འགྲོ་ན་རང་འདི་མ་ཤེས་པ། དཀོན་མཆོག་ཨ་མ་ལ་ཞེད་ཡོད་ད། ཞེད་དགོས་ཡ་གི་ཨ་མ། ངའི་ཨ་མ་ལ་སྐྲག་ཆོག་ནི་ཡོད་མ་རེད། ཡིན་ནའི་ངའི་གི་ཨ་མ་ལ་རེ་སི་པེག་ར། ར། དེ་ནང་བཞིན་ང་ཚོའི་ཚོགས་པ་ནང་ལོགས་ལ་ལོ་རྒན་པ་དཔེ་མང་པོ་ཡོད་རེད། ཁོང་ཚོ་ང་ཚོའི་ཚོགས་པ་གི་གཟི་བརྗིད་ཆགས་ཡོད་རེད། ཕར་ནི་ཅར་རྙིང་པ་ཡིན་རེད་མ་རེད་ད། དེ་ཡང་མགོ་སྐོར་བསླུ་བྲིད་ལུང་པ་གང་བཏང་ར། ལས་ཀ་བྱེད་ཡ་དེ་ཁོ་རང་ཁོང་ཚོ་ལ་མེད་པ་ཅིག་བྱེད་ར། ཨ་འདི་ལ་རྒན་རྒོན་ཚོ་ལ་ཨ་གཅིག་བྱེད་ཀྱི་ཡིན་ན་གཉིས་བྱེད་ཀྱི་ཡིན་ད་དེ་ང་འཁྲབ་པའི་ཤིང་མེད། ང་བྱེད་ཤིང་མེད་བྱེད་ཀྱི་མ་རེད་ར། དཔེར་ན་ཆ་བཞག་ཡོད་ན་ད་ལྟ། ཁ་ཅིག་ལབ་ན་འགྲིག་ཡོད་ན་མེད་ན་ཁ་ཅིག་ད་ཁྱེད་རང་ཚོ་ཇ་ཞིག་གནང་རོགས་གནང་། ང་ད་མཁས་པ་མི་འདུག་ར། འདི་ཁ་ཅིག་ད་ད་ལྟ་ཨོ་ང་མཁས་པ་མི་འདུག་ལབ་ཡོད་ར། ངས་ག་རེ་མཁས་པ་མི་འདུག་ལབ་ཡ་དེ་ད་ངའི་རྐང་བཙུགས་ནས་མི་གཅིག་ལ་སྡུག་ཅག་རེད་ལབ་ཡི་མེད་ར། ཡིན་ནའི་འདི་འདྲས་རེད་ལབ་པ་ཡིན་ན་མཁས་པ་ད་གལ་མི་འདུག་ལྟ་ཆོག་ར་འདུག་ལ། ཡིན་པ་ཡིན་ནའི་སྐད་ཆ་ག་རེ་ལབ་ཡིན་ན་དྲང་པོ་དྲང་བཞག་བཤད་པ་ངས་ལབ་ཡོད་ར། ང་ཡི་དྲང་པོ་དྲང་བཞག་བཤད་ཡོད་ར། ད་ལྟ་བར་དུ་སྐལ་བཟང་ཕུན་ཚོགས་ལགས་ཁོང་ཚོའི་སྐབས་སུ་ལ་དེ་ལམ་ཁ་དང་མ་སོང་ནས་བཟོས་ཤག་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་བྱེད་དུས་ཙམ་པ་རྒན་གོག་ཚོ་ལ་ལུས་རྩལ་བསླབ་ཡ་དང་གཅིག་ཁོ་རང་ཚོ་ལ་ག་རེ་ཟ་སེམས་ཁམས་རིག་པའི་དེ་ཐོག་ལ་ལྷོད་ལྷོད་བཞག་ཡ་དང་དེ་འདྲས་ཀྱི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། ད་ཁ་སང་AGM ལ་ག་རེ་གནང་སོང་། རྣམ་པ་ཚོ་ཚང་མས་གཟིགས་ཡོད་པ། འཛིན་ཁང་ཚད་དང་ལྡན་པ་རྒྱག་ཐབ་ཚང་ཚད་དང་ལྡན་པ་རྒྱག་གཅིག་བྱས་གཉིས་བྱས་ལབ་སོང་བ། དཔེ་ཡག་པོ་རེད། བསྔགས་བརྗོད་ཡོད། མཇུག་མ་སྐད་ཆ་དྲིས་དུས་ཙམ་པ་ལ། དེ་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་བྱས་ནས་རྒན་གོག་ཚོ་ལ་དེ་ལ་ཡ་དུས་ཚོད་གཏོང་ཡ་དང་དེ་མཐུན་རྐྱེན་སྦྱར་ཡ་གི་དངུལ་དེ་ཞུ་ནས་རག་མི་འདུག་ཨ། ཅི་རག་ཡོད་མ་རེད། ཕྱིའི་ལྕགས་རི་དེ་ལ་འདམ་བག་ཞེ་པོ་ཞུས་ར། ནང་གི་ནོར་བུ་དེ་ལོ་རྒན་པ་དེ་ཚོ་ཆགས་ཡོད་ར། ད་ལོ་རྒན་པ་ལ་མཐུན་རྐྱེན་སྦྱར་ཡ་གི་དངུལ་དེ་ཡོང་ས་ཡོང་ཁུངས་དེ་རག་མི་འདུག་ཨ། ད་ཞུ་མཁན་གྱི་དཀའ་ངལ་ཡིན་གྱི་མ་རེད་ར། སྙིང་རྗེ། ཁ་སང་AGM ལ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། མདུན་ལ་ཐོན་བྱས་རང་ངས་ཟུར་བཅད་འདི་གས་ང་ཚོའི་རྒྱུན་ལས་ཀྱི་འདི་བྱེད། ང་ཚོའི་རྒྱུན་ལས་ཕ་གི་བྱེད་ལབ་སོང་ར། ངས་ག་རེ་ལབ་ན་མ་བྱེད་ཡ་ད་དཔེ་ཡག་པོ་བྱས་ཤག་ཡིན་པ་ཡིན་ནའི་ཁྱེད་རང་ལོ་མཇུག་མ་ཚོགས་གཙོ་ཁྱེད་རང་ཐོབ་པ་ཡིན་ནའི་ང་ཐོབ་པ་ཡིན་ནའི་ཁྱད་པར་ཡོད་མ་རེད། སུ་སླེབས་པ་ཡིན་ནའི་ར། ནང་གི་པ་ཅན་གྱི་ར་དཔེ་ཤག་ཡོད་ཀྱོག་ག་མི་ཚ་གཏོར་ཤག་ཡིན་ན་ར། ནང་གི་ཁྱོ་ག་ནང་གི་འཚོ་བ་གནས་སྟངས་ཡག་པོ་ཡོད་མ་རེད། ག་ཚོད་དངུལ་གཏོར་བ་ནང་བཞིན་འདི་ག་ཞིག་གི་བཟོ་དགོས་ར། བཟོས་ཀྱོག་ཁྱེད་རང་ཚོ་ཁ་སང་སད་ཡོད་ཀྱི་སྡོམ་རྒྱག་རྒྱུ་ཛི་རོ་རེད་ར། ད་ཡོད་ལས་སླ་པོ་བ། ད་ལྟ་ཁེ་ན་ཌ་གཞུང་ནས་རྒན་གོག་ཚོ་ལ་དངུལ་རག་ཡ་དེ་ཛི་རོ་རེད་བ། ང་ཚོའི་གཞོན་སྐྱེས་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། ཁོ་རང་ཚོ་ལ་ལམ་སྟོན་བྱེད་ཡ་དང་ཝརཀ་ཤོབ་སྤྲད་ཡ་དང་ཕྲུ་གུ་གཞོན་སྐྱེས་དང་བུད་མེད་ཀྱི་སེམས་ཁམས་རིག་པའི་ཐོག་ལ་ཡང་བུད་མེད་ལབ་ན་ཡང་ང་ཕོ་གསར་དེ་ཚོ་ཁྱེད་མ་ལབ་མེད་ད། ཚང་མའི་སེམས་ཁམས་རིག་པའི་ཐོག་ལ་ཡང་སྤྱི་ཚོགས་ནས་ལས་འགུལ་སྤེལ་བྱས་དེ་ལ་རྒྱབ་སྐྱོར་བྱེད་མཁན་ལུང་པ་གང་ཡོད་རེད། དངུལ་འགྲོ་སོང་ག་བཏང་ཡ་འོས་སྦྱོར་ཚང་མ་བཏང་བཞག་པ་རག་ཡ་ལ་ཀླད་ཀོར་རེད། ད་ང་ཚོ་ཚོགས་པ་ག་ནས་ཁུངས་འཁྱོལ་གི་རེད་འཇུག་ལ། གཏེར་མ་ཡང་མོས་པ་ཅིག་བཞག་ན་མ་ཤེས། དེ་ནས་supporting newcomers with dignity and practical help། ངས་ད་ལྟ་གོ་ཡ་ལ་ད་ལྟ་ང་ཚོ་immigration གི་ཧེལཔ་ཕིལ་གི་བྱེད་ཀྱི་ཡོད་པ། ཕིལ་ལ་བོད་པ་ཡོང་དང་མ་ཡོང་འབྲས་རག་མི་འདུག་ཟེར། ཤོག་གུ་ཡར་སྐྱེལ་ག་འགྲོ་ར་ཟླ་བ་བཞི་དྲུག་ལ་སྤྲད་པ་རག་མི་འདུག་ཟེར། དེ་འདྲའི་གི་སྙིང་རྗེ་གསར་པ་ནས་སླེབས་བྱས་གསར་པ་དེའི་ལུང་པ་དེའི་སླེབས་སྐྱོར་དེ་ཚོ་ལ་རོགས་པ་བྱེད་ཡ་དེ་ང་ཚོའི་ལས་འགན་ཆགས་ཡོད་རེད་མ་རེད། འདི་གཙང་མ་ཅིག་བཟོས་འོང་བ། ཁོ་ཚོ་ལ་སྙིང་རྗེ། ངས་ཁ་སང་སྔོན་མ་ནས་ག་ལ་ཡིན་ན་གསར་པ་སླེབས་སྐྱོར་མི་དེ་མངའ་སྡེ་ཁག་ནས་སླེབས་པ་ཡིན་ནའི་རེད། ཕྱི་ལོགས་རྒྱ་གར་བལ་ཡུལ་ག་བ་ནས་སླེབས་པ་ཡིན་ནའི་རེད། འཛམ་བུ་གླིང་ག་ནས་སླེབས་པ་ཡིན་ནའི་སྙིང་རྗེ་རེད། སླེབས་དུས་ད་དང་པོ་ང་ཚོ་ག་ལ་བ་ཐུང་ཐུང་འདྲ་ཅིག་ཆགས་འདུག་ང་ཡི་ཆ་ཁྱེད་རང་ཚོའི་ཆ་ཡོད་ཡོད་དོ། དེ་འདྲའི་སྐབས་དུ་ལག་པ་ཅིག་ཁྲིད་བྱས་དེ་འདྲའི་ཕར་འགྲོ་བར་དེ་ནས་ཚུར་འགྲོ་བར་ལ་ནི་ཅིག་བསླབ་སྟོན་བྱེད་མཁན་ཅིག་ཡོད་ཡིན་ན་ག་ཚོད་སེམས་ལ་བདེ་བ་ཡོང་གི་རེད། ད་ཁ་སང་ཁྱེད་རང་ཚོ་གཟིགས་ཡོད་རེད། དེ་ཡང་ག་རེ་ཟེར། ཁ་སང་ག་ལ་ཌི་ནར་རེད། Dinner with གསར་པ་དེ་ཚོ་མི་གསར་པ་སླེབས་ཡོད་དེ་ཚོ་ལ་ཌི་ནར་བཏང་ཡ་རེད་ཟེར་བ། དཔེ་ཡག་པོ་རེད། ཌི་ནར་བཏང་ཝེལ་ཀམ་བྱིན་དཔེ་ཡག་པོ་རེད། དགོང་དག་གཅིག་ཞལ་ལག་སྤྲད་ནས་ཁོང་ཚོ་མི་ཚེ་ལ་ལམ་སྟོན་ག་འདྲ་ཡོང་གི་རེད། དེ་དངུལ་དེ་ག་འདྲ་ཚོགས་པའི་དངུལ་འགྲོ་སོང་བཏང་ནས་བྱེད་ཀྱི་ཡོད་རེད་བ། བྱེད་དུས་ཙམ་པ་ལ་འདི་གི་མི་ལ་ག་ཚོད་ཕན་ཐོགས་ས་རེད། དགོང་དག་གཅིག་ཁ་ལག་བཏང་ནས་བ་ཁོ་ཚོ་གསར་པ་སླེབས་རྒྱུ་དེ་ཚོ་ལ་ལམ་ཁ་ཁྲིད་ནས་ཤོག་གུ་རྒྱག་ཡ་དེ་ཚང་མ་ཅིག་ཤེས་ཐུབ་ཀྱི་རེད། དགོང་དག་གཅིག་གྲོད་ཁོག་རྒྱག་ནས་བ་ཁོ་ཚོའི་གི་མི་ཚེ་མདུན་ལམ་གི་འགྲིག་གི་ཡོད་པ་ཡིན་ན་ཨ་ནི་དགོང་དག་ཁ་ལག་རྟག་པར་ཕི་རི་སྤྲད་ཡ་རེད། དེ་ནས་last is securing funding for a stronger, more connected community. དེ་ཡང་རོགས་རམ་ཞུ་ས་ལུང་པ་གང་ཡོད། རོགས་རམ་ཞུ་ས་ནས་རོགས་རམ་ཞུས་པ་ཡིན་ན། གཅིག་ད་རག་གི་མེད་འགྲོ། གཉིས་རག་གི་མེད་འགྲོ། ཡིན་པ་ཡིན་ནའི་རྦད་ཁོ་རང་ཛི་རོ་ཡིན་ན་ང་དེ་འདྲ་དྲང་གནས་གོ་མ་མྱོང་། ང་སྒེར་ལ་རག་ན་ཚོགས་པ་ལ་ག་ཅིག་རག་གི་ཡོད་མ་རེད། ཞུ་སྟངས་མ་ཤེས་ཡོད་པ་ཡིན་གྱི་རེད། འདི་ལ་མཉམ་དུ་ངས་ད་རེས་ཞུས་ཆོག་ཅིག་ཡིན་ནའི་ངས་དུས་ཚོད་སྤྲད་དེ་གངས་ལྗོངས་ཆོས་ལྡན་གླིང་གི་ཁ་སང་བསོད་ནམས་རྣམ་དག་ལགས་ཀྱིས་བཀའ་མོལ་གནང་དུས་ཙམ་པ་ལ། ཚང་མ་ཀོན་སི་ཊྲག་ཤན་དང་འདི་སྐོར་ཅི་ཅི་མ་ཅི་གསུམ་ཅི་ཚང་མ་གསུངས་སོང་ར། གྷི་རེན་ཊི་དང་ཕན་ཌིང་ལ་རན་ཇེ་ཕུ་ལི་ལས་ཀྱང་རྒྱུན་ལས་གཅིག་ཏུ་ཁོ་རང་ངང་རྒྱུག་བཞག་སོང་། སྙིང་རྗེ་པོ་དག་པོ་ནས་སྐྱོར་ན་ཞིག་གཡུག་བཞག་སོང་། དེ་འདྲ་ག་རེ་ཡོང་གི་རེད། ཁོ་རང་ཡིན་པ་ཡིན་ན་སྙིང་རྗེ། གང་དྲག་ཅི་དྲག་གི་འགྲེལ་བཤད་རྒྱག་སྲིད་པ། གྷི་རེན་ཊི་དང་ཕན་ཌིང་ཞུ་ཡ་ལས་སླ་པོ་ཡོད་མ་རེད་ད། ཊེག་ནི་ཀལ་གང་ག་ཤེས་པ་བྱེད་དགོས། ཚིག་ག་རེ་བེད་སྤྱོད་གཏང་དགོས། ཁོང་ཚོའི་གི་གྷི་རེན་ཊི་སྤྲད་ཡ་གི་དོན་དག་ག་རེ་ག་ལ་སྤྲད་དགོས། འདི་ལ་གཞི་བཞག་ནས་གྷི་རེན་ཊི་ཞུ་དགོས་པ། ད་དེ་འདྲའི་ཁྱོན་ནས་མ་ཤེས་མཁན་ཁོ་ངས་ཁོ་རང་ལ་འབྲེལ་བ་བྱས་ཡིན་ད། ཁྱེད་རང་གྷི་རེན་ཊི་དང་ཕན་ཌིང་གི་སྐོར་ལ་ཁྱེད་རང་རང་དོ་བདག་ཁྱེད་རང་རང་ཡིན་པ་ངས་ཁ་སང་AGM་ལ་མ་ཤེས་ཧ་གོ་མ་སོང་ལབ་པ། ངས་ག་རེ་ལབ་ཡིན་ལབ་ན་དེ་ཁྱེད་རང་ཡིན་ང་གྷི་རེན་ཊི་དང་ཕན་ཌིང་སྐོར་ལ་ངས་བྱེད་དགོས་ལབ་ནས་ཝོ་ལན་ཊི་ཡར་བྱས་ཡིན་པས་ལབ་པ། དེ་ཊེག་སི་ཊི་བཏང་ཡིན་ཨི་མེལ་ལས་བཏང་ཡིན་པ་ང་ལ་ལན་ཅིག་རྒྱག་ག་ལས་རྒྱག་མཁན་མི་འདུག་ཁྱབ་མི་འདུག་ར། ཡིན་པ་ཡིན་ངས་ག་རེ་ལབ་ཡིན་ལབ་ན་ཁྱེད་རང་རྦད་དེ་ངས་བྱེད་ཀྱི་ཡིན་ལབ་ཡིན་པས་ལས། ཁྱེད་རང་གིས་གལ་སྲིད་ངས་བྱེད་ཀྱི་ཡིན་ང་གྷི་རེན་ཊི་དང་ཕན་ཌིང་ཐོག་ལ་ང་བྱེད་ཀྱི་ཡིན་ལབ་པ་ཡིན་ན། ཁྱེད་རང་ལ་མེ་རིཊ་དང་ཨེག་སི་པི་རི་ཡན་སི་ག་རེ་ནང་ལ་གཞི་བཞག་ནས་ཁྱེད་རང་གིས་ང་བྱེད་ཀྱི་ཡིན་ལབ་ཡིན་པས་ལབ། Benefit of the doubt སྤྲད་དགོས་ར་ཚང་མ་ལ་སྐྱོན་འཛུགས་བྱེད་ཡ་མ་བྱེད་མཁན་དང་པོ་དོན་དག་གང་འདྲ་ཆགས་འདུག་འདི་གོ་ཡ་གལ་ཆེན་པོ་རེད་པ། འདི་ངས་ག་རེ་ལབ་ཡིན་ལབ་པ་ཡིན་ན་གལ་སྲིད་ཁྱེད་རང་ལ་འདི་ཚོགས་གཙོ་དང་རྒྱུན་ལས་ཚོ་ཁྱེད་རང་ལ་བྱེད། ཁྱེད་རང་གྷི་རེན་ཊི་དང་ཕན་ཌིང་སྐོར་ལ་ཁྱེད་རང་ལས་ཀ་བྱེད་དགོས་ཡོད་ལབ་སོང་ན། ཁྱེད་རང་གིས་འདི་ང་བྱེད་ཐུབ་ས་མ་རེད་སྐད་ཆ་ཡར་བཤད་ཁྱེད་རང་ལ་གོ་སྐབས་བྱུང་སོང་བས་ལ། གལ་སྲིད་ཁྱེད་རང་གིས་ང་བྱེད་ཀྱི་མེད་ལབ་མེད་པ་ཡིན་ན། ཚོགས་གཙོ་དང་རྒྱུན་ལས་ཚོ་གིས་ཁྱེད་རང་གི་ག་རེ་ཟེར་བ་ཀེ་པེ་བི་ལི་ཊི་ལབ་ཀྱི་རེད་པ། ག་རེ་ལ་ལྟ་ནས་ཁྱེད་རང་ལ་ལས་འགན་འདི་སྤྲད་རེད་པས་ལ། དེ་ནས་འདི་གཅིག་བྱས། དེ་ནས་ཁྱེད་རང་གལ་སྲིད་དེ་འདྲའི་གང་གང་དུ་ཅིག་མ་བྱུང་བ་ཡིན་པ་ན་ཁྱེད་རང་གི་གྷི་རེན་ཊི་དང་ཕན་ཌིང་གི་སྐོར་ནས་ཚོགས་གཙོ་དང་ཕྱི་ལོགས་ནས་རོགས་རམ་རག་སོང་བས་ལ། མ་རེད། དེ་ཁྱེད་རང་ལ་དཀའ་ངལ་ག་རེ་འཕྲད་སོང་བས་དེ་ང་ལ་ཤེར་བྱེད་ཀྱི་ཡིན་པས། ང་ཚང་མ་གཅིག་གཅིག་ནས་ཤེས་དགོས་ར། གྷི་རེན་ཊི་དང་ཕན་ཌིང་ཞུ་ཡ་ང་ཤེས་ཀྱི་ཡོད། ཡིན་པ་ཡིན་ན་ཁོ་རང་ལ་དཀའ་ངལ་ག་རེ་འཕྲད་འདུག་འདི་ངས་ཧ་གོ་བ་ན་མཇུག་མ་ངས་ཀྱི་ད་ལྟ་བར་དུ་གྷི་རེན་ཊི་དང་ཕན་ཌིང་ཞུ་རྒྱུ་ཁོ་རང་། For profit corporation ང་རང་ཚོང་གི་དོན་དག་ཞུས་པ། Non profit དང་ཅེ་རི་ཊེ་བལ་མིང་ཁྱེར་ཞུས་ཡོད་མ་རེད། བྱས་ཙང་ཁོ་རང་ལ་ག་རེ་ཕྱིན་མ་རག་རེད་འདི་ང་ཧ་གོ་བ་ཡིན་ན། མཇུག་མ་ང་ཚོ་དེ་བཞིན་ཚོགས་གཙོ་ཐོབ་པ་ཡིན་པ་ཡིན་ནའི་དེ་འཛིན་སྐྱོང་གི་དོན་དག་ལ་ཕན་ཐོགས་ཡ་གི་ལག་ཆ་ཞིག་ཆགས་ཡོད་པ། འདི་ཁོ་རང་གིས་ནོར་འཁྲུལ་བཟོས་ཀྱི་འདུག་ཨོ་མཇུག་མ་སྔོན་མ་ཡིན་ནའི་ཞིག་ནོར་འཁྲུལ་བཟོས་ཤག་ང་ཚོ་འདི་མ་བྱེད་པ་ལས་ཅིག་ཆགས་ཡོད་པ། ད་དེ་འདྲའི་ཞིག་ངས་ཀྱི་མེ་སེ་ཇི་བཏང་ཡིན་ཨི་མེལ་བཏང་ཡིན་ངས་ལན་རག་མ་སོང་། ད་འདིའི་ནང་ལ་ངས་ད་ཅི་ཆ་ཤས་ཆ་ནང་ལྔ་དེ་ཞུས་སོ། འདིའི་སྐོར་ལ་ཡིན། ད་ལྟ་ཚོགས་པ་སྲུང་སྐྱོབ་བྱེད་ཡ་ལ་དང་པོ་སྒྲིག་གཞི། ད་ངས་སྒྲིག་གཞི་སྒྲིག་གཞི་ལ་རྐང་གཉིས་ཡིན་པ་ཙམ་ཉིད་ཀྱི་ཁྱེད་རང་ཚོ་ནང་ལོགས་མི་ཡིན་པའི་འཇོག་བཟོས་ནས་ལབ་ཟེར། དེའི་གཞུག་ལ་སྐད་ཆ་བཤད་ར། སེག་ཤན་འདི་ཨར་ཊི་ཀལ་འདི་ལབ་དགོས་རེད་ལབ་ཡོད་ཟེར་ར། ཡིན་ན་ཡིན་ཁྱབ་མི་འདུག་ར། འདི་ཚོགས་པའི་སྒྲིག་གཞི་འདི་སྲ་བརྟན་གནས་ཡ་ལ་ར། ལུང་པའི་ཁྲིམས་དང་སྒྲིག་གཞི་མགོ་ཚོས། ཚོགས་པའི་ཁྲིམས་དང་སྒྲིག་གཞི་དེ་ཧ་གོ། དེ་འདྲའི་ཅིག་གི་ལས་ཀ་བྱེད་ན་དཔེ་ཡག་པོ་ཡོང་གི་རེད། དེ་ང་རང་གི་ངོས་ནས་ད་ལྟ་སོ་སོའི་དང་དུ་བླངས་ནས་རི་སར་ཆི་བྱས་ནས་དེ་འདྲའི་སློབ་སྦྱོང་སྤྲད་མཁན་འདུག་གཞུང་ནས་དངུལ་སྤྲད་མ་དགོས་པར་སློབ་སྦྱོང་སྤྲད་མཁན་འདུག་དེ་འདྲའི་ཅིག་གི་སློབ་སྦྱོང་རག་བྱས་སོ་སོས་བྱས། རྒྱུན་ལས་ཚོ་ལ་རག་ཡོང་། ང་ཚོའི་ལོ་གཉིས་ཀྱི་སྔོན་ལ་སྡེ་ཚན་ཚོགས་འདུ་ཐུབ་པ་ཡིན་ན་ལས་ཀ་སྤུས་དག་པོ་བྱེད་ཐུབ་རེད་བསམ་གྱི་འདུག་ཨ་ནི་དགོངས་དག་ལབ་མ་དགོས་པ་བྱས། ང་མི་ཚེ་ནང་ལ་ར་ལས་ཀ་གཅིག་བྱེད་འགྲོ་ལ་དགོངས་དག་ཐུགས་ནས་ང་ལབ་མ་མྱོང་། ང་རང་ཨ་མ་ལ་མ་གཞི་ལབ་མ་མྱོང་། ཨ་མ་ལ་ད་མང་པོ་བཤད་ཡོད་ར། ང་ཚང་མ་འགྲོ་གི་ཡོད། ཡིན་པ་ཡིན་ན་ང་ཚོགས་པའི་ངོ་ཐོན་དང་ཚོང་གི་ངོ་ཐོན་ང་དགོངས་དག་ཐུགས་ནས་ད་ལྟ་བར་དུ་ལབ་ག་འགྲོ་མ་མྱོང་། ལས་ཀ་ག་རེ་བྱེད་པ་ཡིན་བསམ་བློ་རྒྱ་ཆེན་པོ་བཏང་ནས་བྱེད་ཀྱི་ཡོད་ར། དེ་བྱེད་དུས་ཙམ་པ་ལ་སྒྲིག་གཞི་དེ་གི་སྐོར་ལ་སོ་སོས་བྱས། རྒྱུན་ལས་ཚོ་ལས་ར། དེ་ནས་ཨ་ནི་མི་མང་ལ་སྒྲིག་གཞི་སྐོར་ལ་སློབ་སྦྱོང་སྤྲད་ཡ་བྱུང་ན་ཚོགས་པ་ག་འདྲ་ཡག་པོ་ཆགས་རེད། བྱེད་དུས་ཙམ་པ་ལ་ད་འདི་རྒྱུན་ལས་ནང་ལོགས་ལ་ཡིན་པ་ཡིན་ནའི་mandatory governance training ར། སྒྲིག་གཞི་ཤེས་པ་ཡིན་ན་འཛིན་སྐྱོང་ཡག་པོ་བྱེད་ཤེས་ཀྱི། སྒྲིག་གཞི་ལ་མ་བརྩི་བ་ཡིན་ན་ཨ་ནི་དགོངས་དག་ཐུགས་བསྟན་ལ་མི་རྐང་པ་ལག་ཆགས་ཡ་རེད། དེ་ནས་community education session ད་མི་མང་ཚོ་ལ་སྒྲིག་གཞི་ཐོག་ལ་སློབ་སྦྱོང་གནང་ཡ་དེ་བྱས། དེ་འདྲས་ཅིག་བྱས་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་preserving our Tibetan language and culture ད་འདིའི་སྐོར་ལ་ཡང་སོ་རི་ང་AGM གི་སྐད་ཆ་ཅིག་བཤད་ཆོག་ཅིག་ད་ལྟ་ཁྱེད་རང་ཚོ་གི་བསོད་ནམས་དབང་པོ་ལགས་ཀྱི་མེ་ནི་ཕེ་སི་ཊོ་གི་གསུང་གསན་ཡོད་པ། ང་ནི་ང་རང་ཅིག་ལ་མི་ཡིད་ཆེས་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཞིག་ཡོད། ང་རང་གིས་ཁོ་རང་གི་དེ་དྲ་རྒྱ་ཐོག་ལ་གསུང་སྐྱོར་དེ་ལ་ཡིད་ཆེས་བྱེད། འཛིན་ཁང་ཚད་དང་ལྡན་པ་བརྒྱབ་ཡོད་ར། དེ་ལྟ་མི་འགྱུར་རིན་པོ་ཆེ་ཕེབས་དུས་ཁྱེད་རང་ཚོ་གསན་ཡོད་ཀྱི་རེད། འཛིན་ཁང་ཚད་དང་ལྡན་པ་བརྒྱབ་ཡོད་གསུངས་སོང་ར། ང་AGM ལ་མ་གཞི་ཧ་གོ་མ་སོང་། འཛིན་ཁང་མ་རེད་པ། multi-purpose room རེད་པ། ཧ་གོ་ར་གོ་མ་སོང་། དེ་ཡང་བོད་སུ་རེད། ད་ལྟ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་ཅིག་དེ་ཡང་དཔེར་ན་ཆ་བཞག་ན་གཟིགས་དང་ར། དེ་ཡང་James Maloney གིས་ཁ་སང་ཉི་མ་གངས་ལྗོངས་སྤྱི་མཐུན་གླིང་ལ་$1 million grant རག་དུས་ཙམ་པ་ལ་ཁོའི་གི་སི་ཊེ་ཊི་མེན་ཊི་རེད་ར། After school program དང་གཅིག་འཛིན་ཁང་དང་འདི་སྐད་ཆ་བཤད་སོང་ར། དེ་ནས་དེ་སྲིད་དང་seed concept གངས་ལྗོངས་སྤྱི་མཐུན་གླིང་གི་seed concept ལྔ་ཞུ་གི་ཡོད་ར། དེ་ཡང་གཅིག་པ་མ་རེད་ད། ཚང་མ་ཨར་ཊིསི་ལོགས་ཀ་ལོགས་ཀ་ཚེས་གྲངས་ཚང་མ་ལོགས་ཀ་ལོགས་ཀ་རེད་ད། ངེད་ཀྱིས་ཤོག་གུ་གཅིག་པི་རིན་ཊི་བྱས་དེ་ལྔ་ཀོ་པི་བཟོས་ཡོད་མ་རེད་ད། དེ་ལྔ་རེད་བ། ག་རེ་ཚང་མ་ནང་ལ་ག་རེ་བྲིས་ཡོད་ལབ་ན། All proceeds goes to building new classroom for our children ཟེར། Multi-purpose room བྲིས་མི་འདུག་བ། རེད་བ། ད་ཁ་སང་ཚོགས་ཁང་ནང་ལ་ག་ལ་རེད། ཨོ། གངས་ལྗོངས་ཆོས་ལྡན་གླིང་གི་community center ལབ་ཡོད་རེད། འདི་ལ་temple ལབ་ཡོད་རེད། འདི་ལ་monastery ལབ་ཡོད་མ་རེད། འཛིན་ཁང་ལ་ད་འཛིན་ཁང་ལབ་ཡོད་བ་ཡ། ད་འདི་འཛིན་ཁང་མ་རེད། Multi-purpose room རེད་ཟེར་ར། ང་ནི་དྲན་པ་ཐོར་འགྲོ་ཞིག་ག་ཕྱིན་ན་ང་ད་ལྟ་བར་དུ་ར་ཁེ་ན་ཌ་གི་སྒྲིག་གཞི་དེ་རྣམ་པ་ཚོ་གཟིགས་དང་ར། ངེད་ཀྱི་ཤོག་ཁ་ཤས་ཤིག་མ་ཞིག་པི་རིན་ཊི་བྱས་མེད། འདི་ནང་ལོགས་ལ་ར་འདི་ཤོག་གུ་འདི་གལ་སྲིད་གང་ཟག་པི་རིན་ཊི་བྱས་ཡོད་ན་ར་ངའི་ལག་པ་ལ་འཕྲོད་ཡ་མ་རེད། འཛིན་ཁང་ག་འདྲས་རྒྱག་ཡོད་མེད། རྩིག་པ་འདི་བསླངས་དུས་རྩིག་པ་ལ་ཨིན་སུ་ལེ་ཤན་ག་རེ་བེད་སྤྱོད་བྱེད་དགོས་རེད། ཝོལ་གྱི་ཕ་ཡར་རེ་ཊིང་ག་རེ་བེད་སྤྱོད་བྱེད་དགོས་རེད། ཕྲུ་གུ་རེ་རེ་ལ་སི་ཀོ་ཡར་ཕུ་ཊེཇ་ག་ཚོད་དགོས་རེད། འདི་སྒེའུ་ཁུང་ཚད་མཐོ་གྲངས་ག་ལ་རེད། སྒེའུ་ཁུང་གི་ཚད་དེ་ས་ནས་ཡར་ག་ཚོད་མཐོ་པོ་དགོས་རེད། སྒེའུ་ཁུང་གི་ཚད་དེ་ག་ཚོད་དགོས་རེད། དེ་ཚོ་ཚང་མ་སློབ་སྦྱོང་བྱས་ནས་ར་དེ་ལ་ཤེས་དགོས་བསམ་སོང་ར། Multi-purpose room རེད་ལབ་ར་འདི་སྒོ་རྒྱག་ཡ་རེད། ཙི་ཙི་ཡག་པོ་ལྟ་དུས་ཙམ་པ་multi-purpose room ལ་འཛིན་ཁང་མ་རེད་ལབ་སོང་། So, collaboration with community elders, scholars, artists to ensure authentic representation and transmission of our heritage. ང་ཚོའི་རིག་གཞུང་འདི་ང་ཚོའི་གི་མ་ཉམས་པ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་མ་རེད། ལས་དོན་སུ་ལ་ད་དེ་རིང་ངས་བོད་ཡིག་གཙང་མ་རྒྱག་ཡིན། འདི་ཡང་ངའི་ཨ་མ་ལགས་ཀྱི་ལབ་སྟངས་ཡིན། བྱས་ཙང་དེ་འདྲའི་ཅིག་གི་རིག་གཞུང་ལྟེ་གནས་ཁང་བཟོས་ཐུབ་ཡ་ལ་ང་འབད་བརྩོན་བྱེད་ཀྱི་ཡིན། ང་ཚོ་བོད་པ་ཡིན་ལབ་ན་མ་ཞུམ་དགོས་ཡ་མེད་པ་དང་ངོ་ཚ་མ་དགོས་ཡ་རེད། བོད་པ་ཡིན་ལབ་ན་གཟི་བརྗིད་ཀྱི་ཐོག་ནས་ང་བོད་པ་ཡིན་ལབ་ཐུབ་ཡ་ཅིག་དཔེར་ན་ཆ་བཞག་ན་ང་ཚོ་ཕྱི་ལོགས་འགྲོ་ན་ང་ཕྱུ་པ་གྱོན་ན་ད་ལབ་མཁན་མི་འདུག་སུཊ་གྱོན་ཕྱི་ལོགས་འགྲོ་ར་མི་ཚང་མ་གི་ཁ་ལ་མི་ཐུག་ར་ཧྥི་ལི་པིན་ནང་སྐད་ཡིན་པའི་རྒྱག་གི་འདུག་ང་ལ། ང་བོད་པ་ཡིན་ལབ་ར་ག་ཡ་རེད། བོད་ག་ཡ་རེད་ལབ་ཡོད་པ། འོ་དེ་བཞིན་མཚམས་མཚམས་མི་ཡིན་པའི་གི་བོད་པ་ཡིན་ལབ་ཡ། གཞི་རྩ་ཅིག་བརྟན་དགོས་ར། དེ་ལ་ང་ཚོའི་ཕྲུ་གུ་གི་ཕྲུ་གུ་ཚང་མ་ལ་ཡ་བོད་པ་ཡིན་ལབ་ན་སྤོབས་པ་ཐོག་ནས་ང་བོད་པ་ཡིན་ལབ་ཡ་ཅིག་གི་ང་ཚོའི་གི་དེ་ཕའུན་ཌེ་ཤན་དེ་ང་ཚོས་བཟོ་དགོས་ར། Honoring our elders, enriching your life. Our seniors are the living wisdom and grace of our culture. They have carried our traditions, stories, and values through decades of change. It's our duty and privilege to support them in meaningful ways. དཔེར་ན་ཆ་བཞག་པ་ཡིན་ན། If elected, I will. Program and services. I would like to introduce program and services. དེ་ཡང་སྙིང་རྗེ་ཁོ་རང་ཚོ་ལ་ཡང་ཁ་ས་ལྷག་པར་གཅིག་པུ་མིན་པ་ད་དུང་ག་རེ་ག་རེ་བྱེད་ཐུབ་ཀྱི་རེད་བ། ཁོ་རང་ཚོ་སེམས་ཁམས་རིག་པ་དེ་ཡང་མཐུན་པོ་བྱ་ཡ་ཐུབ་པ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ཡང་གནས་མཇལ་བ་ཁྲིད་ཐུབ་ཀྱི་རེད། ས་ཆ་ལ་ཕྱི་ལོགས་ལ་པིག་ནིག་ལ་ཁྲིད་ཐུབ་ཀྱི་རེད། ར། རྒན་འཁོགས་ཚོ་དེ་ནས་ཇེམ་སན་ལ་མང་པོ་བཞུགས་ཀྱི་ཡོད་ཙང་སྙིང་རྗེ། གནམ་གྲང་མོ་དེ་འདྲ་ལ་སྙིང་རྗེ་འདི་ཁ་ལོ་མི་ལ་རའིཌ་སྤྲད་དང་དེ་འདྲ་ལབ་ཀྱི་འདུག་ང་ཐེངས་མ་གཅིག་this year མ་རེད། last year winter ལ་ང་དེ་ལ་རོ་ཊ་རི་གི་ཚོགས་འདུ་ཅིག་སླེབས་ཡོད་པ། གངས་ཞེ་པོ་རྒྱག་གི་ཤག་ཨ་མ་ལགས་ཅིག་ཕྱི་ལོགས་ལ་འདུག་ར། ཨ་ནི་ཨ་མ་ལགས་གཉིས་སྦུག་ལ་བསྡད་ཤག་ར། ཨ་ནི་ཨ་མ་ལགས་གཅིག་གིས་བུ་མོ་ག་རེ་རེད་ལབ། ང་ཇེ་མི་སན་རེད་ནས་ཇེ་མི་སན་ཨིསྚ་རེད། ངས་ནང་ཝེསྚ་ལབ་པ། ཨ་མ་ལགས་ཀྱིས་གཅིག་བལྟས། ཇེ་མི་སན་རེད་ཡིན་ལབ་པ། ད་ཇེ་མི་སན་རྨོ་ལགས་གསུམ་ཁྲིད་འགྲོ་ཡི་མོ་ཊ་ནང་ལོགས་ལ། ཇེ་མི་སན་གྱིས་བཀྲ་ཤིས་བདེ་ལེགས་བེང་ལ་སྐད་བཏང་ལ། དང་པོ་ནས་ང་བཀྲ་ཤིས་བདེ་ལེགས་བེང་ལ་ག་རེ་མགོ་མ་ཚོས། ཡག་པོ་ལྟ་ར་ཊི་ཊི་བེང་རེད་ག་ཨ་ནི་ཊི་ཊི་བེང་འདུས་ཏེ་སྐད་ཡིན་ག་ཨ་མ་ལགས་དེ་སྙིང་རྗེ། ད་དུང་ལོ་ཆུང་ངུ་དུ་ར་ང་ནི་རྒན་ལོ་རྒན་པ་ར་ངའི་ཨ་མ་ལགས་ངའི་དེ་ངོ་ཤེས་ན་མ་ཤེས་ན་ཆ་མེད་ཅིག་ངའི་ཨ་མ་ལགས། ང་ཟེར་ད་ང་ཆ་མེད་འགྲོ་ཟེར་མ་ནི་འགྲོ་ཟེར་དེ་ནས་སེམས་ཟེར་དགོང་མོ་གཉིད་ཆད་སོང་། མི་ལས་ལ་སྙིང་རྗེ་མོ་རང་ད་ཨ་མ་ལགས་ཁོ་རང་གི་སྙིང་རྗེ་སེམས་པ་ནི་བསམ་ནས་སྤྲད་རེད་པ། ང་དེ་ད་ལྟའི་ཊི་ཊི་གི་ནང་ལ་ཡོད། ག་ཅི་ལབ་ཡིན་ན་རྒན་གོག་ཅིག་གི་སྙིང་རྗེ་མོ་རང་ལ་དཀའ་ལས་འཕྲད་སོང་། མོ་རང་གི་དགོས་ཡོད་རེད་བསམ་ནས་སྤྲད་རེད་པ། ཊི་ཊི་དེ་ང་ནང་ལ་ཕྱིན་ནས་ཕྲུ་གུ་དེ་ཚོ་ལ་ད་རིང་ངས་ཨ་ཅི་ཀ་ཀ་མ་ཡིན་ནས་ཊི་ཊི། བྱས་ཙང་པྲོ་ཝའིཌ་དེ་གང་ཅི་ཅི་དེ་ལ་དཔེར་ན་ཆ་བཞག་ན་དེ་རྒན་གོག་ཚོ་ཕེབས་པ་ཡིན་ན་ང་ཚོ་གི་གནམ་གཤིས་གྲང་མོ་དང་ཁོ་རང་རྒན་གོག་ལ་བརྡ་བྱས་ཡོད་པའི་དུས་ཚོད་ཅིག་སླེབས་སོང་། ང་ཚོའི་ཚོགས་པ་ངོས་ནས་ག་རེ་བྱེད་ཐུབ་རེད་བ། ཚོགས་པ་ངོས་ནས་བྷ་སི་ཨ་རེན་ཇི་བྱེད་དགོས་རེད་བ། ག་རེ་ང་ཚོ་རྒན་གོག་ཚོ་དེ་ཕྱི་ལོགས་ལ་ཐང་མ་ལྷག་ཡ་ལ་ང་ཚོ་ག་རེ་ལས་ཀ་བྱེད་ཐུབ་རེད། ཨེ་འདྲ་ཞིག་ང་ཚོ་གི་ཐབས་ཤེས་བྱུང་བྱེད་ཀྱི་རེད། རྒན་གོག་དང་ཕྲུ་གུ་ལ་བདག་པོ་མེད་པའི་གཡུག་བཞག་ཡ་དེ་དཔེ་སེམས་ན་ཚ་གི་ཡོད་པ། Encourage intergenerational connections, ensuring that younger generation learn from and honor the lived experiences of our elders. དེ་ད་འགོ་ཚུགས་ཡོད་ཚང་མ། Supporting newcomers with dignity and practical help. ཁྱེད་རྣམ་ཚོ་སད་ཡོད་ན་གང་ཤེས། ང་ལ་ཡང་ངས་ད་སྒྲུང་ཞིག་མེད་ད། ང་ལ་རོགས་པ་ཁ་ཤས་ཀྱི་མཉམ་དུ་བསྡད་དུས་ང་ལ་ག་རེ་ཧ་གོ་སོང་ལབ་པ་ན། སྙིང་རྗེ་བོད་པ་གསར་པ་ཕྱི་ལོགས་ནས་སླེབས་ཀྱི་ཡོད་དུས་ཡོད་པ། ཟ་ཁང་དེ་འདྲ་ལ་ལས་ཀ་བྱས། བོད་པའི་ཟ་ཁང་ལ་སྙིང་རྗེ་བོད་པ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་བསམ་ལས་ཀ་བྱས་ཕྱིན་ཟླ་བ་མང་པོ་གླ་མ་སྤྲད་བཞག་པ། ད་དེ་ནས་ད་དུང་གླ་སྤྲད་ད་ལ་ཐག་རེ་བ་རྒྱག་པ། ཁྱོད་རང་ཨི་མི་གྷི་རེ་ཤན་གསར་པ་ཡིན་པ། ང་ཨི་མི་གྷི་རེ་ཤན་ལ་སི་སྐྱེལ་དགོས་ལས་ཀ་བྱེད་ཆོག་མེད་ཨ། ཨེ་འདྲ་ག་འདྲས་ལབ་ཐུབ་ཡོད། དེ་འདྲས་ཨི་མི་གྷི་རེ་ཤན་ལ་ང་ཚོ་བོད་པ་གིས་བོད་པ་ལ་མཐོང་ཆུང་བྱེད་ན་ད་རྒྱ་མི་གིས་བྱེད་རྒྱུ་དེ་ད་ག་ལ་རེད། རྒྱ་གར་གྱིས་འཇའ་ཡ་ཟེར་བ་ད། དེ་འདྲའི་གི་བོད་པ་ནིའུ་ཀ་མར་ལ་ཉམས་མྱོང་ཡོད་པ། དཔེར་ན་ཆ་བཞག་ན་སྙིང་རྗེ་ལོ་ཡར་ཞིག་ལ་ལོ་མ་དེ་གསར་པ་སླེབས་རྗེས་ལོ་ཡར་ཞིག་ཕིལ་གྱི་དུས་ཚོད་མ་སྤྲད་པ་ན་ཚོགས་པའི་གི་བོད་ཅིག་ཕར་ཚུར་འབྲེལ་བ་ཞིག་ང་ཚོགས་གཙོ་ཆགས་ཡོད་རེད་ནས་ང་འབྲེལ་བ་བཟོས་ཚར་ཡིན་ལོ་ཡར་མཉམ་དུ་ལ། ལོ་ཡར་གཞན་པ་འདུག་ཨི་མི་གྷི་རེ་ཤན་ལས་ཀ་བྱེད་མཁན། མི་ལ་སྐད་ཆ་དྲིས་ཡོད་པ། ད་ཁོ་ཚོ་ལ་མི་ལ་སྐད་ཆ་དྲིས་ལབ་གསར་པ་རེད་སྙིང་རྗེ། ང་ཚོས་བྱེད་ཐུབ་ཡ་ལས་ཀ་ད་ང་ཚོས་བྱེད་དགོས་པ། ཁོ་རང་ཚོ་ལ་ཡིན་ནའི་མི་ལ་མིས་མི་ལ་མཐོང་བཞག་པ། ད་རིང་དཔེ་ཆ་མེད་པ་ཡིན་ནའི་རེད། ད་རིང་སློབ་སྦྱོང་མེད་པ་ཡིན་ནའི་རེད། ད་རིང་ལས་ཀ་མེད་པ་ཡིན་ནའི་སང་ཉིན་ངས་དེ་འདྲའི་བསྡད་ཀྱི་མ་རེད་པ། ང་ཚོའི་བོད་པས་བོད་པའི་མི་ལ་བདག་པོ་མ་རྒྱག་པ་ཡིན་ན་ཨ་ནི་ཨ་སུས་བདག་པོ་རྒྱག་གི་རེད། Housing assistance. སྙིང་རྗེ་ད་ལྟ་ང་བོད་ལ་བོད་པ་ཁ་ཤས་སྙིང་རྗེ་མཚན་ སེ་ཀུ་རི་ཊི་ལས་ཀ་བྱས། ཞོགས་ཀས་འཛིན་གྲྭ་ལ་ཡོད། སློབ་སྦྱོང་བྱས་ཡ། དེ་འདྲའི་རྒྱབ་སྐྱོར་བྱེད་འོས་པའི་གནས་སྟངས་ཅིག་ལ་ང་ཚོས་རྒྱབ་སྐྱོར་མ་བྱས་ན། ཚོགས་པའི་མིང་ཁྱེར་ནས་རྒྱབ་སྐྱོར་མ་བྱས་པ་ཡིན་ན། ཁ་ཁོ་ཚོ་ཅར་ཆི་ལ་འགྲོ་ནས་རྒྱབ་སྐྱོར་སློང་དགོས་རེད། བོད་པའི་གི་བོད་པ་བདག་པོ་རྒྱག་དགོས། Job support. ཨ་ནི་legal and paperwork help. དེ་ནས་settlement membership, mentorship. དཔེར་ཆ་བཞག་པ་ཡིན་ན་བོད་པ་རྙིང་པ་ཡིན་པའི་དེ་ཡོད་རེད། ད་ཁྱེད་རང་ཚོ་གི་ད་བོད་རྙིང་པ་མང་པོ་ཡོད་རེད། ང་ཚོའི་ཤོག་གུ་སྒྲ་གདངས་ག་འདྲས་རག་སོང་། Housing assistance ག་འདྲས་འཚོལ་བས། Legal aid ག་འདྲས་འཚོལ་བས། དེ་འདྲས་ཀྱི་ང་ཚོ་གི་ལམ་སྟོན་ཅིག་བྱས་ནས་mentorship བྱས་པ་ཡིན་ན་བོད་པ་ག་ཚོད་ལ་ཕན་ཐོགས་རེད། དེ་ལྟ་བོད་པ་ཧ་གོ་དགོས་ཡ་རེད་བ། ང་རང་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི། མགོ་སེར་ད་མགོ་སེར་ལབ་ན་སྡུག་ཅག་མ་རེད། མགོ་མི་སེར་བ་རེད། ད་མི་མགོ་སེར་ལ་ར་བཀའ་དྲིན་ལྟ་བུ་འདུག་ད་ཨིན་ཇི་ལབ་རེད། ག་རེ་ལབ་རེད། ད་དེ་འདྲའི་ཅིག་ལ་ལས་ཀ་བྱེད་པ་ཡིན་རེད་བ། ཁ་སང་སྔོན་མ་ཁྱེད་རང་ང་ལ་རོགས་པ་བྱས་ཡིན་པ། ངས་ཀྱི་ད་རེས་མི་གཉིས་ལ་ཕར་རོགས་པ་བྱས། སང་ཉིན་མི་གཉིས་དེ་མི་བཞི་ལ་བྱེད་ཀྱི་རེད་བ། དེ་འདྲའི་བསམ་བློ་བཏང་དུས་ས་ལ་ང་ཚོ་བོད་པ་ཆོས་ཉམས་ལེན་ཅིག་བྱེད་མཁན་ཅིག་ད་དེ་འདྲའི་བསམ་བློ་བཏང་བྱེད་ཀྱི་ཡིན་པ། Information access. ད་སྙིང་རྗེ། རྒྱ་གར་ནས་སླེབས་དུས་ཙམ་པ་ལ་སློབ་སྦྱོང་university ཐོན་པ་ཡིན་ནའི་accent དེ་དཔེ་ཁག་པོ་འདུག་ང་རང་ཡང་ད་འདོད་ནས་ཡོད་བ་accent ཡོད། ད་ང་ཚོ་སྙིང་རྗེ་གསར་པ་སླེབས་པ་སྐད་ཆ་བཤད་པ་ཙམ་ལ་ཕལ་ཆེར་མགོ་ཚོས་མི་འདུག་ག་ལ་བ་རེད། སྙིང་ལ་heart ལབ་ཀྱི་རེད། Heart། ཁོ་ཚོས་ཧོར་ལབ་ཀྱི་རེད། ཨ་ནི་color ལབ་ར། ཀ་ལར། ཀ་ལར་ལབ་ར། དེ་འདྲའི་ལབ་དུས་ཙམ་པ་ལ་སྐད་ཆ་གོ་བརྡ་མ་འཕྲོད་ཅིང་། སྙིང་རྗེ། ང་ཚོས་ཀྱི་ཁོ་ཚོ་ཨིན་ཇི་ཤེས་ཀྱི་ཡོད། ཡིན་ནའི་ལུང་པ་དེའི་གི་འགྲོ་སྟངས་དང་ལུང་པ་དེའི་སྐད་རྒྱག་སྟངས་དེ་ཚོ་ལ་དུས་ཚོད་འགོར་གྱི་རེད་བ། དེ་འདྲའི་ཐོག་ནས་ང་ཚོས་ཀྱི་language barrier ཐོག་ནས་ང་ཚོས་ཀྱི་རོགས་པ་བྱེད་ཐུབ་ན་ག་ཚོད་རོགས་པ་བྱེད་ཐུབ་རེད། So we must treat every newcomer not just as a beneficiary of support, but as a future contributor to our community. That starts by helping them stand on solid ground from day one. ད་རེས་སྔོན་མ་ང་ཆུང་དུས་སྐབས་སུ་ཀྲིང་མོ་ཟ་བའི་གི་ཐུགས་རྗེ་བཀའ་དྲིན། ཀྲིང་མོ་རག་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ངས་མི་100ལ་རོགས་པ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། རེད་བ། ང་ཚོའི་ཕྱི་ལོགས་ནས་སླེབས་རྒྱུ་མི་100ལ་རོགས་པ་བྱས་ན་དེ་གི་མི་1000ལ་རོགས་པ་བྱེད་ཐུབ་རེད་མ་རེད། འདུག་སེ་ཕྱིར་བོད་པས་གི་བོད་པ་ལ་རོགས་པ་བྱེད་དགོས་རེད་བ། ཕྱི་ལོགས་ནས་སླེབས་རེད་ལ་མཐོང་ཆུང་ལུང་པ་གང་དང་དགོང་དག་ཅིག་ཁ་ལག་ཅིག་ག་རེ་ཕན་ཐོགས་རེད། དངོས་གནས་ལ་ཡིན་ང་རྫུན་མ་བཤད་མེད། Securing funding for a stronger, more connected community. འདི་ངས་ད་ཅི་ཞུས་པ་ཡིན། Grant ག་ནས་རག་གི་འདུག་པས་བ། ཨ་ནི་དེ་ནས་ཁ་ས་grant ག་འདྲས་ཅིག་ཞུས་པ་ཡིན་ན་ང་ཚོའི་སྲ་བརྟན་གནས་པ་ལ་ང་ཚོས་ལས་ཀ་ག་རེ་བྱེད་ཐུབ་ས་རེད་པས། ཨ་ནི་funding ཅིག་རག་པ་ཡིན་ན་རག་དུས་ཙམ་པ་ག་འདྲས་ལེན་དགོས་དོ། རག་ཡ་ལ་ག་འདྲས་ལེན་དགོས་དོ། རག་ཚར་བའི་མཇུག་ལ་བེད་སྤྱོད་ག་འདྲས་གཏང་དགོས་དོ། བ། ད་ལྟ་ཁྱེད་རང་ཚོ་AGM ལ་གསན་ཡོད་ཀྱི་རེད་བ། ཨོ། ང་ཚོའི་གི་project གི་report པུ་ར་ཡར་བཏང་ཡིན། ཨ་ནི་འབུམ་བདུན་མར་ལོག་མར་སྤྲད་སོང་ཡོད་རེད་བ། སྤྲད། དེ་ལུང་ཞུ་ལུང་ལུང་པའི་འགྲོ་སྟངས་རེད། དཔེར་ཆ་བཞག་ན་ང་རང་ཡིན་པ་ཡིན་ན་funding ཞུས་པ། ཡར་bill submit བྱེད་ཀྱི་བྱེད་ཀྱི་phase 1, phase 2, phase 3 ལ་ཡར་བཏང་ན་མར་སླེབས་རེད། ཡིན་ནའི་project ཚང་མ་complete ཆགས་ཡོད་པ། དེ་དུས་compliance དང་completion སླེབས་དུས་ཙམ་པ་དེ་ནས་རྙོག་དྲ་ཟེར་ཡ་དུས་ཚོད་འདི་དེ་ཡིན། དེ་དུས་ཚོད་ད་strategically དངུལ་འགྲོ་སོང་བཏང་སྟངས་དེ་ཚོ་funding guideline གཞིར་བཟུང་བཏང་མེད་པ་ན་དེ་དུས་རྙོག་དྲ་ཟེར་གི་རེད། མ་གཞི་ཤིང་གཞུང་ནས་ཡར་promise བྱེད་རྒྱུ་དེ་ལྟར་བཏང་གི་རེད་པ། དེ་ནས་བཏང་སྐབས་སུ་ག་འདྲས་བེད་སྤྱོད་གཏོང་དགོས་དེ་compliance དང་completion report ལ་དེ་རེད་པ། འདི་ཁ་སང་ཁྱེད་རང་ཚོ་གསན་ཡོད་ཀྱི་རེད་པ། ང་ད་ཁོ་རང་འུ་ར་ཞིག་འདུག་ཟེར་བ། ངས་ལ་ཡིན་བསོད་ནམས་རྣམ་དག་ལ་ཁྱེད་རང་དཀོན་མཆོག་ཞལ་གྱི་མི་ཚེག་ཚེ་འཁྲབ་ཡ་ཞེ་པོ་ཤེས་ཐུབ་ཀྱི་འདུག་ད་ང་འདི་ལམ་སྟོན་ཞུ་གི་ཡིན་ལ་ཡིན། ད་ང་རང་འདི་དྲན་གསོ་དོན་དག་ཡིན། མཇུག་མ་ང་རང་ཡང་སྦྱང་ཡ་ཡིན་ར། Let's talk about governance, truth and why fact matters more than personal narrative. བཤད་ན་ག་རེ་ཡིན་ནའི་བཤད་ཐུབ་རེད། ངས་ཀྱི་དེ་ཡ་ད་ལྟ་ཁྱེད་རང་ཚོ་ཚང་མ་མཐོང་དུས་ཚོན་ཁྲ་ལྗང་གུ་མཐོང་གི་འདུག་ཨ། ངས་by reason, by logic, I can prove it to you that it's not green. ངས་ཁྱེད་རང་ཚོ་ལ་འདི་ཁྱེད་རང་ཚོ་མཐོང་རྒྱུ་འདི་ལྗང་གུ་རེད་ད། ལྗང་གུ་མ་རེད། འདི་སྔོན་པོ་རེད། སེར་པོ་རེད། ངས་proof བྱེད་ཐུབ་ཡོད་ཁྱེད་ཚོ་ལ། ཡིན་པ་ཡིན་ནའི་ འདི་ཏག་ཏག་ཅིག་བསྡད་ཀྱི་རེད་པས། འདི་རེད་པ། ཁ་ནས་ག་རེ་ལབ་མ་ལབ་མ་རེད། མིག་མཐོང་ལག་ཟུང་གི་སྐད་ཆ་དེ་ག་རེ་རེད། འདི་ལ་ཉན་དགོས་ཡ་དང་འདི་ལ་མིག་མ་མཐོང་རྒྱུ་འདི་མཐོང་རེད། མ་མཐོང་བ་ག་རེ་འདུག་འདི་རྩད་གཅོད་བྱེད་དགོས་པ། ད་དེ་ནས་ད་ཅི་ངས་ཁྱུག་ཙམ་ཞུ་ཡ་བྱུང་། ཁ་སང་གི་AGM་དེ། Annual General Meeting་དེ་མི་མང་གི་ཚོགས་འདུ་རེད་མི་འདུག་ང་འདི་གའི་ཤུགས་ལ་ག་འདྲས་ནག་པོ་བཟོ་དགོས་འདུག་འདི་རེད་ཞིག་གཙོ་བོ། ང་འདི་གའི་ཤུགས་ལ་ཚོགས་གཙོ་འོས་མི་ལངས་ཡོད་རེད་བ། ཁ་སང་ངས་ཅག་ལབ། འདི་གའི་ཤུགས་ལ་disqualify་བྱེད་དགོས་ཡོད། མོའི་ཚོགས་པའི་གི་འོས་མི་འོས་གཞི་གི་འོས་མི་གི་ཁྲིམས་འགལ་སོང་ལ། ཁྱེད་རང་ཚོ་ངས་དང་པོ་ཁོ་རང་བསྟན་སོང་བ། ངས་ཁྲིམས་ག་རེ་འགལ་ཡོད་ད། ངས་རྒྱུན་ལས་རྐུ་མ་རྒྱབ་སོང་ཇག་པ་རྒྱབ་སོང་ལབ་ཡོད་ད། འདི་གའི་ཤུགས་ལ་cancel་བྱེད་དགོས་ཡོད། ང་རྒྱུན་ལས་སྲུང་སྐྱོབ་བྱེད་ཀྱི་ལ། ངས་རྒྱུན་ལས་ཀྱི་སྡུག་ཅག་བྱེད་སོང་། ངས་ཉི་མ་གཅིག་ལ་རྒྱབ་སྟོན་དང་བ། ངས་བསྔགས་བརྗོད་བྱེད་ཀྱི་ཡོད། ཚོགས་པ་ལ་ལས་ཀ་བྱེད་མཁན་ཚོ་ལ་བསྔགས་བརྗོད་བྱེད་ཀྱི་ཡོད། མ་གཞི་ངས་སུ་གཅིག་ལ་ནག་ཉེས་བཟོས་བཞག་མེད། གལ་སྲིད་བཟོས་འདུག་ལབ་ཡོད་ན་ཁུངས་སྐྱེལ་ཞུ་བ། ཨ་ནི་ལྟ་བ་གོ་ཐུབ་འདུག་ཚོགས་པའི་མིང་ཁྱེར་མ་ལྟ། འགན་ཁུར་ཐུབ། བྱས་ཙང་ཁ་སང་ད་ཁ་སང་200་སྐྱེ་དམན་འདི་ལས་ལྷ་མོ་བཟོས་སོ། ང་འདི་གའི་ཤུགས་ལ་སྙིང་རྗེ་མོ་དེ་ཁོ་ཚོ་ཤེས་ཀྱི་ཡོད་མ་རེད་ལ། མཐོང་ཆུང་བཏང་སོང་ར། དེ་ཡང་ཁོ་ནས་འགྲིག་འདུག་ང་ཐལ་བ་ཆེ་མི་འདུག་མི་ཡིས་ང་ལ་མི་གཞན་པ་ཅིག་ལ་ལྷ་མོ་བཟོས། ང་ལ་རྐུན་མ་བཟོས་ན་ང་རྐུན་མ་ཆགས་ཀྱི་རེད་མི་འདུག་ར། བྱས་ཙང་། Emotional words were used to overshadow real questions. ཁ་སང་གི་AGM་དེ་གཏམ་རྒྱུད་ཕུན་ཚོགས་ལ་welcome, I was gonna take your name. ཁ་སང་གི་AGM་དེ་མི་མང་གི་ཚོགས་འདུ་རེད་མི་འདུག་དྲང་པོ་བཤད་ན། འདི་གའི་ཤུགས་ལ་འདི་ཚོགས་གཙོའི་འོས་མི་ནི་cancel་ག་འདྲས་བྱེད་འོང་དོ། མོ་ལ་ནག་ཉེས་ག་འདྲས་བཟོ་འོང་དོ། རེད་པ། ངས་ཞུ་དགོས། ཁྱེད་རང་ཚོ་ཚང་མ་མཐོང་ཡོད་ཀྱི་རེད། རེད་པ། ངས་ཨ་མ་ལགས་ལ་ལབ། ཁ་སང་ཚོགས་འདུའི་ཚོགས་ནས་ང་དང་པོ་ཁོ་རང་དཔེར་ན་ཆ་བཞག་ན་རྩིས་ཁྲ་ཀློག་སོང་བ། རྩིས་ཁྲ་དེ་མ་financial record་དེ་ཀློག་པ། བང་རིམ་བཞིན་ཀློག Professional fees་ག་སླེབས་པ་འདི་དྲུག་ལ་འགྲེལ་བཤད་རྒྱག་པ་ལབ་ས། ངས་བསམ་ན་ཡ་ད་ལྟ་བང་བྲིས་ནས་འགྲོ་དུས་ཤིག་ད་འདི་སླེབས་པ་དྲུག་ལ་ལབ་སོང་། ག་ཡིན་ན་བསམ་སོང་། ངས་འདི་བསམ་བློ་འཁོར་སོང་། ཡིན་ནའི་ཁྱོད་ཉན་བསྡད། དེ་ནས་ཨ་ནི་ཚང་མ་ཚར་བ་professional fee་ག་སླེབས་སོང་། BIG Charity Group་ལ་2700་སྤྲད་རེད་ས། སྤྲད། ཚོགས་པས་སྤྲད། Very good. སོ་སོའི་སྒོར་མོ་སྤྲོད་སྤྲད་རེད། ཚོགས་པས་སྤྲད། སྤྲད་རེད། རྒྱ་ཆེ་ཁོ་མ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ནས་ད་འདིའི་སྐོར་ལ་འགྲེལ་བཤད་ཅིག་རྒྱག་ད་ཟེར་ན་ལྷ་མོ་ཡར་ལངས་སོང་ར། དམ་ཆོས་ཆོས་ལྡན་གླིང་གི་སྲུང་མ་དང་ལྷ་མོ་ཡར་ལངས་སོང་ར། ད་ནི་འདིའི་སྐོར་ལ་ཡར་ཅིག་དྲི་བ་བཏང་སོང་ར། འདི་BIG Charity Group་ལ་སྒོར་མོ་2700་སྤྲད་འདུག་ལ་འདུག་ག་ཅི་ནས་སྤྲད་རེད་ལབ་སོང་ར། ཨོ་ཡ། ཅག་ཁོར་ཁོར་ང་བཏོན་ནས་སླེབས་སོང་ར། ཡི་གེ་ཚང་མ་ཆུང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 ་བྲིས་ཤག་འདིའི་ཤུགས་ལ་ཏོག་ཙམ་བྲིས་ཤག་དེ་ནས་ང་གིས་ང་ལ་དེ་འདྲའི་གི་ནག་ཉེས་བཟོ་དགོས་ཡ་དང་ག་རེ་ཟེར་ན་སྐད་ཆ་དེ་དྲན་དྲན་གི་རེད། ལྷ་མོ་ཚོགས་པ་རེད། དེ་གའི་ཤུགས་ལ་ང་ཚོ་ལ་སྐད་ཆ་བཤད་སོང་། Spokesperson་ནི་དེ་གའི་ཤུགས་ལ་རེད་ལབ་ཀྱི་འདུག་ཐམས་ཅད་ཀྱི་གང་ལྟར་བུ་ཆུང་ལྕགས་སྒྲོག་བྱེད་ཀྱི་ཟེར་རོ། ཚོགས་པ་འགྲོ་ལུགས་གཏོང་ལུགས་ཤེས་ཀྱི་ཡོད་མ་རེད། ཚོགས་པ་ག་འདྲས་ཅིག་ཚོགས་ཡིན་ནའི་spokesperson་ཡོད་རེད། Decision maker་ཡོད་རེད། ར། ང་ཚོའི་གི་ལྷ་མོ་ཚོགས་པ་གི་decision་ཁོ་ར་བུ་ཆུང་ལྕགས་སྒྲོག་བྱེད་ཀྱི་ཡོད་རེད་མ་རེད་པ། ད་དེ་གའི་ཤུགས་ལ་ཚོགས་གཙོ་ལངས་པ་ཡིན་ན་རྒྱབ་ལོགས་ལ་ལངས་མཁན་གྱི་brain་དེ་བུ་ཆུང་གི་རེད་ལ་དེ་སྐད་ཆ་འདི་བཟོས་པ་ཡོད། དངོས་གནས་ཁོ་རང་ཐབས་སྡུག་པོ་ལས་ཀ་རེད་པ། ཐབས་སྡུག་པོ་ལས་ཀ་རེད། ངས་ཨ་མ་ལགས་ལ་ཁོ་རང་ཚོ་ལ་ངས་ཁྱུག་ཙམ་ཅིག་message་བཏང་ཡིན། ད་རིང་གི་ཚོགས་འདུ་འདི་མི་མང་གི་ཚོགས་འདུ་རེད་མི་འདུག་ད་རིང་ཨ་མ་རང་གི་བུ་མོ་དེ་པགས་པ་བཤུ་ཡ་གི་ཚོགས་འདུ་རེད་ཤག་ལ། ཚང་མ་གཡུག་ནས་ལོག་ཤིག་ལ། བྱེད་འོ་མ་རེད་ལ། ཡིན་པ་ཡིན་ན་ཡང་སྐར་མ་གཅིག་བྱུང་ན་ཨ་ཙི་ད་ག་ད་ཤིང་དཔོན་ལོས་བསྡད་ཨ་ལ། དཔོན་ལོས་ད་བསྡད་ཡ་རང་རེད། ཁྱེད་རང་ཚོ་གཟིགས་ཡོད་རེད་པ། ང་མགོ་ནས་གཞུང་བ་ལ་ངས་ཚིག་སྡུག་པ་གཅིག་བེད་སྤྱོད་བཏང་མྱོང་། ཡིན་པ་ཡིན་ནའི་ཁོང་ཚོའི་གི་འཆར་གཞི་ཁོ་རང་ལ་ང་ནག་ཉེས་བཟོ་ཡ་100%་ཐམ་པ་གྲ་སྒྲིག་བྱེད་ཤག་ ལྟ་འོས་བསྡུ་ཚོགས་ཆུང་ལ་ཡི་གེ་བཏང་ནས་འདི་གི་གཞུག་ལ་ཌིས་ཀོ་ལི་ཕའི་བྱེད་དགོས་ཡོད་ལབ་ར། བྱས་ཡོད་མ་རེད་པ། ཨེག་ཊི་4་གི་ག་རེ་ལབ་རེད། འདི་གི་གཞུག་ལ་གི་རྒྱུན་ལས་ལ་ནག་ཉེས་བཟོས་མི་འདུག་བོད་ཀྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་བཞག་ལབ་ར། ད་ཆགས་ཡོད་མ་རེད། ད་next battleground དེ་AGM་དེ་རེད་པ། དེ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད། དངོས་གནས་བློ་ཕམ་ཡག་སྐད་ཆ་རེད་པ། དེ་འདྲ་བྱེད་མཁན་ག་རེ་རེད། ཚོགས་པ་དེ་ལ་ད་ལྟ་ལས་ཐོག་གི་ཚོགས་གཙོ་གི་ཊརམ་གསུམ་ཞབས་ཕྱི་ཞུས་པ་དཔེ་ཡག་པོ་རེད། ད་དེ་འདྲའི་གཅིག་གི་བེད་ཁོ་རང་ག་རེ་ཤོར་གྱི་ཡོད། དེ་གའི་གཞུག་ལ་ག་རེ་ཚོགས་གཙོ་ཆགས་ཡོད་ན་ག་རེ་རག་གི་ཡོད། ག་རེ་ཤོར་གྱི་ཡོད། དེ་འདྲའི་བྱེད་དགོས་ཡ་གི་ང་སྒེར་ལ་ནག་ཉེས་བཟོ་ཡ་གི་ག་རེ་བེད་ཐབས་ཤེས་བྱེད་ཀྱི་ཡོད། ང་ཡོང་ན་ག་རེ་ངོ་ལོག་ཆགས་རེད། བསམ་བློ་འདི་བཏང་དགོས་པ། ཁྱོད་བཤད་ས་ལ་བཤད་ནས་བེད་ཁོ་རང་དྲང་པོ་དྲང་བཤད་ཁྱེད་རང་གིས་བཤད་ཀྱི་ཡོད་ལ་མི་མང་བཤད་ཀྱི་ཡོད་ཟེར། དེ་ལ་ཁྱོད་ཀྱིས་ཞེ་དོགས་པོ་ཅི་མི་འདུག་ངས་བཤད་ང་ནི་ངོ་མེད། དྲང་པོ་དྲང་བཤད་ལ་བཤད་ཀྱི་ཡོད་ཡིན་ན་ཨ་རྐུ་མ་ག་རེ་བརྒྱབ་པས་ག་རེ་བྱས་པས་ལབ་ཡ་སྐད་ཆ་དེ་འདྲ་རེད་མ་རེད། སུ་ཡིན་ནའི་བསམ་བློ་འཁོར་གྱི་རེད་པ། བསམ་བློ་འཁོར་མ་སྲིད་ཡ་མ་རེད། ང་དེ་གའི་གཞུག་ལ་སླེབས་ནས་ག་རེ་ཨོ་པན་བྱེད་ཀྱི་རེད། པན་ཌོ་ར་བོག་སི་ག་རེ་ཡོད་རེད་ལ། ང་དེ་གའི་གཞུག་ལ་གི་ཤུགས་ལ་མིང་མེད་ལ་བྱེད་ཀྱི་ཡོད་རེད། ང་དེ་གའི་ལ་བྱེད་ཀྱི་ཡོད་རེད། ང་དེ་ནས་རྒྱ་གར་དུ་ལ་བྱེད་ཀྱི་ཡོད་རེད། ག་རེ་ལ་བྱེད་ཀྱི་ཡོད་རེད། མི་མང་ཚང་མ་ལ་ཐོབ་ཐང་རག་ན་ཞིག་ང་ལ་ཐོབ་ཐང་ཡོད་རེད། ཚོགས་པ་ཞབས་ཕྱི་ཞུ་གི་ཡོད་ན་ང་དེ་ལ་བསམ་ལས་ཀ་བྱེད་ཀྱི་ལབ་ཀྱི་ཡོད་མ་རེད། སོ་སོའི་འགན་ཚང་མ་ཕར་བཞག་ནས་སྤྱི་པའི་ཞབས་ཕྱི་ཞུ་གི་ཡོད་ན་ད་ང་ལ་ཞེད་བྱས་དེ་ལ་དེ་ནག་ཉེས་བཟོ་དགོས་ཡ་རྒྱུ་མཚན་ཁོ་ག་རེ་ཡོད་ད། So I don't do stage shows. I raise hard truth. ང་ག་དུས་ཡིན་ན་ཡང་དཀར་པོ་ལ་དཀར་པོ་ལབ་ཡོད། ནག་པོ་ལ་ནག་པོ་ལབ་ཡོད། འདི་དཀར་པོ་དེ་ལ་འགྲེལ་བཤད་ནི་ང་ལབ་གི་མེད། འདི་ཁྱེད་རང་ཚོ་ཚོགས་པ་ཚོགས་གཙོ་རྒྱུན་ལས་སུ་ཡིན་ན་ཡང་བླ་མ་ཁ་ན་བྱེད་ཡ་ཡོད་མ་རེད། ངས་དྲི་བ་བཏང་གི་རེད། དོགས་པ་ཡོད་ན་གསལ་བཤད་བྱེད་ཡ་ཁོ་ཚོའི་ལས་འགན་རེད། དྲི་བ་བཏང་ཡ་ངའི་ལས་འགན་རེད། ད་དེ་ང་ཁ་བཀག་ན་ནི་མ་འགྲིག་ག་རེ་བྱེད་ཁ་བཀག་ག་རེ་བྱེད་ཀྱི་ཡོད། ང་དེ་འདྲའི་ཤུགས་ཆེན་པོ་དང་མཚན་སྙན་གྲགས་ཆེན་པོ་གང་མེད། I believe in lawful, accountable, and inclusive leadership, not fear, not ego, not theatrics. ད་ནི་མཐའ་མ་དེ་ལ་ར་ང་གཅིག་བ་ལ་སི་ལའིཌ་གཞན་པ་ཅིག་བསྟན་ཡོད་ལ། ང་ལ་བསྔགས་བརྗོད་དགོས་ལབ་ནས་བསྔགས་བརྗོད་བྱས་དེ་བ་པོ་ལི་སི་མ་རེད། སུ་ཁ་པོ་བཟོས་ནས་སུ་ང་ཕལ་ཆེར་མི་འདུག་སུ་གཙང་མ་བཟོས་ནས་སུ་ཕལ་ཆེར་མི་འདུག་ང་བདུན་པ་བཟོས་ནས་ཕལ་མི་འདུག་ཡིན་པ་ཡིན་པོ་པུ་ལ་རི་ཊི། སུ་སྙན་གྲགས་ཆེ་དོ། སུ་སྐད་གྲགས་ཆེ་དོ། That is not accountability. Together for a stronger TCC, preserving our heritage, empowering our future, it's our time to lead with respect, integrity, and loyalty. རྣམ་པ་ཚོས་གལ་སྲིད་ངའི་སྐད་ཆ་བཤད་རྒྱུ་ལ་མོས་མཐུན་ཡོད་པ་ཡིན་ན། མི་རེ་རེ་གི་གསུང་སྐད། མི་རེ་རེ་གི་འོས། ང་ལ་ཁྱད་པར་བཟོ་གི་རེད། ངས་ཁྱེད་རང་ཚོར་འབོད་སྐུལ་ཞུ་གི་ཡོད། རྒྱབ་སྐྱོར་གནང་རོགས་གནང་། འདི་ངའི་སི་ལའིཌ་ཤོ་གཉིས་པ་བྱུང་། འདི་ད་AGM་རང་ལ་གཞི་བཞག་ནས་ངས་བཟོས་པ་ཡིན། ཡ། ད་ངས་ད་ལྟ་ལབ་ཡིན། རྟ་མགྲིན་ཕུན་ཚོགས་ལགས་ཕེབས་པ་དེ་ལ་ཐུགས་རྗེ་ཆེ་ལབ་ཡིན། ག་རེ་ལབ་ན། བྱས་ཙང་ངས་ཀྱི་དྲི་བ་ཅིག་ཡོད་ར། ང་ཡར་ལངས་དགོས་ཡོད་ན་མེད་ན་ཨ་ནི་བསམ་ནས་བསྡད་དེ་ཏག་ཏག་བར་རྟ་མགྲིན་ཕུན་ཚོགས་ལགས་ཡར་བཞེངས་ནས་དྲི་བ་དེ་བསྐུལ་སོང་ར། ཚང་མ་ཡག་པོ་ཅིག་གཟིགས་རོགས་གནང་། ད་དེ་རྐང་པ་ཤོད་ཞོར་ར། ང་ཡི་སྡུག་ཅག་ནི་ལབ་མེད་ར། རྐུ་མ་རྒྱག་སོང་ནི་ལབ་མེད་ར། མ་བིག་ཤ་སོང་ནི་ལབ་མེད་ར། ད་ག་རེ་ཡིན་པ་དེ་ཡིན་པ་རེད་ལབ་ཡོད་ར། དེ་ལ་རྒྱབ་སྐྱོར་གནང་རོགས་གནང་། དེ་ལ་ཡང་ཚོགས་པ་གི་income and expenses ར། Income and expenses གི་བར་ལ་གཟིགས་དགོས། ངས་ཆེ་ཐག་ཆོད་ཞུས་ཡོད་པ་དེ། 1343་གྱི་མའི་ནས་རེད་ད། མའི་ནས་རེད། དེ་ག་རེ་བྱས་ཡོད་ལབ་པ་ཡིན་ན་འདི་གང་དེ་ཡིན་ད། As per the normal accounting standards, generally accepted accounting principles, amortization ལབ་ཡ་ཞིག་ཡོད་པ། ང་ཚོའི་ཚོགས་པའི་ཨེ་མོར་ཊའི་ཟེ་ཤན་དེ་ག་དུས་ཡིན་པ་ཡིན་ནའི། The amortization along with depreciation is listed before the net income in the income and expense report. ག་དུས་ཡིན་ནའི་འདི་ནེ་འདི་ཨེ་མོར་ཊའི་ཟེ་ཤན་འདི་སྔོན་ལ་འགྲོ་གི་ཡོད། འདི་ག་རེ་ཟ། ཨེ་མོར་ཊའི་ཟེ་ཤན་འདི་ཨིན་ཀམ་ཨེན་ཨེགས་པེན་སི་གི་ལཱསི་ཕའི་ནལ་འདི་སྔོན་ལ་འགྲོ་གི་ཡོད་ད། ང་ཚོའི་ཚོགས་པའི་གི་ཕའི་ནན་ཤལ་སི་ཊེ་ཊི་མེན་ཊི་ནང་ལོགས་ལ་རེད་བ། ད་ལྟ་ང་ཚོ་མཐོང་མ་མྱོང་། འདི་རེད་བ། ཁྱེད་རང་ཚོ་གཟིགས་ཨ། འདི་རེད་བ། ནམ་རྒྱུན་ཨེ་ཀའུན་ཊིང་སི་ཊེ་ཊི་མེན་ཊི་དང་ཕའི་ནན་ཤལ་སི་ཊེ་ཊི་མེན་ཊི་ལ་འདུག་སེ་འགྲོ་གི་ཡོད། ཚོགས་པ་ལ་ཡོང་ཁུངས། འགྲོ་སོང་གང་ཅིའི་ཐོག་ནས་འགྲོ་བ་ཡིན་ནའི། ཨ་ནི་སོང་གི་ཁྱོན་བྱས། དེ་ནས་ཨོ་པ་རེ་ཊིང་ཨིན་ཀམ། Revenue minus expense. དེ་ནས་ཨ་དར་ཨིན་ཀམ། ནེཊ་ཨིན་ཀམ་ལ་རེད་བ། ཨེ་མོར་ཊའི་ཟེ་ཤན་དང་ཌི་པི་རི་སི་ཨེ་ཤན་དེ་སྔོན་ལ་འགྲོ་གི་ཡོད། ཁ་སང་ག་རེ་བྱས་རེད། ཨོ་པོ་སིཊ། ག་རེ་བྱས་རེད་ལབ་པ་ཡིན་ན་ཁ་སང་། TCC ངས་དྲི་བ་འདི་ཁྱེད་རང་ཚོ་ནི། TCC གི་ཕའི་ནན་ཤལ་སི་ཊེ་ཊི་མེན་ཊི་ནང་ལོགས་ལ་ར། ཨེ་མོར་ཊའི་ཟེ་ཤན་དེ་ནེཊ་ཨིན་ཀམ་གྱི་འོག་ལ་བཏང་བྱས་ཁེ་བཟང་འབུམ་མང་པོ་བཏོན་ཤག་ཡོད་པ་དེ་འདྲས། ངས་སྐད་ཆ་དྲང་པོ་དྲང་བཤད། ང་ཁྲིམས་ལ་ཐུག་ནས་ང་ཐལ་བ་མི་འདུག་ངས་ལན་རྒྱག་ཡ་ཡོད་ལ། དེ་འདྲའི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་ཨེ་ཀའུན་ཊིང་པི་རེག་ཊི་སི་བྱས་པ་ཡིན་ན་རེད་བ། ཨེ་མོར་ཊའི་ཟེ་ཤན་དེ་ག་དུས་ནས་སྒང་ལ་འགྲོ་གི་རེད་མ་གཞི་མར་འོག་ལ་ཁྱེར་ནས་འབུམ་མང་པོ་བཏོན་ཆོག་གི་ཡོད་མ་རེད། ད་འབུམ་མང་པོ་བཏོན་རྒྱུ་དེ་བཏོན་སོང་ལབ་ཡ་ཡོད་མ་རེད། ག་ཅི་ལབ་ན་པར་རྒྱག་ཆོག་གི་མ་རེད། པར་རྒྱག་ཆོག་གི་འདུག་ཡིན་པ་ཡིན་ནའི་ཁ་སང་ང་ལ་ཁྱེད་རང་ལ་ཟབ་ཞིང་རྒྱས་པ་བལྟ་དགོས་པ་ང་སྒུག་བསྡད། དེའི་ནང་ལོགས་ལ་ཁྱེད་རང་ཚོ་གི་ཁ་སང་དོ་སྣང་བྱུང་ཡོད་ན་མེད་ན་གང་ཤེས། ཚང་མ་གསུང་གི་ལ་ཡོད་པ་ཡིན་ན། དེ་འདྲའི་གི་ཕའི་ནན་ཤལ་སི་ཊེ་ཊི་མེན་ཊི་ལ་མེ་ནི་པུ་ལེ་ཊི་བྱེད་ཡ་ཞོག་པ། ཁྲིམས་འགལ་ལས་ཀ་དང་། ཁྲིམས་འགལ་ལས་ཀ་ཡིན་པ་ཡིན་ནའི་ཨོ་ཌིཊ་རི་པོར་ཊི་ནང་ལ་ཏག་ཏག་འཁྱེར་ཡོད་ཙང་ངས་དེ་ལབ། སྤྱིར་བཏང་ཁ་སང་བསྟན་རྒྱུ་དེ་ནོར་རེད་པ། Financial statement manipulation, unprofessional, risky, ཕྱི་གསལ་ནང་གསལ་མེད་པའི་ལས་ཀ། Red flag རེད་ད། Red flag in governance རེད་ད་དེ། ད་ངས་དྲི་བ་བཏང་ཡ་ཡིན། ཁྱེད་རང་ཚོ་ལན་ཡོད་ན་ང་ལ་རྒྱབ་རོགས་བྱེད་རོགས། ང་ལན་མེད་ཙང་ངས་དྲི་བ་ཚང་མ་ཚུར་འཁྱེར་ད། ད་དེ། རྩིས་པ་གི་ནོར་འཁྲུལ་བཟོས་རེད་པས། ངས་སྐད་ཆ་དྲིས་ཀྱི་ཡོད་ཁྱེད་རང་ཚོ་ལ། རྩིས་པ་གི་ནོར་འཁྲུལ་བཟོས་རེད་པས། ག་རེ་བྱས་ནས་ལབ་ན་གངས་ལྗོངས་ཤེས་ལྡན་གླིང་ལ་རྩིས་པ་ཡོད་རེད། ཝོ་ལན་ཊི་ཡར་གྱི་རྩིས་པ། ཁོ་རང་གི་ལའིབ་ལི་ཧུཌ་ཁོ་རང་པྲོ་ཕེ་ཤ་ནལ་ཨེ་ཀའུན་ཊེན་ཊི་རེད། དེ་འདྲའི་གི་ནོར་འཁྲུལ་བཟོས་རེད་པས། ཡོང་སྲིད་ཀྱི་རེད། དྲི་བ་ཡིན་ད། གཉིས་པ་དེ། Is this a tactic to make net income look better by hiding amortization below the line? Another question. ངས་བྱེད་དུ་ལབ་མེད་ད། Net amortization དེ་མར་འོག་ལ་སྦས་ཡ་དེ། Manipulation tactic རེད་པས། དེ་ནས་གསུམ་པ་དེ། Is this an attempt to inflate reported operational performance? དེ་ག་རེ་བྱེད་ཀྱི་རེད། སོ་སོ་སོ་དྲི་བ་བཏང་ཡ་དང་། Amortization དེ་དུས་རྒྱུན་ཡིན་ན་སྒང་ལ་སླེབས་ཡོད། མར་ལ་ཁྱེར་བྱས་ཚོགས་པ་གི་དངུལ་འདི་ག་ཚོད་ཡོད་ལ་བསྟན་ཡ་དེ། དོན་དག་ག་རེ་ལ་རེད། སུའི་མི་ཆོག་མཆན་རག་ཡ་དོན་དག་ལ་རེད། སུ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་ནས་སུ་ལ་ཁེ་བཟང་ཡོད་རེད། དྲི་བ་དེ་ཚོ་སོ་སོ་སོ་དྲི་ཡ་རེད་པ། དེའི་བྱེད་སྒོ་དེ་དཔེར་ན་ཆ་བཞག་པ་ཡིན་ན་དེ་འདྲའི་འདྲ་ཅིག Is this incompetence? Is it manipulation? Are they following CRA and ONCA standards? དེ་ལ་སྟོན་མ་ཧ་གོ་ཡོད། Answer is no. Zero ན། Breach of fiduciary duty in the context of charity. If it's done by a director, officer, or board member knowingly, it could be a violation of their fiduciary duty under the Ontario Not-for-Profit Corporation Act or the Income Tax Act. ངས་ལབ་སོང་བ། འདི་ཁྲིམས་འགལ་རེད་ལབ་དོན་དག་རེད་བ། ད་ལྟ་ཨོ་ཌིཊ་རི་པོར་ནང་ལ་ཚོགས་བསགས་ནས་ཕྱི་ལོགས་ནས་ཨོ་ཌིཊ་སླེབས་ནས་ནེ་གེ་ཊིབ་དེ་བཏོན་མེད་མ་གཞི་དེ་འདྲའི་ཅིག་བཏོན་ནས་ང་ཚོ་ཡར་གཞུང་ལ་བཏང་ཡོད་ན་དེ་དངོས་གནས་ཁྲིམས་འགལ་ཆགས་ཡོད་རེད། Directors have a duty of care, loyalty and transparency, and misreporting financials could be considered gross negligence or misconduct. རྣམ་པ་ཚོས་གཟིགས་ཡོད་པ། ད་རིང་ང་རང་ང་རང་དཔེ་བློ་ཁ་ཚང་མ་བྱེད་ལ་ཤི། དེ་ཚང་མ་སྟོན་ར་ས་ཁ་སང་AGM ལ་ཞེ་པོ་ཅིག་ཁྱེད་ཡིན་ར། དེའི་དུས་དུ་དུས་ཚོད་ཅི་ལྟར་རག་པ་རེད་བསམས། ཡིན་ནའི་སང་ཉིན་ཡང་ལན་དོགས་པ་ཅིག་རྒྱག་སྲིད་པ་ར། ཡིན་པ་ཡིན་ནའི་ཁྱེད་རང་ཚོ་སང་ཉིན་ལན་དོགས་པ་ཅིག་རྒྱག་པ་ཡིན་ནའི་སོ་སོའི་གི་ཞིབ་འཇུག་བྱས་སོ་སོའི་ལས་འགན་ཆགས་ཀྱི་ཡོད་ར། ངས་ད་རེས་ག་རེ་སྟོན་སྟོན་དང་ཁྱེད་རང་ཚོ་100%ཡིད་ཆེས་བྱེད་དང་ལབ་ཀྱི་མེད་ད། ངས་ཁྱེད་རང་ཚོ་སྤྱན་འབུལ་ཞུ་གི་ཡོད། ང་ཚོ་གི་དེ་ཡ་ཅ་ལག་ཞིག་ཉོ་ག་འགྲོ་བ་ཡིན་ན་དང་པོ་ང་ཚོ་ཡག་པོ་ལྟ་གི་ཡོད། ཨ་ནི་དེ་ནས་ཉོ་དགོས་འདུག་མི་འདུག་འདི་ཁྱེད་རང་ཚོ་ལྟ་ཡ་རེད། ངས་ཀྱི་དེ་ཁྱེད་རང་ཚོ་ག་རེ་ཡིན་པ་དེ་བསྟན་གྱི་ཡོད་པ། ཁྱེད་རང་ཚོ་ནང་ལ་ཕེབས། ཉལ་ནས་བསམ་བློ་ཞིག་བཏང་དང་། ཡར་བཞེངས་ནས་བསམ་བློ་ཞིག་བཏང་དང་ད། དེར་ངས་སྟོན་རྒྱུ་དེ་ང་རང་གིས་བཟོས་བཞག་རྒྱུ་ཡིན་པས། དེ་ཚོ་ཚང་མ་ངས་གང་ཅི་རྩིས་ཁྲ་སྟོན་རྒྱུ་དེ་ཨོ་ཌིཊ་རི་པོར་ཊི་དེ་ངས་ཚུར་ཀོ་པི་བྱས་ཏེ་བཞག་ཡོད། ངས་ཀྱི་ནམ་བར་ཡར་བཟོས་མར་བཟོས་བྱས་མེད་ད། Okay, legal and organizational risk under ONCA and CRA, breach of fiduciary duty. Directors and officers must act honestly and in good faith with a duty of care, putting the organization's best interest first. Organization's best interest first, not a candidate's best interest first. Make sure you understand that. The financial statement འདི་ཕར་ཚུར་བཅོས་རྒྱག་ཡ་དེ་ཚོགས་པའི་གི་དོན་དག་རེད་པས། སྒེར་གྱི་དོན་དག་རེད་པས། བསམ་བློ་གཏོང་ཡ་རེད་པ། Misleading financial statement. Financial statement must be prepared in accordance with Canadian Accounting Standards for non-profit organization. དེ་གལ་སྲིད་CRA ལ་ཨེ་འདྲས་མཐོང་བ་ཡིན་པ་ཡིན་ན་པེ་ནལ་ཊི་ག་རེ་ཡོད་རེད། Suspend receipt privileges. ང་ཚོས་ཀྱི་ད་ལྟ་ཚོགས་པ་ལ་སྒོར་མོ་100ཅིག་ཡར་སྤྲད་སོང་། ང་ཚོ་ལ་རི་སིཊ་སྤྲད་སོང་། ང་ཚོ་ཊེག་སི་དེ་བྱེད་དུས་ཙམ་པ་ཕན་ཐོགས་འདུག་ཨ། སོ་སོའི་གི་ཊེག་སི་ཡར་གཞུང་ལ་སྤྲད་སོང་ཞུ་འདུག་དེ་རི་སིཊ་སྤྲད་དགོས་ཡ་དེ་ག་རེ་ཕྱིན་རེད། Charitable status ལ་དེ་ཕྱིན་འདུག་ཨ། དེ་འདྲས་ཀྱི་རི་སིཊ་སྤྲད་ཡ་ཡིན་པ་ཡིན་ནའི་མེད་པ་ཆགས་ཀྱི་ཡོད་ད། དེ་ནས་ང་ཚོ་ལ་ཕའིན་གཏོང་ཐུབ་ཡོད་ད། ཉེས་པ་ཆད་ཕོག་སྲིད་ད། དེ་ནས། Revoke charitable status. ད་ཁ་སང་གསུངས་སོང་། Charitable status ལ་ཉེན་ཁ་ཡོད་མ་རེད་གསུངས་སོང་། འདི་ངས་བཟོས་རྒྱུ་མ་རེད། ད་འདི་ཁེ་ན་ཌ་ལ་ཁྲིམས་ཡིན་པ། Revocation is the nuclear option. It shuts down donations, grants, and credibility. ད་donation ལབ་ན་ད་ང་ཚོ་བོད་པ་ལ་ཡག་སུ་གང་ཅིག་ཧ་གོ་མ། Grant ལབ་པ་ན་ད་གཞུང་དང་ཅིག་དངུལ་ཡག་ཡོད་པ་རེད་པ། Credibility ལབ་ན་ང་ཚོའི་བོད་པའི་ངོ་བོ། ང་ཚོའི་བོད་པའི་ལ་བོད་པ་ཡིན་ཅེས་དེ་འདྲས་ཅིག་ང་ཚོ་ལ་ནག་ཉེས་ཆེན་པོ་ཞེ་པོ་ཅིག་ཕོག་གི་ཡོད་རེད། འདི་ངས་ཁྱེད་རང་ཚོ་ཚང་མ་ལ་གསལ་པོ་བཟོ་འདོད་བྱུང་། ད་འདི་རྣམ་པ་ཚོས་པར་བརྒྱབ་ནས་ཉར་ན་འགྲིག་གི་རེད་བ། འདི་ད་ལས་ཀ་དེ་འདྲས་ཅིག་རི་སི་ཀི་དེ་འདྲས་བྱས་པ་ཡིན་ན་རི་ཛལ་ཊི་ག་རེ་ཡོད་རེད། དཔེར་ན་ཆ་བཞག་དེ་breach of fiduciary duty བྱས་པ་ཡིན་ན། Fiduciary duty དེ་ང་ཚོ་འགལ་བ་ཡིན་ན། Director liability, removal, legal action. Misleading statement བྱས་པ་ཡིན་ན། Internal disputes, external complaints. CRA non-compliance བྱས་པ་ཡིན་ན། Audits, suspension, revocation of charitable status, revocation. Donor and funder backlash. Donor ང་ཚོ་ལ་གོང་ས་ཆོས་གླིང་ལ་ཌོ་ནར་མང་པོ་ཡོད་ད། ཕྱི་ལོགས་ཁག་ནས། ང་ཚོ་བོད་པའི་གི་མཛད་སྒོ་ཡིན་པའི་ལ་སྙིང་རྗེ་པཱ་ལགས་ཤིག་དང་ཨ་མ་ལགས་ཤིག་ཕེབས་ཀྱི་ཡོད། ཁོ་ཚོ་ལ་དགོངས་པ་གནང་ངོ་ཚ་ས་མ་རེད། Member legal action. ང་ཚོས་དེ་འདྲའི་ཁྲིམས་འགལ་ལས་ཀ་བྱས་བཞག་པ་ནི་ང་ཚོའི་མི་མང་གི་ས་ཡའི་བརྒྱ་ཆ་ཁོ་ཚོ་ལ་སུ་བྱེད་ཡ་གི་ང་ཚོར་ཐོབ་ཐང་ཡོད་ད། ད་དེ་འདིར་ད་ཁ་སང་ང་ཚོ་ཞིབ་ཞིབ་འདི་ལའང་བགྲོ་གླེང་གནང་སོང་། Contingency report. Contingency report. གཉིས་པ་དེ་ངས་ག་ཅི་འགྲེལ་བཤད་རྒྱག་སོང་བ། བསོད་ནམས་རྣམ་པ་ལ་ཡང་ང་སྒེར་གྱི་བྱས་ཡིན་ལབ་ཡ་དེ་གཉིས་པ་དེ་རེད། ད་ངས་ད་རིང་ཁྱེད་རང་ཚོ་ཐེངས་མ་དང་པོ་དེ་འདི་ངས་ཞུ་བ་འདི་ང་འགྲེལ་བཤད་རྒྱག་ཡ་འདོད་པ་ཞུ་བྱུང་། ད་གཅིག་གིས་BIG ཅེ་རི་ཊི་ལ་སྒོར་མོ་2700་ག་རེ་བྱས་ནས་སྤྲད་རེད་ལ། ཨ་ནེ་ཕར་མི་གཅིག་གིས་ཕར་ཁྱེད་རང་ཕག་མོ་ཡིན་ལབ་སོང་བ། དོན་དག་དེ་ལ་ཐུག་འདུག་བ། དོན་དག་དེ་ལ་ཐུག་ཤག་རྣམ་པ་ཚོ་ཡག་པོ་གསན་ཨང་། དེ་ཡ། ངས་ཀྱི་དུས་དང་རྣམ་པ་ཀུན་ཏུ་ང་ཚོའི་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ངས་ཀྱི་གཅིག་གི་ནོར་འཁྲུལ་རེད། གཅིག་གི་ནོར་འཁྲུལ་རེད། ངས་ཅི་ཤེས་ཀྱི་མེད་ད། འཐུས་ཤོར་གཉིས་ཆར་ནས་འགྲོ་ཡོད་རེད། མར་རྡོ་ལ་གཞུས་ནས་རྡོ་མར་ལ་གཞུས་ནས་གྱོང་དེ་ཚོགས་པ་ལ་རག་གི་ད། མར་དེ་ཚོགས་པ་ཆགས་ཀྱི་ཡོད་རེད། ཁྲིམས་ལ་མ་ཐུག་འདི་མར་འཐེན། དུས་དང་རྣམ་པ་ཀུན་ཏུ་ངས་འདི་ལབ་ཀྱི་ཡོད། གལ་སྲིད་ད་ལབ་ཀྱི་ཡོད་རེད། ཨ་མོ། ཚོགས་གཙོ་སྐད་འཕྲིན་ཆོག་རེད་ཟེར། ད་ངས་སྐད་འཕྲིན་ཆོག་རེད་སྐད་ཆ་འདི། གལ་སྲིད་ང་སྐད་འཕྲིན་ཆོག་ཡོད་ན་ངས་ཕར་འཛུགས་ཚུལ་ནོར་འཁྲུལ་འོས་བསྡུ་ཚོགས་པ་གི་རེད་ལབ་ཀྱི་རེད་མ་རེད། བསམ་བློ་བཏང་ན་མ། ཡིན་ནའི་ནི། ད་ལྟ་བར་ལ་ངས་སྐད་འཕྲིན་ལགས་དང་གཡུང་དྲུང་ཁྱེད་རང་གཉིས་ཁག་མེད། ནོར་འཁྲུལ་ཁོང་ཚོས་རེད་ངས་ལབ་མ་ནི་ད་ལྟ་བར། ད་ལྟ་བར་དུ་ངས་ག་རེ་ལབ་ཡིན་ལབ་ན་ནོར་འཁྲུལ་ཚང་མས་ཤོར། ད་ཡིན་ནའི་ཁྲིམས་ལ་མ་ཐུག་འདི་མར་འཐེན་ལབ་རེད་ར། ད། དེ་ལ་ཁྲིམས་ལ་ཐུག་ཡོད་རེད། ཨོ་ཌིཊ་རི་པོར་ཊི་ནང་བྲིས་ཡོད་རེད། ཀོན་ཊིན་ཇེན་སི། ངེད་ཀྱི་ད་རིང་རྩིས་པ་ལ་སྐད་ཆ་བཤད་པའི་ཞོར་ལ་ངེད་ཀྱི་ང་ཚོའི་གི་ Non-Profit Charitable Organization གི་ཨོ་ཌིཊ་རི་པོར་ཊི་ནང་ཀོན་ཊིན་ཇེན་སི་གི་རི་པོར་ཊི་ནང་ལོགས་ལ་ལི་གལ་ལོ་སུཊ་འདུག་ལབ་ནས་འདི་འདྲ་བཀོད་བཞག་འདི་ཉེན་ཁ་ཆེན་པོ་ཡོད་རེད་པས། ཉེན་ཁ་དཔེ་ཡོད། འདི་ཡག་པོ་མ་རེད་ཟེར་ཚོགས་པ་དང་། ང་ཚོ་དེ་CRA ལས་ཀ་བྱེད་མཁན་ཅིག་ཉེན་ཁ་ཡོད་མ་རེད་ལབ་གི་འདུག་ལབ་ནས་ཁ་སང་ལས་ཀ་འགོ་བཙུགས་རེད་པས། བྱས་ཙང་ལ་དེ་འདྲའི་དོན་དག་ཐུག་ཡོད། ད་དེ་ངས་སྐད་ཆ་བཤད་དགོས་ཡ་དེ་ལྷ་མོ་བཟོ་དགོས་ཡ་དང་ལྷ་མོ་ཡི་ཕར་རོགས་པ་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ལ་ཐུག་འདུག་ལབ་པ་ཡིན་ན། ད་ལྟ་བར་དུ་མི་མང་ལས་ཤུགས་ཆེ་ཤོས་ཚོགས་པ་འདི་ནང་ལོགས་ལ། ཚོགས་གཙོ་མ་རེད། རྒྱུན་ལས་མ་རེད། མི་མང་གིས་ཐག་གཅོད་བྱས་ནས་ཡ་གི་ལ་གྲོས་ཆོད་ལ་ཨེ་གི་མེད་ལ་གྲོས་ཆོད་ཅིག་བཞག་དེ་ལ་ཡང་ཚོགས་གཞོན་གྱིས་སའིན་བརྒྱབ། མི་མང་གིས་དཔང་པོ་བྱས་ནས་སའིན་རྒྱག་རྒྱུ་ཤོག་གུ་དེ་ལ་རྩིས་མེད་བཏང་། ད་ལྟ་བར་དུ་སྐད་ཆ་བཤད་མཁན་ཡོད་མ་རེད་ད་འདི་སྒང་ལ། ད་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་དང་གཡུང་དྲུང་ལགས་ཀྱིས་ག་རེ་ལབ་རེད་ཡ། ང་ཚོ་ཀེ་སི་དེ་མར་འཐེན་གྱི་ཡིན། མི་མང་གི་བཀའ་གཞིར་བཟུང་འགྲོ་གི་ཡིན་ད། ད་ད་དུང་ག་རེ་ལབ་ཡོད་རེད། ཚོགས་གཙོ་གཉིས་ཚོགས་གཙོ་དང་འོས་མི་གཉིས་ཀྱིས་ཀེ་སི་དེ་འཐེན་གྱི་མི་འདུག་ལབ། ཁ་སང་བོད་སུ་བ། ཁ་སང་ག་རེ་ལབ་སོང་ལབ་པ་ཡིན་ན། འོས་བསྡུ་ཚོགས་ཆུང་རྙིང་པ་དེ་ཚོ་གིས་མི་མང་གི་རེ་ཛོ་ལུ་ཤན་ལ་རྩིས་མེད་ཡིན་ལབ་སོང་ལབ་ཡི་གེ་བཏོན་འདུག་ཨ། ཁྱོད་ཚོ་མཐོང་བ་ཡིན་ན་ཁྱོད་ཚོ་གོ་ཡོད་ན་མ་ཤེས། གོ་སོང་། སུས་གོ་སོང་། ང་ལ་སེམས་སེ་ཡང་གོ་སོང་། ཡང་གོ་སོང་། འདི་ལབ་སོང་། མི་མང་གིས་ཐག་གཅོད་བྱ་རྒྱུ་གི་ཤོག་གུ་དེ་འདྲའི་ཤུགས་ཆེན་པོ་ཅིག་ལ་རྩིས་མེད་བཏང་ནས་ཚོགས་པའི་དམ་འཇོག་རྒྱག་རྒྱུ་ཚོགས་པ་གི་ཤོག་གུ་ཐག་གཅོད་བྱ་རྒྱུ་དེ་ལ་རྩིས་མེད་བཏང་ཡ་ལ་སུ་ལ་དབང་ཆ་ཡོད། དེ། ལྷ་མོ་ལོ། ཁོ་རེ་ལ་ང་འཇོག་ལབ་ཀྱི་མེད་རོ། ཁོ་རེ་ལ་ཡོད་ད། ང་ཚོ་མི་མང་གི་ཐག་གཅོད་རྒྱུ་དེ་མི་རེ་གཉིས་ཀྱིས་འགྲིག་གི་མ་རེད་ལབ་ནས་ཁྲིམས་ལ་བཞག་བཞག་ཡོད་ད་དེ་རེད། དེ་དཔེ་སྲིད་ཐོག་ནས་དེ་འདྲ་ག་འདྲས་བྱེད་ཡ་ཡོད་དེ་རེད། ཁྲིམས་ནས་ཀོན་ཊིན་ཇེན་སི་རི་པོར་ཊི་ནང་ལོགས་དེ་འདྲ་མ་ཡོང་ཡ་གི་ཚོགས་གཙོ་གི་ཐབས་ཤེས་བྱེད་དགོས་རེད་མ་རེད། དེ་ལས་ཐོག་གི་ཚོགས་གཙོ་དང་རྒྱུན་ལས་ཀྱི་ལས་ཀ་རེད་མ་རེད། ད་དེ་འདྲས་ཅིག་མ་བྱེད་བྱས་ཁོ་ཚོས་ཀྱི་རྩིས་མེད་བཏང་སོང་། ད་རྒྱུ་མཚན་མང་པོ་གང་བཤད། ཀོ་རམ་ལོང་མ་སོང་། གཉིས་བྱེད་མ་སོང་། གསུམ་བྱེད་མ་སོང་ལབ་ཡོད་རེད་པ། ད་ངས་ད་རེས་ཁྱེད་རང་ཚོ་ལ་སི་ཀི་རེཊ་གཅིག་ངས་བཤད་དགོས་པ། སྔོན་མ་དང་པོ་དེ་གྲོས་ཆོད་བཞག་དུས་ཙམ་པ་ལ་དཀའ་ལས་ཞེ་པོ་བརྒྱབ། རྐུབ་ན་ན་ཆུ་ཚོད་8་དེ་ཁ་ན་ན་བཤད། ད་དེ་ཁྲིམས་ནས་མར་ཚོགས་པ་ནས་མར་འཐེན་རོགས་བྱེད་ན་བསམ། དེ་དུས་ང་ཚོགས་པ་གི་ཚོགས་གཙོ་ལ་ང་ན་ཡོད་ལ་ཡིན། བསམ་བློ་ཡི་འཁོར་ནས། ཝོ་ལན་ཊི་ཡར་ཚོགས་འདུ་བཀའ་ཤོག་ལ་ང་འགྲོ་ཡ་ཡིན། ཡིན་ན་ཚོགས་གཙོ་ལ་ང་ཡིན་ན་ང་དམིགས་ཡུལ་འཁོར་ནས། ཡིན་པ་ཡིན་ནའི་དེ་དུས་ངེད་ཀྱི་ཨ་གྷི་རི་མེན་ཊི་དེ་ཁྱེད་རང་ཚོ་གལ་སྲིད་དགོས་ཡོད་ན་ངས་སྤྲད། ང་ཨ་གྷི་རི་མེན་ཊི་དེ་ཁྱེར། འདི་ཨ་གྷི་རི་མེན་ཊི་བཟོས་ལ་ད་ཡི་གེ་སུས་བཟོས་ཀྱི་རེད་ལ་ལག་པ་བརྐྱངས། ངས་བཟོས་པ་རེད། དགོང་དག་དེ་AGM་རེད། AGM་རེད་བ། AGM་གི་ཚོགས་འདུ་ལ་ཡི་གེ་བཟོ་བ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཞོན་བཀྲ་ཤིས་ལྷུན་གྲུབ་མཉམ་དུ་AGM་གི་ཡི་གེ་བཟོ་བ་ང་ལ་ཁོང་ནང་གནས། ངས་ཁ་ནས་བཤད་ཁོ་རང་ཊའིཔ་བྱས་སོང་། བ། ཡི་གེ་དེ་འདྲ་ཞིག་བཟོས། ད་དེ་ཡང་ཁ་བཏགས་གཡོག་ཚང་མ་ཚར་ད། ད་བློ་བདེ་བོ་ངང་ནས་ནང་ལ་ལོག་ཕྱིན། སང་ཉིན་དེ་ལ་ང་ལ་ག་ལ་ཟེར་བ་ཡིན་ན། ད་འདི་ངའི་མོ་ཊ་ནང་ཡོད་དུས་ང་ལ་ཕོན་སླེབས་དུས་ཙམ་པ་ད་ངའི་ཀ་ཟིན་ངའི་མོ་ཊ་ནང་ཡོད། དེ་ལ་ཟེར། ཁ་སང་ང་ཚོ་ཞེ་པོ་ནོར་ཤག་ཟེར། ག་རེ་ནོར་རེད་ལབ་ཡིན་པ། བི་ཌིའོ་བརྙན་ནས་འཐེན་ཚར་ཡིན་ཟེར། ང་ཧ་གོ་མ་སོང་བ། ང་འདི་ཞོགས་ཀས་ཡར་ལངས་མ་ཐག་ཡུ་ཊུབ་དང་ཕེ་སི་བུག་ལྟ་ཡ་ང་ལ་དུས་ཚོད་མེད་པ། ཡིན་ནའི་འཐེན་ཚར་ཡིན་ཟེར། ང་ཚོས་ཞེ་པོ་ནོར་ཤག་ཟེར། ག་རེ་ནོར་རེད་ལབ། ང་ཚོས་འདི་ཨེག་རི་མེན་ཊི་འདི་བཞག་ཡ་ལ་ནོར་ཤག་ཟེར། ཁོ་ཚོ་ཁྱེད་རང་སས་པེན་སི་མང་པོ་བིལ་ཌི་མ་བྱེད། འདི་ག་རེ་བྱས་ནོར་རེད། ཁོ་ཚོའི་གི་AGMགི་ཨ་ཇེན་ཌ་ནང་ལོགས་ལ་འདི་འོས་བསྡུ་གི་ཁྲིམས་དང་སྒྲིག་གཞི་སྐོར་ལ་སྐད་ཆ་བཤད་ཡ་དེ་ཨ་ཇེན་ཌ་ནང་མི་འདུག་ཟེར། ཨོ་ཁེ། ཨ་ཇེན་ཌ་ནང་མེད་པ་ཡིན་ན་ར་ཨ་ཇེན་ཌ་ནང་ཡོད་མ་རེད། དངོས་གནས་བདེན་པ་རེད། བདེན་པ་ལ་བདེན་པ་ལབ་པ་ཨ་ཇེན་ཌ་ནང་ཡོད་མ་རེད། ཡིན་པ་ཡིན་ན་ཨ་ཇེན་ཌ་ནང་ཀོ་སི་ཅན་ཨན་སར་ལབ་ཡ་ཡོད་རེད། དེ་མི་མང་གིས་དྲི་བ་བཏང་ན་མི་མང་ལ་ཨ་ཇེན་ཌ་མེད་ཁྱེད་རང་ཚོ་ཁ་བརྡ་ལབ་ཡ་ཡོད་རེད། གསུང་ཐུབ་ན་ཡོད། ཡོད་ན་སྟོན་ཞིག་ཟེར་བ། མི་མང་གིས་དྲི་བ་བཏང་ནས་འདི་སླེབས་ཡོད་རེད་མ་གཞི། ཨ་ཇེན་ཌ་ནང་ལ་བཀོད་ན་ཨ་ནི་ཁོ་ཚོ་AGMལ་སླེབས་རེད་པ། ཨ་ཇེན་ཌ་ནང་བཀོད་མེད་ན་AGMལ་སླེབས་མི་འདུག་ངས་ཁོ་ཚོ་AGMལ་ག་རེ་བྱས་སླེབས་ཡོད་མ་རེད་ལེ། ཨ་ཇེན་ཌ་ནང་མེད་སླེབས་ཡོད་མ་རེད་ཟེར། ཨ་ལེ་ཚོགས་གཙོ་ཚོགས་པ་འདི་ཡར་འགྲོ་ཡོད་མར་འགྲོ་ཡོད་AGMལ་ཧ་གོ་རེད། དེ་འདྲའི་གི་སེམས་ཁྲལ་མེད་པ་ཡང་ང་ཚོ་ཨ་ཇེན་ཌ་ནང་མི་འདུག་ལབ་ནས་ང་ཚོ་མི་མང་གིས་ཨེག་རི་མེན་ཊི་བཞག་རྒྱུ་དེ་བོ་ཡིཌ་བཏང་ན་འགྲིག་རེད་པས་ཨ་ནི། ཁྱེད་རང་ཚོ་གི་འོས་བསྡུ་ཚོགས་ཆུང་སྔོན་མ་རྙིང་པ་དེ་ཚོ་གངས་ལྗོངས་སྤྱི་མཐུན་གླིང་གི་AGMལ་མ་ཡོང་ང་ཁྱེད་རང་གིས་ཕོན་བཏང་པས་རེད། བཏང་མེད་ཟེར། ཨི་མེལ་བཏང་པས་རེད། བཏང་མེད་ཟེར། ངས་གངས་ལྗོངས་སྤྱི་མཐུན་གླིང་གི་སྒོ་ནང་ལ་སྔོན་མ་འོས་བསྡུ་ཚོགས་ཆུང་འདི་ཚོ་ཡོང་བྱུང་མེད་ལ་ཤུ་རེ་མཐོང་མ་སོང་རེད། མ་ཡོང་པ་ཡིན་ན་ཁོ་རང་ཚོ་གི་སོ་སོའི་འདོད་པ་དང་མ་ཡོང་པ་རེད་ད་ལེ། AGMལ་ཡོང་མ་ཡོང་ཨ་ཇེན་ཌ་ནང་ཡོད་མ་ཡོད་དེ་ཁྱེད་རང་ཚོ་གི་ཡོད་མ་རེད་ལེ། ཨ་ད་ཡ། ཨ་ད་དེ་རང་ལོག་ས་རེད་ལ། ཡང་བཞག་ཡང་ཏེས་ནས་ཕོན་ཏེས། དེ་རེད་མི་འདུག་ཟེར། ངས་ནོར་ཡིན་ཟེར་རེད་ཟེར། ད་ག་ཅི་རེད་ལེ། ཀོ་རམ་ལོང་ཡོད་མ་རེད་ཟེར། ཀོ་རམ་ལོང་དང་མ་ལོང་དྲན་པ་ངས་ཁྱེད་རང་ཚོ་བ་ལེ། གངས་ལྗོངས་སྤྱི་མཐུན་གླིང་གི་སྒྲིག་གཞི་ནང་ལོགས་ལ་ཚོགས་འདུ་ཚོགས་པའི་མཇུག་ལ་སྐར་མ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་ལ་ཀོ་རམ་ལོང་ལབ་ཡ་མི་ཡོང་མ་རེད་ད། ཀོ་རམ་དེ་འགྲིག་ཙང་ཚོགས་འདུ་འགོ་བཙུགས་རེད་པ། དེ་ནས་ག་ལ་ཟེར་གངས་ལྗོངས་སྤྱི་མཐུན་གླིང་གི་འོས་བསྡུ་ཚོགས་ཆུང་རྙིང་པ་དེ་རེ་པི་རི་ཛེན་ཊེ་ཤན་མི་འདུག་ཟེར། འཐུས་མི་མི་འདུག་ཟེར། འཐུས་མི་སླེབས་ཤག་སླེབས་ནས་ཁོ་རང་སྐད་ཆ་བཤད་དེ་བཤད་ལོག་ཕྱིན་སོང་། ད་ག་ཁོ་ཚོ་འཐུས་མི་སླེབས་དང་མ་སླེབས་ལ་མི་མང་གི་གྲོས་ཆོད་བཞག་ཡ་དེ་ལ་ཁོ་ཚོ་ག་འདྲས་དབང་ཆད་ཤག་ཚོགས་པ་ལ་དངོས་གནས་དྲང་གནས་སེམས་པ་གཏིང་ནས་བརྩི་མཁན་བྱེད་པ་ཡིན་ན། ཚོགས་པ་སྲུང་སྐྱོབ་བྱེད་ཡ་ལ་འདོད་པ་ཡོད་པ་དང་དམིགས་ཡུལ་དུ་ཁོ་རང་ཚོགས་པ་སྲུང་སྐྱོབ་བྱེད་ཡ་ཡོད་པ་ཡིན་ན། ང་དེའི་ས་ཆ་དེར་ཡོད་ན་ང་མི་འགྱུར་བཏང་མི་དགོས་ས་རེད། ཡང་དེ་ཨེ་འདྲ་ཁྱེད་རང་ཚོ་བསམ་སྲིད་ཀྱི་འདུག་ཨ་མོ་རང་ལ་བྱུང་མེད་ཙང་ལས་སླ་པོ་ཡོད་བསམ་གྱི་འདུག་ངས་མ་བུད་མེད་ཙང་ང་དེ་གངས་ལྗོངས་སྤྱི་མཐུན་གླིང་གི་ལས་ཁུངས་ནང་ལོགས་ལ། རྒྱུན་ལས་གཅིག་གིས་ཚང་མ་མ་ད་རྒྱུན་ལས་གཅིག་གིས་ང་ལ་སྐད་ཆ་དེ་འདྲ་སྡུག་ཅག་ཡིན་པའི་བཤད། ངེད་ཀྱིས་དངོས་གནས་བྱས་ན་ཝར་བལ་ཨ་བིའུ་སི་རེད། ང་ཨ་བིའུ་སི་བྱེད་ཐུབ། ཡིན་པ་ཡིན་ནའི་ངེད་ཀྱིས་ཚོགས་པ་དེ་ལ་གྱོང་རག་ན་ཚོགས་པ་དེ་ལ་ཉེས་ཆད་བཟོས་ན་དཔེ་བསགས་བསམ་ང་མི་འགྱུར་བཏང་ལེ་ཡིན་ད། ཤི་ང་ལ་སུ་གཅིག་ལ་ང་ཞེད་དགོས་ཡ་མེད། ང་ཕམ་བྱེད་དགོས་ཡ་མེད། ཡིན་པ་ཡིན་ནའི་ཚོགས་པ་མདུན་ལ་བཞག་ནས་སོ་སོ་མ་བཟོས་རྒྱུ་དེ་མི་འགྱུར་བཏང་བྱས་ལས་ཁུངས་ལ་ཡིག་བཏང་བཞག་ཁྱེད་རང་ཚོ་རྒྱུན་ལས་དེ་ང་ལ་ཨེ་འདྲ་ཨེ་འདྲ་བྱས་སོང་། ཨེ་འདྲ་ཨེ་འདྲ་ལབ་སོང་། དེ་དཔེ་ནོར་འཁྲུལ་རེད། དེ་བུ་ལི་ལབ་རེད། དེ་ནོར་འཁྲུལ་རེད་ད། ངས་ཕར་ཡིག་བཏང་། གལ་སྲིད་ང་ཚོགས་པ་གི་བསམ་བློ་མེད་པ་ཡིན་པ་ཡིན་ན། ང་རང་གི་དེ་ཡང་ལས་ཀ་བྱེད་མཁན་མི་ཀྱང་ང་ཉི་མ་གཅིག་ཌིས་རེ་སི་པེག་བྱེད་མ་མྱོང་། ང་མི་དེ་གི་རྩ་ནས་ང་བྱ་གཏོང་གང་གཏོང་མ་མྱོང་། ང་ག་ཅི་ཡིན་ཁྱོད། ཡིན་པ་ཡིན་ན་ཚོགས་པ་མདུན་ལ་བཞག་ནས་སོ་སོ་ལ་མནའ་བཟོ་རྒྱུ་དེ་མི་འདུག་དང་དེ། འདི་ནང་བཞིན་སུ་ཡིན་པ་སུ་ཡིན་ནས་ཚོགས་པ་ལ་དངོས་གནས་སེམས་ཁྲལ་ཡོད་པ་ཡིན་ན་འདི་བྱེད་ཐུབ། ད་འདི་བྱེད་དུས་ཙམ་པ་ལ། དེ་ཡང་། ཨུ་ཚུགས་མེད་བློ་བཟང་ལ། དེ་ཡང་ད་ལྟ། ད་ལྷ་མོ་སུ་རེད་དོ་བདུད་མོ་སུ་རེད་དོ་བསམ་བློ་བཏང་ཡོད་པ། དེ་བྱེད་དུས་ཙམ་པ། ངས་ཀྱི་ང་རང་གི་ཚོགས་པ་མདུན་ལ་བཞག་ནས་མི་རྒྱུ་བཏང་ཐུབ་ཀྱི་ཡོད་པ་ཡིན་ན། སོ་སོའི་གི་ག་རེ་ལ་སྲུང་སྐྱོབ་བྱས་ནས་ཚོགས་པ་དེ་ཁྲིམས་ལ་སྦྱར་ཡག་གི་འདོད་པ་ཡོད། གངས་ལྗོངས་སྤྱི་མཐུན་ལྷན་ཁང་སྲུང་མ་སུ་འགྲོ་ལྷ་མོ་སུ་འགྲོ་དེ་དག་ང་ཚོས་ཀྱི་ངོས་འཛིན་བྱེད་ཐུབ་ཀྱི་རེད། གངས་ལྗོངས་སྤྱི་མཐུན་ལྷན་ཁང་དངོས་གནས་བརྩེ་བ་ཡོད་རྒྱུ་མི་བྱེད་པ་ཡིན་ན་ད་ནོར་འཁྲུལ་ཤོར་ཚར་སྐྱོན་ཚར་རེད། ཁོ་ཚོ་གི་ཀེས་ནས་མར་འཐེན་རྒྱུ་རེད། ང་ཚོས་འཐེན་བཞག་ལས་ཞུ་བ། ད་ལོ་ཡར་གྱི་ཁ་ཉན་གྱི་མི་འདུག་ལ་ལོ་ཡར་ཉན་གྱི་མ་རེད་ལ་ག་རེ་བྱས་ཉན་དགོས། ཁོ་པེ་ཤ་རག་ཡ་རེད། ལོ་ཡར་ལ་ཨིན་ཤུ་རན་སི་ཀམ་པ་ནི་ཨིན་ཤུ་རན་སི་ང་ཚོ་གི་ཆུ་ཚོད་གཅིག་གཅིག་ཀླེམ་བྱས་ནས་ཁོ་ཚོ་སྤྲད་ཀྱི་རེད། དགའ་བའི་ངང་ནས་སྤྲད་ཀྱི་རེད། ག་རེ་བྱས་ལབ་ན་དོན་དག་འདི་ལ་ནི་ཨིན་ཤུ་རན་སི་སྤར་ཡ་རག་འདུག་བ། ལོ་ཡར་བྱས་པ་ཡིན་ན་ཡ་ད་ལོ་ཡར་གྱི་མེད་ལབ་ཆ་བཞག་ད་ང་ཚོས་ཀྱི་ཡ་མ་བྱེད། ཁོ་ཚོས་ཀྱི་ཡ་མ་བྱེད་ན་ལོ་ཡར་ད་ཕི་རི་ལ་ལས་བྱེད་མཁན་རེད་ལོ་ཡར། ཀེས་དེ་མར་ཟ་ཡ་རག་འདུག་བ། ད་ག་རེ་ལ་ལྟ་ནས་ཀེས་རྒྱག་ཡོད་རེད། སུས་ཀྱི་ཁ་བཏགས་གཡོག་རེད་ང་ཚོ་ཐོབ་ཟིན་ལ། ཚོགས་པ་བསམ་བློ་བཏང་མཁན་ཅིག་ལ་ན་འདི་ང་སྒོ་རྒྱག་དགོས་ཀྱི་རེད། ཚོགས་གཙོ་ཡིན་པ་ཡིན་ནའི་ལོ་གཅིག་རིང་ལ་ང་ཚོ་མི་མང་སུ་ལ་ང་ཚོ་ལ་ཚོགས་གཙོ་གི་ལབ་ཟེར། རྒྱུན་ལས་ཀྱི་ལབ་ཟེར། ང་ཚོ་གངས་ལྗོངས་སྤྱི་མཐུན་གླིང་གི་འོས་བསྡུ་ཚོགས་པ་རྙོག་དྲ་དེ་མར་འཐེན་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན་འོས་བསྡུ་ནས་འདི་ལ་རྩིས་མེད་ཡིན་ལ་ཡི་གེ་འདི་ལས་སུ་ལ་ཁྱེད་ཚོ་གོ་མྱོང་ཡ། ང་AGM་ལ་ཐེངས་མ་དང་པོ་གོ་སོང་། དང་པོ་ད་ང་AGM་ལ་རྩིས་ར་རྒྱག་ཡ་ཡིན། སྐད་ཆ་བཤད་ཡ་ཡིན། ད་འདི་གོ་ར་ད་ཆོག་མི་འདུག་བསམ་སོང་། དེ་འདྲའི་གི་རྩིས་མེད་ཚོགས་པ་གི་ཉེན་ཁ་དེར་རྩིས་མེད་བཏང་བྱས་ད་འདོད་ཚོགས་པ་སྲུང་སྐྱོབ་ཆེད་དུ་ང་ཡོང་རྒྱུ། ལི་གལ་ཀེས་ཟེར་ན་ཚོགས་པ་ལ་ཉེན་ཁ་ཡོད་མ་རེད། ག་འདྲས་སེ་ལབ་ཐུབ་ཡོད་རེད། བསམ་བློ་བཏང་ཡ་རེད། ད་ལྟ་བར་དུ་མི་མང་55་ནས་བཞིན་ད་ལྟ་བར་དུ་མགོ་ཐོ་གཡོག་ནས་མགོ་ཐོ་འཐེན་ཡོད་ཀྱི་རེད་པ། མི་མགོ་སྐོར་ཐེབས་ཡོད་ཀྱི་རེད། ང་དང་ང་འདྲ་བོ་ཡིན་པའི་སྐྱེ་དམན་ཡོད་ནའི་རེད། ཁྱོ་ག་ཡིན་ནའི་རེད། ལོ་གཞོན་པ་ཡིན་ནའི་རེད། ག་དུས་ག་དུས་ཡར་སླེབས་དུས་ཙམ་པ་ང་ཚོ་བོད་མི་མདུན་ལ་དེ་ཁར་བལ་གཡོག་པོ་དེ་མར་སྐྱོང་དགོས་པ། ཀོན་ཊིན་ཇེན་སི་རི་པོར་ཊི་ཡོད་པ་ཡིན་ན་ཚོགས་པ་ཉེན་ཁ་ནང་ཡོད་མ་རེད་ལབ་ཀྱི་ཡོད་པ་ཡིན་ན། Even if there are no immediate financial losses, ད་ལྟ་ཀོན་ཊིན་ཇེན་སི་རི་པོར་ཊི་ནང་བྲིས་པ་ཨོ་ཌི་ཊར་གྱིས་ད་ལྟ་དུས་ཚོད་ལ་ཚོགས་པ་ལ་གྱོང་མ་སོང་ནའི་རེད། དངུལ་དུ་མ་སོང་ནའི་རེད། ག་ཚོད་ཤོར་གྱི་ཡོད་མེད་དེ་ཚོད་དཔག་ཕེབས་ཀྱི་མི་འདུག་ག་རེ་བྱས་ལབ་ན་ཀེས་དེ་ཨོན་གོ་ཡིན་འདུག་ཨ། དེ་བཞིན་ཚོད་དཔག་ཐིག་གི་ཡོད་མ་རེད། ད་ད་ལྟ་འོས་བསྡུ་བ་ཅིག་དེ་ད་ཕ་སི་དེ་བཞག་ཞུ་ཨ། ད་ཌེ་ཕི་ནེ་ཤན་དེ་ཆ་བཞག་པ་ཡིན་ན་ནག་ཉེས་བཟོས་རེད་པས་ལབ་ན་བཟོས་རེད། རེད་བ། ད་ངས་ཀྱི་ཀེས་བརྒྱབ་ནས་འགྲིག་རེད་དང་མ་རེད་འདི་ང་སྐད་ཆ་བཤད་ཀྱི་མེད་ད། Understand it. འདི་ལབ་ཀྱི་མེད་ད། ངས་ཀྱི་ག་རེ་ལབ་ཡོད་ལབ་ན་ནག་ཉེས་བཟོས་རེད་པས་ལབ་ན་བཟོས་རེད། གལ་སྲིད་ཁེ་ན་ཌ་གཞུང་གིས་ཧ་གོ་ན་ལག་པ་ལྕགས་ཐག་བརྒྱབ་ནས་བཙོན་ཁང་ནང་བླུག་ཡས་ལས་ཀ་རེད་པས་ལབ་ན་རེད། ནག་ཉེས་དེ་དེ་འདྲས་ཆེན་པོ་བཟོས་རེད། ར། ད་ནག་ཉེས་དེ་ཁོ་ཚོའི་གི་ག་རེ། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ཚོ་རྒྱུན་ལས་ཚོ་ལ་ཡིན་པ་ཡིན་ནའི་ཁོ་ཚོའི་གི་ཀོམ་པེན་སེ་ཤན་དེ་ག་རེ་སློང་གི་ཡོད་ལབ་ཡོད་ན་1.2་million ཀོམ་པེན་སེ་ཤན་སློང་གི་ཡོད་རེད་བ། ནག་ཉེས་ཕོག་རྒྱུ་དེ་ལ་མི་རེ་རེ་ལ་ག་ཚོད་གཉིད་མེད་པའི་ཌི་པི་རེ་ཤན་འགྲོ་ཡོད་རེད། ཁྱེད་ཚོ་ཧ་གོ་གི་ཡོད་ཀྱི་མ་རེད། རྒྱུན་ལས་ལས་ཀ་བྱེད་མཁན་ནག་ཉེས་བཟོས་ནས་ཌི་པི་རེ་ཤན་འགྲོ་རྒྱུ་ཡོད་རེད་ད། ང་ཚོས་མངོན་གསལ་དོད་པོ་ལབ་ཀྱི་ཡོད་མ་རེད། མ་གཞི་སེམས་ཁམས་རིག་པའི་ཐོག་ནས་ཁོ་ཚོ་ལ་གནོད་ག་ཚོད་སྐྱེལ་ཡོད་རེད། ང་ཧ་གོ་གི་ཡོད་ད། མཐོང་ཡོད་ད། ཤུགས་བཏོན་དགོས་ནས་བཏོན་ཡ་ཡོད་ད། ར། བྱས་ཙང་ད་ཁོ་ཚོའི་གི་1.2million compensation དགོས་ཡོད་ལབ་ཡོད་རེད། ད་དེ་ཀེས་དེ་ཨིན་ཤུ་རན་སི་གི་རྒྱབ་པ་ཆ་བཞག་ཤིག་ཨིན་ཤུ་རན་སི་གི་འགྲོ་སོང་བཏང་བ་ཆ་བཞག་ཤིག་ལི་གལ་ལ་ཐོབ་ཡ་ནི། གལ་སྲིད་ང་རང་གི་ད་ལྟ་ཚོད་དཔག་དེ་བལྟས་ན་གངས་ལྗོངས་སྤྱི་མཐུན་གླིང་ཐོབ་ཀྱི་ཡོད་ནས་ཕལ་ཆེར་ཀེས་རྒྱག་མཁན་ཁོང་ཚོ་ཐོབ་ཀྱི་རེད་ངས་བསམ་གྱི་འདུག་ག་རེ་བྱས་ལབ་ན་ཨེ་ཝི་ཌེན་སི་ང་ཚོ་ལ་ནི་ལབ་སོང་། ཁོང་གིས་ར་འཕྲོད་བྱས་ཡོད། ཤུགས་བཏོན་ཡོད་ལ་ཟ་མ་ནི་ཞིབ་ཞིབ་བཏོན་ཡོད་བསམ་སོང་། ལོ་གཅིག་ལ་ཆ་ལོ་གཉིས་རྗེས་སུ་ག་དུས་བཏོན་ཡ་མི་འདུག་ར། བཏོན་ཡ་མེད་པ་ཡིན་ན་ལི་གལ་ཀེས་ག་རེ་ཐོབ་ཀྱི་རེད། ངས་འདི་ལ་གཞི་བཞག་ནས་ལབ་ཡོད་ད། ད་1.2million འགྲོ་དགོས་བྱུང་ན་སུ་འགྲིག་ར། ཚོགས་པ་ལ་པེ་ཤ་ཡོད་ར་ད། 1.2million གི་ཀོམ་པེན་སེ་ཤན་སུས་འགྲིག་ར། འདི་བསམ་བློ་བཏང་ཡ་ད། ང་ཚོ་ཚོགས་པ་མི་30་དེ་ཡ་ལྟོ་གོས་སྒྲིག་སྒྲིག་པའི་འགྲིག་ཡིན་པའི་དེ་ཡ་ཆག་པ་ཆག་པ་པེ་ཤ་ཡོད་ཚོགས་པ་ལ་ཡོད་ན་ནི་མི་ཚོ་འགྲོ་བ་རེད། འདི་འདྲ་ཡོད་རྒྱུ་ཡོད་ན་ང་ཧ་གོ་མེད་ལ། Balance sheet དེ་income expense ནི་minus 20,000། ཚོ་ལ་ཤ་ཡོད་ན་ནི་སྟོན་རོགས་བྱེད། སྤྲད་ཡོད་ན་ནི་སྤྲད་རོགས་བྱེད་པ། ཨ་མི་མང་ནད་ཁྱབ་ཡོད་ན་ནི་བལྟས་ཨ། ང་ནི་ནད་ཁྱབ་མི་འདུག་ང་ནི་100%ད་ལོ་མ་ཤི་བར་དུ་འདི་སྐོར་རང་ལབ་ལབ་དེ། ཚོགས་གཙོ་མ་གཏོགས་པ་ལས་འདི་བར་དུ་ལབ་དེ། འགྲིག་གི་མི་འདུག་དངོས་གནས་ཁོ་རང་འགྲིག་གི་མི་འདུག་འགྲིག་མེད་ས་ལ་མི་འདུག་ལབ་ང་ཚོ་ཐོབ་ཐང་རེད་པ། ད་ལྟ་ཆ་བཞག་པ་ཡིན་ན། CRA, if there are immediate financial loss ཡོད་པ་ཡིན་ན་ཡོད་མ་རེད། ག་ཅི་ན་ན་ཀེ་སི་བཏང་དགོས་རེད། ད་དེ་ཕྱི་དུ་CRA may investigate whether the organization is still operating in accordance with its charitable purpose. ང་ཚོ་གི་charity organization བཙུགས་དགོས་ཡ་ཡོད་རྒྱུ་མཚན་ག་རེ་རེད། འདི་ལ་ད་ལྟ་litigation གི་ག་འདྲས། ཡ་ད་litigation རྒྱབ་པ་ད་འདི་ཡིས་ང་ཚོའི་ཚོགས་པའི་འཆར་གཞི་འཆར་སྣང་ལ་ཕན་ག་འདྲས་ཐོགས་འདུག་འདི་རྩད་གཅོད་བྱེད་ཡོད་ད་ཞིབ་འཇུག་བྱེད་ཡོད། བྱས་ཙང་with due diligence and proper governance in a way that ensures public trust and benefit. If CRA finds serious governance breach, misuse of authority, breach of fiduciary duties, political activities, it can suspend privilege, levy penalties, revoke charitable status entirely. The audit report acts as a public and regulatory warning, especially if legal dispute involves board infighting, misuse of authority or position, lack of compliance with ONCA or Income Tax Act requirement. འདི་བྱེད་དུས་ཙམ་པ་དེ་ལ་ཡོད་པའི་ཚང་མ་ང་ཚོ་དེ། ད་ཡིན་ནའི་ཅ་ལེ་ག་ལ་མི་མང་ནད་ཁྱབ་ན་ཨ་ནི་གར་ས་ཉེ་རང་ལ་གཏམ་དཔེ་ཡག་པོ་ཞུ་ཞུ་ད་དེ་བྱས་མི་འདུག་ནི་མི་མང་ནད་ཁྱབ་ཡོད་ན་ང་ཚོ་ཁ་བ་དེ་འགྲིག་ཡོད་རེད། གྱོང་མི་མང་གང་ཟག་ལ་རྒྱག་རེད། ང་དེ་ཞིག་ལ་ལ་དེ་ཁྱབ་ཡོད་མ་རེད། མི་དང་ང་ཚོ་དྲང་པོ་མ་བྱས་བྱེད་ཀྱི་མི་འདུག་དྲང་པོ་བྱས་ནས་ལས་ཀ་ཡག་པོ་བྱེད་མཁན་ལ་བསྔགས་བརྗོད་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཚོགས་པ་དེ་ཕའུན་ཌེ་ཤན་ལ་མ་སོང་ནས་གཞི་རྩ་དང་དེ་ག་ལ་རེད། ཕའུན་ཌེ་ཤན་ལ་ག་ལ་རེད། གཞི་རྩ་དང་གཞི་རྩ་དེ་དྲང་ཚུགས་དང་ཨ་ནི་དྲང་པོ་རེད། ཚོགས་པ་དེ་ཡུན་རིང་པོ་གནས་དགོས་ཡོད་ན་དྲང་ཚུགས་ལྡན་པའི་འཛིན་སྐྱོང་ཅིག་མེད་པ་ཡིན་ན། ཚོགས་པ་དེ་གནས་ཐུབ་ཡ་ཁོ་རང་ཡོད་མ་རེད་ད། མི་མང་ནང་ལོགས་ལ་དབྱེ་འབྱེད་བྱས། མི་མང་ནང་ལོགས་ལ་ཅ་ལེ་ཀ་ཅ་ལེ་ཀ་ལ་འགྲོ་བསྡད་ན་དངོས་གནས་ཉི་མ་གཅིག་ང་ཚོ་དེ་གོད་ཆག་ཆེ་ཐག་ཆོད་ཅིག་ལ་ང་ཚོ་ཅ་ལེ་ཀ་ཆགས་ཡོང་། Defamation case དེ་ངས་ཁྱེད་ཚོ་ལ་ཞུས་ཚར་བ་ཡིན། ད་ང་རང་གི་བཤད་ཡ་ལ་ནི་ད་དེ་རང་ཡིན། ད་མང་པོ་ཞེ་ཅིག་ངས་ཁྱེད་ཚོ་ལ་བཤད་བཞག་ཡོད། འདི་ང་རང་གིས་བཟོས་བཞག་པ་ནས་ང་རང་གིས་མཐོང་། ཡི་གེ་ཀློག་དེའི་སྒང་ལ་མི་ལ་ཡང་དྲི་བ་དྲིས་ལན་བྱས། ཨོ་ཌི་ཊར་ལ་ཕོན་བཏང་ཡིན། ལོ་ཡར་ལ་ཕོན་བཏང་ཡིན། གཞུང་ལ་ཕོན་བཏང་མེད་ཞེས་ག་རེ་ཟེར་ན། གང་ཅི་ཕྱི་རྒྱལ་གླིང་གི་ཉེན་ཁ་མ་ཆགས་ནས་ངས་ཉེན་ཁ་བཟོས་ན་དཔེ་གསར་བསམ་ང་ཞེས་ཟེར་བ། འདི་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། ངེད་ཀྱི་ཕེ་སི་བུག་ལ་དཔེ་ཆ་བཞག་ན་ང་ཚོང་རྒྱག་དུས་ཙམ་པ་ལ་ང་ལ་མེ་ཡར་གཉིས་གསུམ་ངེད་ཀྱི་ཕེ་སི་བུག་པེ་ཇི་ལ་ཡོད་རེད། ཀོན་ཆེ་ཡོད་རེད། ས་གནས་ལ་སི་ཊི་གཞན་པ་མེ་ཡར་གཉིས་གསུམ་ཅིག་ངའི་ཕེ་སི་བུག་ལ་ཡོད་རེད། གཞུང་གི་ལས་ཀ་བྱེད་མཁན་ཡོད་རེད། པུ་ལིས་ཡོད་རེད། ད་དེ་ཚོ་ཚང་མ་གིས་ང་ལ་ལབ་ཀྱི་འདུག་དེ་རིང་ཁ་སང་ཁྱེད་རང་གིས་ཕེ་སི་བུག་ལ་པོ་སི་ཊི་གཅིག་བྱེད་ཀྱི་བྱེད་ཀྱི་འདུག་ང་ཚོ་ལྟ་ཆོག་མི་འདུག་ག་བྱས་ནས་རེད། ཁྱེད་རང་ང་ཨན་ཕི་རེན་ཌི་བྱེད་པ་རེད། ངས་ཨན་ཕི་རེན་ཌི་བྱས་ནས་ངས་འདི་ཚོགས་པའི་སྐོར་ལ་ཡིན་པ་ཡིན་ན་རེད། ང་རང་གི་ཀེམ་པེན་སྐོར་ལ་ཡིན་པ་ཡིན་ན་རེད། སྟོང་ཙམ་ནས་བོད་པ་ནི་མི་ངན་ཡོད་པ་འབྲུ་བྱས་Tibetan Friend ལ་ལིས་ཊི་བཟོས་དེ་ལ་བཏང་གི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། འདི་གཞན་པ་ལ་འགྲོ་བ་ཡིན་ན། ག་རེ་ཕན་ཐོགས་ནས་མ་ཐོགས་ནས་གནོད་སྐྱེལ་གྱི་རེད་བསམ་བྱས་འདི་སེམས་འཚབ་ཀྱི་ཐོག་ནས་ངས་རྐང་བཙུགས་ནས་Tibetan Friend མཉམ་དུ་གཅིག་པོ་ལ་ཤེར་བྱེད་ཀྱི་ཡོད། འདི་བྱས་ཙང་ང་རང་གི་སྒེར་གྱི་ངོས་ནས་མེ་ཡར་པུ་ལིས་གཞུང་ལས་ཀ་བྱེད་མཁན་མང་ཇཇ་ལོ་ཡར་མང་པོ་ཅིག་ལ་འབྲེལ་བ་ཡོད་དུས་ཙམ་པ་ཚང་མ་ངའི་ཕེ་སི་བུག་སྒང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་རང་ཡིན་ནའི་ཀྱི་བེད་ཁོ་ར་ཏེས་སི་ཙག་རོ་ཅིག་བྱས་བྱས་དོ་སྣང་བྱས་བྱས་སུ་ལ་བཀྲམ་དགོས་འདུག་སུ་ལ་བཀྲམ་དགོས་མི་འདུག་དེ་འདྲས་ཅིག་བལྟས་བྱས་དབྱེ་དེ་མི་རེ་རེ་ནང་ལོགས་ལ་དབྱེ་འབྱེད་བྱས་བྱས་འདུག་བྱས་ནས་ངས་ཀྱི་དྲ་རྒྱའི་ཐོག་ལ་འདུག་སེ་བཀྲམ་གྱི་ཡོད་པ། དེ་གལ་སྲིད་ང་ཚོགས་པ་ལ་བརྩི་མཁན་མེད་པ་ཅིག་དང་མི་གཅིག་ལ་ནག་ཉེས་བཟོས་ཅིག་པ་ཡིན་ན་ལས་ཀ་ལམ་ཀ་དང་ཡུལ་ལམ་ཀ་དཔེ་མང་པོ་འདུག་ཡིན་པ་ཡིན་ན་ད་ལྟ་བར་དུ་ངས་མི་གཅིག་ལ་དགྲ་ཤ་ལེན་པ་མི་གཅིག་ལ་ནག་པོ་བཟོས་པ་ཨ་ནི་བསམ་ནས་ང་བསམ་བློ་བཏང་མཁན་མེད། ངས་འདི་འདྲའི་ལས་ཀ་བྱེད་ཀྱི་མེད། ག་རེ་ཡིན་པ་ཡིན་ནའི་མེད་ནས་ངས་ཁ་སང་དྲ་རྒྱའི་ཐོག་ནས་བཤད། ལས་ཐོག་གི་ཚོགས་གཙོ་གི་ནོར་འཁྲུལ་བཟོས་སོང་། བཟོས་ཤག་བཟོས་སོང་། བཟོས་ཤག་བཟོས་ནས་འགྲོ་གི་འགྲོ་གི་བྱེད་ཀྱི་འདུག་དགོང་དག་ག་རེ་ག་རེ་འགྲོ་གི་འདུག་ཡིན་པ་ཡིན་ནའི། ཨ་ནི་ཁོ་རང་གི་བཟའ་ཚང་འདྲ་བོ་ཅིག་ཡིན་ན། པ་སངས་ལམ་ཁ་འདྲ་བོ་ཅིག་ཡིན་ན། ག་དུས་མཛད་སྒོ་གང་འདྲ་ཅིག་ཡིན་ནའི་ལས་ཀ་ཞེ་པོ་ཞིག་འདུག་གཅིག་ལ་མ་ལྟ་ནས་གཅིག་ལ་ལྟ་ནས། མཚམས་མཚམས་ཁ་ཁ་བསྡད་དགོས་ཡ་དེ་ཆགས་འདུག་ཡིན་ནའི་དྲང་པོ་མ་བྱས་ན་བྱེད་ཀྱི་མི་འདུག་སྙིང་རྗེ་སའིཌ་གཅིག་ལ་བཞག་ལོ་ཇིག་སའིཌ་གཅིག་ལ་བཞག་རེ་ཤ་ནལ་སའིཌ་གཅིག་ལ་བཞག་ནས་ལས་ཀ་བྱེད་ཀྱི་འདུག་མ་གཞི་བས་ཁོ་རང་ང་ཚོས་བོད་དོན་བློས་བཏང་བཞག་ན་དངོས་གནས་གང་ཅི་ཆུ་ཚོད་ཡིན་པའི་བོད་ལོའི་ཞུ་འགྲོ་ནས་འཇུག་སྒོ་ལ་འོག་ཇག་རྒྱག་ཡ་དུས་ཚོད་སླེབས་སོང་ན་ཨ་ཁ་ལ་ན་ད་ཕྱི་དྲགས་རེད་ད། འོ་དེ་ངས་མི་མང་ཚོ་ལ་འབོད་སྐུལ་ཞུ་གི་ཡོད་པ། ད་ཡང་ངས་དེ་སྐད་ཆ་བཤད་སྟངས་ལ་ཁོ་ནའི་ཤོར་ཡོད་རེད་ཟེར་ན་ནི་དགོངས་དག་སྐད་ཆ་སྙན་པོ་བྱུང་སོང་། གུ་རུ་དག་ཤ་ན་ནི་ཡིན་ད། ངས་དེའི་ཞོར་ལ་ཡིན་ད་དེ་ཞིབ་ཚགས་རྒྱས་ཤིང་རྒྱས་པ་ཁོ་རང་གི་ད་དགོས་པ་དང་དམིགས་ཡུལ་ཁོ་རང་གི་འཆར་གཞི་དེ་ལ་དཀའ་ངལ་ག་རེ་ཡོད་དེ་ཚང་མ། ཚང་མ་ཨ་ནི་ད་ཚང་མས་གསན་ཡོད་རེད། འདི་ག་ང་ཚོ་ད་རེས་འདི་གསན་ནས་ཨ་ནི་སོ་སོའི་གི་ད་མི་རེ་ངོ་རེ་ལ་ཉན་ཡོད་དུས་འདི་བསམ་བློ་ཡག་པོ་བཏང་བྱས་ཨ་ནི་དྲི་བ་དྲིས་ལན་གྱི་ཞུ་ཡིན། ད་དྲི་བ་དྲིས་ལན་དང་པོ་འདི་ད་འདིའི་ཤོག་ལ་ཨ་ནི་ཅིག་ཁ་ལོ་ང་རང་སྒེར་གྱི་ཞུས་པ་ཡིན་ན། ཁོ་རང་ཕྱག་ལས་གནང་སྟངས་དང་དེ་ཚོའི་ཐོག་ལ་ངས་ཁ་ལོ་ཅིག་འབྲེལ་བ་དེ་དམིགས་བསལ་གང་མེད། བསོད་ནམས་ལགས་ང་ལ་ཡིན་ན་ཀྱེ་ང་སྔོན་མ་རྒྱུན་ལས་ཁོ་རང་ཚོགས་གཙོ་མེད་པ་ལ་ང་དེ་ལས་ཀ་བྱེད་ཡིན། ཁོ་ཚོའི་གི་འགན་འཁྱེར་ཞིག་ལས་ཀ་བྱེད་ཡིན། དེ་ཡིན་དུས་ཁོ་ཅིག་ཕྱོགས་ལྷུང་མེད་པའི་ཐོག་ནས་ངས་དེ་དྲི་བ་དྲིས་ཡིན། ག་ཅིག་ལ་ན་ང་དེ་འདི་ལོར་སེམས་ཁྲལ་ཞིག་འདུག་སེམས་འཚབ་ཞིག་འདུག་ཡིག་ལ་ད་ལྟ་འདིར་གསུངས་པ་དེ་ན་ནིང་གི་ལོ་འཁོར་ལས་བསྡོམས་ལོ་འཁོར་ཚོགས་ཆེན་སྐབས་ལ་ཆུ་ཚོད་གསུམ་ལ་བསྡད་ཡིན། ཁོ་ངའི་ཟུར་ཁང་ཅིག་ངའི་ཚ་ཁ་ངའི་མིང་ས་ཡོད་བསྡད་ཡོད། དེ་བྱས་ནས་ནང་དུ་གཉིད་སྐྱིད་པོ་ཞིག་ཁུག་ཟ་གི་ཡོད། ཨ་ནི་ཁ་སང་དྲི་བ་བཏང་མཁན་དེ་ངས་དྲི་བ་བཏང་ཡིན་ཟེར་གི། མི་མང་ཐག་གཅོད་བྱེད་རྒྱུ་དེ་ཚད་མཐོ་ཤོས་རེད་གསུངས་པ། གསུང་གི་ཡོད་པ། ཚད་མཐོ་ཤོས་རེད་ལབ་ནས་ཚད་མི་མང་ཐག་གཅོད་བྱེད་རྒྱུ་དེ་ལ་རྩིས་མེད་བཏང་བྱས་ཨ་ནི་རྒྱུན་ལས་ཀྱི་ལག་བསྟར་བྱས་ཡོད་མ་རེད། ཁོ་ཚོས་མི་མང་ཐག་གཅོད་དེ་སྔོན་ལ་བརྩིས་ཡོད་པ། ཚོགས་མིའི་ཐག་གཅོད། སོ་འདི་སོང་ཙང་དྲི་བ་དང་པོ་ཡིན་ན་ད་འདི་ལ་ཞུ་ཡིན། འདི་ལ་ཚོགས་ཁོ་ལ་ཡིན་ན། ད་ལྟ་ང་ཚོ་ལོ་གསུམ་གཉིས་ཡོད་པ། གཉིས་དེ་ལ་མི་མང་གིས་ག་རེ་བྱེད་ཐུབ། ཡོད་པ། མི་མང་གིས་ག་རེ་བྱེད་ཐུབ། ཨ་ནི་མི་མང་འགན་འཁུར་དགོས་པ། ང་ཚོས་ག་རེ་བྱེད་ཐུབ་མཁན་འདི་ཨ་ནི་འདི་ལ་འཆར་སྣང་རེད། ད་ངས་ཆ་ཚང་ཡོད་མེད་མི་ཤེས་པ་དེ་འཆར་སྣང་དང་བསམ་འཆར་དེ་རེད། ད་འདི་ལ་བུ་ཅིག་ཨ་ནི་འདི་སོང་མ་ཤེས། འདི་དྲི་བ་འདི་ཨ་ནི་གཅིག་བྱས། ཨ་ནི་ཆ་རྐྱེན་ནང་དེ་ནས་རེད། སོ་སོ་གི་བསམ་བློ་ནང་དྲི་བ་འདི་འདྲ་ཅིག་ཡོད། མི་མང་གི་མངོན་འདོད་ད་གིན་རང་ལབ་ནས་མི་མང་གི་ཐག་གཅོད་བྱེད་པའི་བཀག་འགོག་གཞུག་མ་འདི་ལ་ཡང་ད་ལྟ་འདི་ལ་ཚོགས་གཙོ་འཁོད་པ་ཡིན་ན། ཨ་ནི་སྒྲིག་གཞི་གཞིར་བཟུང་མི་བཞི་དྲུག་གི་མཚན་རྟགས་བརྒྱབ་ན་ཚོགས་འདུ་སྐྱེལ་སྟངས་རེད། ཡས་ཁག་ཐེངས་མ་གཉིས་བྱས་བཀག་འདི་འདྲའི་གི་མ་ཡོང་ལ་ཨ་ནི་ཚོགས་གཙོ་དང་རྒྱུན་ལས་ཀྱི་འགན་འཁུར་ཡོད། འོ་འདི་གཅིག་དྲི་བ་ཡིན། ཨ་ནི་དང་པོ་དྲི་བ་དང་པོ་དེ་ང་ཚོ་ཚོགས་མི་གིས་ག་རེ་བྱེད་ཐུབ་རེད་ཟེར་འོ་འདི་རེད། བསམ་འཆར་ཞིག་གནང་ན་ཞུ། འདི་ཞུ་དེ་གོ་གོ་ན་ཁ་ར་དེ་ད་དྲི་བ་ཡོད་པ་ཡིན་ན་ང་དེ་ཕྱག་རྒྱག་ན་ང་དེ་ཐུགས་དྲི་ཡིན། ཨ་ང་དང་ནམ་ཤེས་སོང་མ་དེ་ནི་ང་ཁོ་ངོས་ལ་ཁོ་རྗེས་ལ་ང་ཚོ་ཞུ་དགོས་པ་བྱེད། སུ་ལག་པ་བརྐྱངས་པ་ན་ཚིག་རྡོར་ལགས་ནས་མཚན་རྟགས་མཚན་མ་བཀོད་རེད། ཨ་ནི་ང་ཚོ་བར་ནམ་ཞིག་དྲི་བ་བཀོད་ཡིན་ཞུ་ཡིན། ཐུགས་རྗེ་ཆེ། དྲི་བ་བཏང་མཁན་སུས་བཏང་བ་ཡིན་ན་ཐུགས་རྗེ་ཆེ། ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ད་རེས་དང་པོ་ཚེ་རིང་ལགས་དང་ཚེ་རྡོར་ལགས་གཉིས་ཆ་ལ་ཐུགས་རྗེ་ཆེ་གནང་། ཏན་ཏན་ཤོར་ཊི་ནོ་ཊིས་ཞེ་པོ་ཅིག་ཆགས་སོང་། དེ་ལ་ཡང་ད་ལྟའི་ཁྱེད་རང་ཚོ་གི་དུས་ཚོད་བཏོན་ནས་དེར་ཐུགས་རྗེ་ཆེ་གནང་། ཨ་ནི་བློ་བཟང་ལགས་ལ་ཐུགས་རྗེ་ཆེ་གནང་། བསྟན་འཛིན་ལགས་ལ་ཐུགས་རྗེ་ཆེ་གནང་། ཁོ་རང་ཚོ་དུས་ཚོད་ཐུང་ཐུང་ཞིག་མ་དུས་ཚོད་ཐུང་ཐུང་ཞིག་མ་ཞིག་རག་ཡོད་མ་རེད། ད་ལྟའི་དུས་ཚོད་བཟོས་བྱས་ཕེབས་པ་དེར་ཐུགས་རྗེ་ཆེ་གནང་། ད་དྲི་བ་དང་པོ་དེ་ག་རེ་ན་མི་མང་གི་ཐོག་ནས་ག་རེ་བྱེད་དགོས་རེད་ལབ་པ། མི་མང་གི་ཐོག་ནས་ཅིག་བྱེད་ཐུབ་ཡ་མེད་པ་ཡིན་པ་ཡིན་ན། ཨ་ནི་ངེད་ཀྱི་དེ་ཡ་ཌི་ཊེལ་ཟབ་ཞིང་རྒྱས་པ་འདི་འགྲེལ་བཤད་རྒྱག་གི་འདུག་ན་ངས་རྒྱག་གི་མ་རེད། མི་མང་གིས་བྱེད་དགོས་ཡ་གི་ལས་ཀ་ཡོད་ཙང་ངས་ཟབ་ཞིང་རྒྱས་པ་འགྲེལ་བཤད་རྒྱག་ཡ་ལ། མི་མང་གི་ངོས་ནས་ག་རེ་བྱེད་ཐུབ་ལ། ད་ཚོགས་གཙོ་སུས་བདམས་ཀྱི་ཡོད་རེད། མི་མང་གིས་བདམས་ཀྱི་ཡོད་རེད། རྒྱུན་ལས་སུས་བདམས་ཀྱི་ཡོད་རེད། མི་མང་གིས་བདམས་ཀྱི་ཡོད་རེད། ཚོགས་གཙོ་དང་རྒྱུན་ལས་མི་མང་གིས་བདམས་ཙང་། མི་མང་ད་དམངས་གཙོའི་ཁོ་དམར་ཤོག་ལུང་པ་ནང་བསྡད་མ་མྱོང་བ། ད་དེ་འདྲའི་ལུང་པ་ལ་ནི་ང་ཚོ་ཡོང་མ་རེད། རྒྱལ་བ་རིན་པོ་ཆེས་ནི་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་ནི་དབང་ཆ་ཆེ་ཤོས་དེ་སུའི་ལག་པ་ཡོད་རེད། མི་མང་ལག་པ་ཡོད་རེད་པ། བྱས་ཙང་ཁ་སང་མི་མང་གིས་ག་རེ་བྱས་ཡག་པོ་ཅིག་ག་རེ་བྱས་ལབ་པ་ཡིན་ན། ཁ་སང་ང་ཚོའི་ཨོ་ཌིཊ་རི་པོར་ཊི་དེ་མི་མང་གིས་པ་སི་བཏང་ཡོད་མ་རེད། འདི་བཀག་འདི་བཀག་ཡ་དེ་མི་མང་གི་ནུས་པ་སྤུངས་ནས་བཀག་པ། འདི་གཅིག་བྱས་པ། འདི་ཨོ་ཌིཊ་རི་པོར་ཊི་དེ་པ་སི་མ་བཏང་བ་གི་བཀའ་དྲིན་ལ་བརྟེན་ནས་གལ་སྲིད་ང་རང་ཚོགས་གཙོ་ཆགས་པ་ཡིན་ན། ངས་ལམ་ཁ་གསལ་པོ་ཅིག་ཧ་གོ་ཚར་སོང་། ད་དེ་ལམ་ཁ་དེ་དེ་འདྲས་རེད་དེ་འདྲས་རེད་ལབ་པ་ཡིན་ན་ཕལ་ཆེར་ངས་ལམ་ཁ་བཀག་གི་རེད་བ། དེ་བྱས་ཙང་ངས་ཞིབ་ཕྲ་ཐོག་ཞུ་མི་དགོས་པ་རེད་བ། ཡིན་པ་ཡིན་ན་མི་མང་ཚོ་ག་རེ་གནང་ཐུབ་ཀྱི་རེད་ལབ་པ་ཡིན་ན། ཕར་ཚུར་འབྲེལ་བ་གནང་དགོས་ན། དེ་འདྲའི་སྐོར་ལ་གསལ་བཤད་གནང་དགོས་ན་མི་མང་ནང་ཁུལ་ལ། མི་མང་གི་ནང་ཁུལ་ལ་གསལ་བཤད་བྱེད་གོ་རྟོགས་སྤེལ། ད་མི་མང་གིས་ང་ཚོའི་རྒྱབ་ལོགས་ལ་ལངས་བྱས་བྱུང་ན་གལ་སྲིད་ང་རང་ཚོགས་གཙོ་ཐོན་པ་ཡིན་ན། ངས་མི་མང་ལ་བཀའ་འཁྲོལ་མ་ཞུས་པར་ངས་ལས་ཀ་བཅད་བྱས་གནང་རོགས། མི་མང་ལ་དེ་འདྲས་དེ་འདྲས་ཁྲིམས་ཐོག་ནས་དེ་འདྲས་དེ་འདྲས་འདུག་ང་ལ་ལམ་ཁ་དེ་འདྲས་དེ་འདྲས་འདུག་མི་མང་གིས་རྒྱབ་སྐྱོར་ཡོད་པ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་། ལམ་ཁ་འཚོལ་ཚར། ལམ་ཁ་འཚོལ་ཚར། ལམ་ཁ་དུས་ཚོད་ལེན་གྱི་རེད་ལབ་ན། ཕལ་ཆེར་ལེན་མདོག་ཁ་པོ་རེད། ཟླ་བ་2ལེན་གྱི་རེད། ཟླ་བ་3ལེན་གྱི་རེད། ཟླ་བ་4ལེན་གྱི་རེད། སྲིད་ཀྱི་རེད། ཡིན་པ་ཡིན་ནའི་གྲུབ་འབྲས་དེ་ལོ་གཅིག་ནང་ལོགས་ལ་ལས་སླ་པོ་ཞིག་སྟོན་ཐུབ་ས་རེད། ངས་ལམ་ཁ་དེ་འཚོལ་ཚར་ནས་ལམ་ཁ་དེ་ལ་གནས་ནས་ལས་ཀ་བྱེད་ཀྱི་ཡིན། དྲི་བ་གཉིས་པ་དེ་ག་རེ་ཟེར་ན། མི་མང་གི་བསམ་འཆར་ཡིན་ན་རེད། མི་མང་གི་ཚོགས་སྡེ་དེ་གའི་ད་ལྟ་ཆ་སྒྲིག་གཞི་ཐོག་ཚོགས་འདུ་གཏོང་ཡས་ཀྱི་ཐོབ་ཐང་ཡོད་པ། དེ་ཚོགས་འདུ་གཏོང་ཡས་ཀྱི་ཐོབ་ཐང་ཡོད་པ་གཉིས་ཤིག་རེད། རྒྱུན་ལས་ཀྱི་མ་བཏང་། མི་མང་གི་ཐག་གཅོད་བྱེད་ཀྱི་རེད། རྒྱུན་ལས་ཀྱི་མ་བཏང་བྱས་ཀྱི་མ་འོངས་པ་ལ་ཡིན་མི་མ་ཡོང་བ་ལ། ད་ངས་ཀྱི་དེའི་ལན་དེ་རྒྱག་ཡ་ལ་ངས་ཀྱི་ཅིག་རོབ་ཙམ་ཅིག་ཞུས་ན་བསམ་སོང་། ངས་ཀྱི་ག་རེ་བྱས་ཡོད་ལབ་པ་ཡིན་ན། ད་དེ་ཡང་རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གནང་། ཡང་དེ་མིས་ཨིན་ཊར་པི་རེ་ཊི་མ་གནང་རོགས་གནང་ལ། ངས་ག་རེ་བྱས་ཡོད་ལབ་ན་ལོ་ལྔ་གི་པི་ལན་བཟོས་ཡོད། ལོ་ལྔ་གི་པི་ལན། འཛིན་སྐྱོང་གི་ཐོག་ནས་ལོ་ལྔ་གི་པི་ལན། དཔལ་འབྱོར་གྱི་ཐོག་ནས་ལོ་ལྔ་གི་པི་ལན། ག་རེ་ཟེར་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ནས་ལོ་ལྔ་གི་པི་ལན། དེ་ཡང་ཡུཐ་དང་གསར་པ་སླེབས་མཁན་ཚོ་ལ་ང་ཚོ་ཡི་ལས་ཀ་ག་རེ་བྱེད་ཐུབ་ས་རེད། དེ་འདྲས་ཀྱི་ལོ་ལྔ་གི་པི་ལན་བཟོས་ཡོད་པ། ངས་ད་ལྟ་བར་དུ་ང་རང་ཕྱི་ལོགས་ནས་འདུག་ཡར་བལྟས་དུས་ཙམ་པ་ག་རེ་མཐོང་གི་འདུག་ལབ་པ་ཡིན་ན་བ། དེ་བོད་པ་ནང་ལོགས་ལ་ན་ཚ་ཞིག་ཟེར། ག་རེ་འདུག་ལབ་ན། ཚོགས་གཙོ་གཅིག་ཕེབས་ཀྱི་འདུག་ར། མི་གཅིག་དེ་སྒང་ལ་དེ་ནས་མི་གཅིག་ལུས་འདུག་འདུག་ཕྱིན། ད་དེ་ནས་རྩིག་པ་ཕ་ནས་ཕྱིན་རྩིག་པ་འདི་བར་དུ་སླེབས་པ་ད། ཨི་མེ་ཇིན་བྱས་པ། རྩིག་པ་དེ་ནས་རྩིག་པ་ཕ་གི་བར་དུ་འགྲོ། མི་གཅིག་ལུས་འདུག་ར། སྒང་ལ་ལངས་ནས་ལས་ཀ་བྱེད་ཀྱི་འདུག་ར། དེ་ནས་ཕྱེད་ཀ་བར་དུ་ལུས་འདུག་ར། དུས་ཚོད་རྫོགས་ཤག་ད་གཉིས་པ་དེ་སླེབས་དུས་དེ་ནས་ཡང་མུ་མཐུད་ནས་འགྲོ་བ་ཡིན་ན་ཕ་གི་སླེབས་ཀྱི་རེད་པ། མར་ཤག་དེའི་བྱེད་སྐྱོར་གྱི་ཁོ་རང་སུ་བྱས་མ་གིར་རང་འཇགས་འགོ་བཙུགས། ཕ་གི་ལ་སླེབས་ཀྱི་མི་འདུག་ད་དེ་འདྲས་ཅིག་གི་ངས་ཀྱི་མཐོང་དུས་ཙམ་པ་ལ་ང་རང་གི་དེ་ལས་ཕལ་ཆེར་ངས་མ་རེད་ན་ཆུ་ཚོད་300ངས་ཀྱི་སྒང་ལ་དུས་ཚོད་སྤྲད་ཡིན། བསམ་བློ་ཞེ་པོ་མང་པོ་བཏང་། བསམ་བློ་ཞེ་པོ་བཏང་བ་ལ་རྒྱུ་མཚན་དེ་ག་རེ་ལབ་པ་ན། ངས་ཀྱི་པི་ལན་དེ་བཟོས་བྱས། ངས་ཀྱི་ལོ་ལྔའི་རིང་ལ་ང་འདི་ག་ས་དུ་སླེབས་པ་ཡིན་ན། ངས་ཀྱི་ལོ་ལྔ་པི་ལན་བཟོས་པ་ཡིན་ན་ངའི་མཇུག་ལ་སུ་སླེབས་ཀྱི་རེད། དེ་ལ་ཡང་ས་བཀྲ་དང་མ་སོང་ནས་GPSནང་བཞིན་ཁི་རི་ཨེཊ་བྱས་ནས། ལས་ཀ་དེ་འདི་ག་ས་དུ་ལ་འཆར་གཞི་ལོ་ལྔ་པ་ཞིག་ཡོད། ལོ་གཉིས་ངས་བྱས་ཡིན། ཁྱེད་རང་ལོ་གཉིས་དེ་ལ་ལས་ཀ་དེ་འདྲ་དེ་འདྲ་དེ་འདྲ་འདུག་ཁྱེད་རང་གིས་བྱེད་ཐུབ་པ་བྱེད། བྱེད་མ་ཐུབ་པ་དེ་ཨ་ནི་ཁྱེད་རང་གིས་བལྟས། ད་མཇུག་ལ་ཁོ་རང་གི་མཇུག་ལ་ཐུག་གི་ཡོད། དེ་ལ་ཨེཊ་ལིསཊ་ལོ་གཅིག་GPSཧྥོ་ལོ་བྱེད་འགྲོ་ཡ་ཡོད་པ། ལམ་ཁ་ནང་ནས་དཀྱིལ་མ་ལ་ཡར་འགྲོ་འགོ་བཙུགས་པ་འགྲོ་མ་རེད། དེ་འདྲའི་ཅིག་གི་ཐོག་ནས། འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ངས་ལོ་ལྔ་ལ་པི་ལན་བཟོས་ཡོད་ཡ། ལོ་ལྔ་ལ་པི་ལན་བཟོ་ཡ་དེ་བསམ་བློ་མང་པོ་དང་མཁས་པ་མང་པོ་དང་གོ་བསྡུར་བྱས་ནས་བཟོས། ད་དེ་བཟོས་དུས་ཙམ་པ་ལོ་ལྔའི་ངས་འགྲོ་བ་ཆ་བཞག་ཞུ། ད་GPS་རེད། GPS་ཡོད་དུས་ཙམ་པ་ལ་གཞན་པ་དེ་དེ་ལ་ཡ་ས་གདན་དེ་ཚོ་ཡོད་ན་དེ་ལ་འགྲོ་ན་ཕ་གིར་ལ་སླེབས་རེད་པ། ད་དེ་འདྲའི་བྱེད་དུས་ཙམ་པ་ད་ལྟ་ཁྱེད་རང་ཚོའི་དྲི་བ་དེ་ཡིན་པ་ཡིན་ན། མི་མང་ལ་དབང་ཆེ་ཡོད་ན། ངས་ཀྱི་ག་བ་ནན་སི་འཛིན་སྐྱོང་གི་ཐོག་ནས་ལོ་ལྔ་གི་པི་ལན་ནང་ལོགས་ལ་པི་ལན་གཅིག་ག་རེ་ལབ་པ་ཡིན་ན། ཟླ་བ་3། མང་ཤོས་ལ་ཟླ་བ་4། དེ་འདྲའི་གཅིག་ཚོགས་པའི་ཚོགས་མི་ཚོ་དྲ་རྒྱའི་ཐོག་ནས་ཡིན་ནའི་རེད། ཚོགས་འདུ་ཚོགས་ནས་ཡིན་པ་ཡིན་ནའི་རེད། ཨབ་ཌེཊ་བྱས། ང་ཚོའི་འཛིན་སྐྱོང་གི་ཐོག་ནས་ལས་ཀ་དེ་འདྲ་དེ་འདྲ་བྱས་ཡོད། མི་མང་གི་ཚོགས་འདུ་དེ་འདྲ་དེ་འདྲ་ཚོགས་རེད། རེ་ཛོ་ལུ་ཤན་དེ་འདྲ་དེ་འདྲ་བླངས་པ་རེད། དེ་འདྲའི་ཕྱི་གསལ་ནང་གསལ་བྱས་པ་ཡིན་ན། མི་མང་ཡིན་ནའི་དོ་སྣང་སྤྲད་ཀྱི་རེད། མི་མང་གིས་ལབ་རྒྱུ་ལ་དོ་སྣང་མ་སྤྲད་པ་སྒང་ནས་དོ་སྣང་མ་སྤྲད་པ་ཡིན་ན། མི་མང་ཡིན་ནའི་ལབ་ལབ་ལབ་བྱས་ཐང་ཆད་ཀྱི་རེད། དེ་འདྲའི་ཅིག་གི་ཐོག་ནས་འཛིན་སྐྱོང་གི་ནོར་འཁྲུལ་བཟོས་བྱས་ཨ་ནི་མི་མང་ལ་ནུས་པ་བཏང་སོང་ན་འདུག་སེ་བརླག་རེད་བསམ་གྱི་འདུག་བ་ང་རང་གིས། བྱས་ཙང་ང་རང་གི་ད་ལྟ་འཆར་གཞི་འཆར་སྣང་ནང་ལ་ལོ་ལྔ་གི་འཆར་གཞི་འཆར་སྣང་འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ན། སོ་སོའི་གི་ཡང་འཛིན་སྐྱོང་བྱེད་པའི་སྐབས་སུ་ལ། མི་མང་ལ་ཨ་ཀའུན་ཊེ་བི་ལི་ཊི། མི་མང་ལ་མི་ཊིང་གི་མི་ནིཊ་སི། མི་མང་ལ་ཨོ་ཌིཊ་རི་པོར་ཊི། ག་རེ་ཡིན་པ་ཡིན་ནའི་མི་མང་གིས་སྤྲད་པ་མ་ལབ་ནས་ཕར་སྤྲད། མི་མང་ལ་ཕར་ཕྱི་གསལ་ནང་གསལ་གྱི་ཚོགས་པའི་ངོས་ནས་ཨབ་ཌེཊ། ང་ཚོ་ཁྱེད་རང་ཚོ་ལ་འདི་ཡོད་ན་མེད་ན་གང་ཤེས་ར། ང་དུས་ཚོད་ཚ་ཆ་ཡིན་ན་ཧ་གོ་མེད་ད། ཡིན་ནའི་ང་དཔེ་ཨ་ལས་ཤེས་ཡ་འདོད་པ་དཔེ་ཁ་ལ་ང་ཚོ་ཚོགས་པ་དཔལ་འབྱོར་གནས་སྟངས་ག་རེ་ཡོད་ན། ང་ཚོ་ཚོགས་པ་ཌེ་ཕི་སིཊ་ལ་འགྲོ་གི་ཡོད་ན། ང་ཚོ་ཚོགས་པ་ལ་སར་པ་ལས་ཡོད་ན། དཔེ་ཆ་བཞག་ན་ལག་པ་ཕྱི་ས་གི་ཤོག་གུ་ཡི་དོན་ཡ་ཡོད་པ་རེད། ད་ལྟ་ང་ཚོ་ཁྲོམ་དེ་འདྲའི་ནང་ཡོད་ན་ཤོག་གུ་དོན་ཡ་ཡོད་པ། ཤོག་གུ་ཨིན་སྐད་རྒྱག་ན་པེ་ཤ་ག་ཚོད་ཡོད་ན། ཌའི་སན་གྱི་བཙོག་པོ་ཞུ་ཞུ་དེ་འདྲ་གཙང་མ་བཟོ་ཡ་ལ་པེ་ཤ་ག་ཚོད་སྙིང་ཡོད་ན། ཨེ་འདྲ་བསམ་བློ་བཏང་ཤོག་གི་འདུག་ལ། དེ་འདྲའི་ཐོག་ནས་སྲིད་ཚབ་ག་ནས་བྱེད་དགོས། མཐུན་རྐྱེན་ག་བྱ་དགོས། དེ་འདྲའི་ཅིག་མི་མང་མཉམ་དུ་གོ་བསྡུར་བྱེད་པ་ཡིན་ན་ཁྱེད་རང་ཚོས་ནས་དགའ་ས་མ་རེད། སྤྱིར་བཏང་མཐའ་མ་མཐའ་མཇུག་ཐག་གཅོད་ག་རེ་བྱེད་པ་ཡིན་ན་མི་མང་ལ་བསམ་ཚུལ་དང་། མི་མང་ལ་ཡང་སོ་སོའི་དབང་ཆ་རེད། ཁྱེད་རང་ཚོ་དབང་ཆ་རེད། ཁྱེད་རང་ཚོ་དབང་ཆ་རེད། ཁྱེད་རང་ཚོ་ལེན་དགོས་རེད་ལབ་ཡིན་ན་སུས་ལེན་དགོས་རེད། དེ་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་མི་མང་གི་སི་པེ་ཤལ་མི་ཊིང་གཅིག་སྐོང་ནས་ཡང་མེད་པ། གཉིས་སྐོང་ནས་ཡང་མེད་པ། དེ་འདྲའི་ཆགས་ཀྱི་མ་རེད་བསམ་གྱི་འདུག། ཐུགས་རྗེ་གནང་། ད་ལྟ་དེ་ཡང་དོགས་འདྲི་ཞིག་ཡིན། ད་ལྟ་ཁྱེད་ཚང་མ་ལ་ཡིན་ད། ཕི་ཌུ་ཤི་རི་ཌིའུ་ཊི་ལ་ཡི་དོན་དག་ཁྱེད་གཉིས་སུ་ཡོད་ན་ཆ་བཞག་ཕི་ཌུ་ཤི་རི་ཌིའུ་ཊི། ཕི་ཌུ་ཤི་རི་འདི་ག་མང་པོ་ཞིག་གསུངས་སོང་། ཨ་ནི་གནད་འགག་ཞུ་འདི། ས་ནས་བོད་སྐད་མ་བཏང་ནས་འགྲེལ་བཤད་རྒྱག་ཐུབ་མེད། ཁོ་ཚང་ལ་ད་ངེད་ཀྱི་ཁོ་ཚང་ལ་འདི་ག་ལ་རིང་སོང་གི་ཁོ་ཚོ་ལ་ཡང་འདི་འགྲེལ་བཤད་ཞིག་རྒྱག་ཤོག་ཨ་ཅོ་འདི་གསལ་པོ་ཧ་གོ་དགོས་ཀྱི་འདུག་ཕི་ཌུ་ཤི་རི་ཌིའུ་ཊི་ལ་ཡི་ཚོགས་པ་འདི་སུའི་རེད། ཚོགས་པ་འདི་སུའི་རེད། ཚོགས་པ་འདི་ཡི་དམིགས་ཡུལ་འདི་དང་ཚོགས་པ་འདི་དགོས་པ་འདི་མི་མང་། འདི་མི་མང་གི་ཚོགས་པའི་གི་ལས་འགན་འདི་འགན་སུས་སྤྲད། ཚོགས་འདུ་རྒྱུན་ལས་སྤྲད། ག་འདྲས་ག་འདྲས་སྤྲད། ཊ་རསི་ཊི་ཡིད་ཆེས་བྱས་བྱས། རེད་པ། ཡིད་ཆེས་བྱས་བྱས། འགན་འཁྱེར་དགོས་པ་ཡིད་ཆེས་བྱས་བྱས། འདི་ནང་ལ་ཌིའུ་ཊི་ལབ་པ། ཌིའུ་ཊི་ལབ་ནི་རི་སི་པོན་སི་བི་ལི་ཊི་དང་ཁྱད་པར་ཡོད། རི་སི་པོན་སི་བི་ལི་ཊི་ལབ་ནི་འགན་འཁྱེར་མ་འཁྱེར། ཌིའུ་ཊི་ལབ་ནི་ལི་གལ་རྒྱབ་སྐྱོར། ཁྲིམས་སྒྲིག་གཞི་འདི་འགན་འཁྱེར་བ། ཁྲིམས་དང་སྒྲིག་གཞི་འདི་ཡིད་ཆེས་བྱས་བྱས་ཕར་རྩིས་སྤྲད་རེད། འདི་འགན་འཁྱེར་བ་བྱས་རེད་ཟེར་ན་ཕི་ཌུ་ཤི་རི་ཌིའུ་ཊི་ཟེར་གྱི་འདུག་འདི་ང་ཚོ་ཤེས་མི་འདུག་འདི་མ་ཤེས་ན་ཨ་ནི་ང་ཚོ་དཔེ་ཁ་ལོ་ཡ་ཡི་ཁ་ལོ་འགན་འཁྱེར་ཐུབ་མི་འདུག་འོ་འདི་ཡིན་གྱི་ང་ཚོ་འདི་གོང་ལ་ངས་འདི་འགྲེལ་བཤད་རྒྱག་དགོས་ཀྱི་འདི་མཐོང་སོང་ལ། ངས་འདི་ཤེས་ཡ་མང་པོ་ཅིག་འདི་ལ་མང་པོ་ཤོར་སོང་ལ། འདི་ཀོ་ས་ལ་ཡང་འདི་སྐོར་ལ་ཁ་ལོ་ངས་འདི་ཡག་པོ་ནི་ཡ་ཁོ་རང་འགྲེལ་བཤད་རྒྱག་དགོས་ན་འདི་སྐོར་ཅིག་གསུང་རོགས་གནང་ཞུ། ངས་འདི་འགྲེལ་བཤད་འདི་འགྲིག་པས་ཅིག་འགྲིག་སོང་། གལ་ཆེན་པོ་ཞེ་པོ་ཅིག་རེད། འདི་གི fiduciary duties དེ་ཚང་མ་ག་རེ་རེད་ཟེར་ད་དོན་དག་ང་རང་ཚོ་མི་མང་གིས་གསལ་པོ་བྱས་ནས་ཤེས་ཡ་ཆེད་དུ་ལས་སླ་པོ་བྱས་ནས་ཞུས་ཡོད། དང་བླངས་བྱས་ནས་ཕྱག་ལས་གནང་གི་ཡོད་པ་ཡིན་ནའི་རེད། གླ་ཆ་བཏོན་བྱས་ཕྱག་ལས་གནང་གི་ཡོད་པ་ཡིན་ནའི་རེད། གང་ལྟར་ཁེ་མེད་ཚོགས་པ་གི་ནང་ལོགས་ལ་བོར་ཌི་ནང་ཕྱག་ལས་གནང་པ་ཡིན་ན་ཕྱག་ལས་ག་རེ་གནང་པ། བཀའ་མོལ་ག་རེ་གནང་པ། ཐག་གཅོད་ག་རེ་གནང་པ་ཚང་མ་བསམ་བློ་འདི་ག་རེ་འཁྱེར་དགོས་ཟེར་ན་ཀུན་སློང་། ང་ཚོ་བོད་པའི་ནང་ལ་ཀུན་སློང་ཟེར་ཡོད་པ། ཀུན་སློང་དེ་ག་རེ་ཟེར་ན་ཀུན་སློང་གཙོ་བོ་འདི་ལས་ཀ་བྱེད་སའི་ཚོགས་པ་དེ་ལ་འདིའི་གི་མི་མང་ལ་ཕན་བསམ་བློ་བཏང་བྱེད་དགོས་པ། ད་fiduciary duty ཟེར་ན་དེ་རེད། ཡིན་ན་ཡང་ fiduciary duty ག་དུས་འགལ་དགོས་ཟེར་དུས་ཙམ་ནས་ཨ་ནི་ཚོགས་པའི་གི་རྒྱུན་ལས་ཀྱི་འགན་འཁྱེར། ཚོགས་གཙོའི་འགན་འཁྱེར་ནས། ཚོགས་གཙོ་ཚོགས་པའི་གི་མཐུན་རྐྱེན། ཚོགས་པའི་གི་ཐོབ་ཐང་བེད་སྤྱོད་བཏང་ནས་ཨ་ནི་སོ་སོ་སྒེར་ལ་ཕན་ཡས། སོ་སོ་སྐྱོབ་ཡས། ཡང་ད་ག་ནང་བཞིན་སོ་སོའི་ངོ་ཤེས་པ། སོ་སོའི་གྲོགས་པོ། སོ་སོའི་ནང་མི། སོ་སོའི་ཚོང་རོགས་ལ་ཕན་ཡས་དང་ཁེ་ཕན་ཡོང་ཡས་ཀྱི་ཕྱག་ལས་གནང་པ་ཡིན་ན། ལགས་སོ། ཚང་མ་ལོ་ཨ་ནི། Thank you. ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ད་ནི།